ཡ་ད། བྱས་ནས་ད་ཁ་སང་འགོ་སྟོད་ད་ཞུས་པ་ནང་བཞིན་རེད། ཨང་རེད། ད་ཀྱང་བསྒྱུར་གྱི་ཡོད་རེད་པ། ཁ་སང་འགོ་སྟོད་ཞུས་པ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་ཆོས་འཁོར་ཡུལ་ཝཱ་ར་ཎ་སི་ལ་ཡ། ད་མངོན་པར་རྫོགས་པར་སངས་རྒྱས་ནས་རིང་པོར་མི་ཐོགས་པར་ཨེ་ནི་ཝཱ་ར་ཎ་སི་ལ་ཡ་ད་ཆོས་འཁོར་དང་པོ་དེ་གསུངས་པ་ཡིན་པ་རེད། ཨེ་ནི་དེ་བདེན་བཞིའི་ཆོས་འཁོར་བདེན་པ་བཞི་ལས་བརྩམས་ཏེ་ད་ང་རང་ཚོ་ད་གཏན་དུ་བདེ་བ་ཅིག་སྒྲུབ་ཀྱི་ཡིན་ན། ཨེ་ནི་སྒྲུབ་ཡག་ཅིག་ཡོད་པ་ད། ད་དེ་སྒྲུབ་ཐབས་དེ་ཡིན་དེ་གསུངས་བྱས། ད་འདི་འདྲ་ཅིག་གོ་གཏན་དུ་བདེ་བ་ཅིག་གོ་སྒྲུབ་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་ད་འདི་དོན་གཉེར་གྱི་བློ་སྐྱེ་དགོས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་ཨེ་ནི་སྡུག་བདེན་དང་ཨེ་ནི་དེ་ཨེ་ནི་རྒྱུ་ཀུན་འབྱུང་འདི་གསུངས་བྱས། ད་བདེན་བཞིའི་ཆོས་འཁོར་ཟེར་དེ་ཞེ་པོ་ཅིག་ད་གོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། ད་དེ་འདྲའི་གི་བདེན་བཞི་འདི་བདེན་བཞིའི་གོ་བ་ཡག་པོ་བྱུང་བ་ལ་མ་གཞི་ཁ་སང་ཞུས་པ་རེད། ཨེ་ནི་ད་གང་ལྟར་ཨེ་ནི་སྡུག་བདེན་ཞུ་དགོས་རེད་པས། ད་ག་ས་སྡུག་བདེན་རྒྱུ་འབྲས། ཨེ་ནི་འགོག་བདེན་ད་འབྲས་བུ་དང་དེ་སྒྲུབ་བྱེད་ཀྱི་ཐབས་བྱས་ནས་གསུངས་བཞག་ཡ་དེ་ཁོ་བདེ་སྡུག་བཟང་ངན་ག་རེ་ཡིན་ནའི་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ་ཅིག་འོ་ད་དེ་ནི་རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེའི་ལྟ་གྲུབ་དེ་གཞི་ལ་བཞག་པའི་ཐོག་ལ་འོ་ད་དེ་གསུང་གི་ཡོད་རེད། ད་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་ཡོང་ཡ་དེ་ཕར་བསམ་བཏང་ཡོང་བ་ཡིན་ན། ཁོ་ཆོས་གང་དང་གང་ཡིན་ནའི་ཁོ་ལྟོས་ནས་གྲུབ་པ་ཅིག་ཡིན་པ་ཡིན་དུས་ཙང་ནས། འོ་ད་རྟེན་འབྲེལ་ལྟོས་གྲུབ་ཟེར་ཡག་གི་ལྟ་གྲུབ་དེ་ད་གང་ལ་ཐུག་ཡོང་གི་ཡོད་རེད། ད་འདི་འདྲའི་གི་རྟེན་འབྲེལ་ལྟོས་གྲུབ་ཟེར་ཡག་གི་ཨེ་ནོ་ལྟ་གྲུབ་དེ་ཤེར་ཕྱིན་གྱི་སྐབས་ལ་ཡ་ད་ཞིབ་ཕྲ་གསུངས་བྱས་ད་འགྲོ་སྟངས་འདི་འདྲ་ཕྱིན་པ་རེད། རེད་དེ་ཡིན་ནའི་ཁ་སང་སྤྱོད་འཇུག་ནང་ལ་ཡ་གསང་བའི་གདམས་པ་སྤྱད་པར་བྱ་ཟེར་ཞིག་འདུག་ག་འོ་ད་ཅིག་བསམ་པ་རྒྱ་ཆེ་ཆུང་གི་ཐོག་ནས་རེད། ད་རང་ལས་གཞན་གཙོ་ཆེ་བ་དགོས་རེད་ཟེར་ཡག་གི་དེ་འདྲའི་གི་བསླབ་བྱ་དེ་སྤྱིར་བཏང་བློ་ལ་ཡ་ད་མི་ཆུད་བཟོ་ར་ཅིག་ཨ་ནི་ལྷག་པར་དུ་ཡང་གཞན་གྱི་སྡུག་བསྔལ་རང་གིས་བླངས། རང་གི་བདེ་བ་གཞན་ལ་གཏོང་ཟེར་ཡག་གི་གཏོང་ལེན་གྱི་ཅིག་ཉམས་ལེན་བྱ་ཟེར་མཁན་དེ་ཡིན་ཏེ། སྤྱིར་བཏང་ཨ་ནི་བློ་དཔེ་སྙིང་སྟོབས་ཆེན་པོ་ཡོད་དེ་ངས་ཨ་ནི་དཔེ་ད་རྣམ་དཔྱོད་དཔེ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲ་གི་མ་གཏོགས་ཉམས་ལེན་བྱེད་ཐུབ་ཡ་མེད་པ་ཡིན་དུས་ཙང་ནས་གསང་བའི་གདམས་པ་བྱས་ནས་གསུངས་འདུག་བ། འོ་ད་དེ་ནང་བཞིན་ཨེ་ནི་ཤེས་རབ་ཀྱི་ཆ་ནས་ཡིན་པ་ཡིན་ན་ཡང་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་ཨེ་ནི་སངས་རྒྱས་པ་སངས་རྒྱས་ད་སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་འཛིན་མཁན་གྱི་ཨེ་ནི་སངས་རྒྱས་པའི་ནང་གསེས་ལས་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་ཆད་ལྟ་རེད་ད། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ལྟ་བ་དེ་ཆད་ལྟ་རེད། ཨེ་ནི་བྱས་ནས་འོ་ད་དེ་འདྲ་བྱས་ནས་ད་གང་ལྟར་བློ་ལ་མ་ཆུད་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འཁོར་གསུང་དུས་ཙང་ནས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་གསུང་ཡག་ཅིག་ད་དེ་འདྲ་ཡིན་དུས་ཡོངས་གྲགས་བྱས་ནས་ཅིག་སུས་ཡིན་ནའི་གོ་ཆོག་པ་བྱས་ནས་གསུང་ཡག་གི་རིགས་ཅིག་ད་དེ་ནས་མར་ཨ་ནི་ཡང་ཅིག་གདུལ་བྱ་དབང་པོ་རྣོན་པོ། ཅིག་ལས་ཐག་པ། དེ་འདྲས་ཀྱི་བི་གའི་ཡང་། དེ་འདྲས་རྐྱང་རྐྱང་ལ་ཡང་བའི་གསུང་བྱ་ཡག་གི་སྡེ་ཚན་རུ་ཅིག་དེ་ལ་མ་གཏོགས་ཡོངས་གྲགས་ཅིག་གསུངས་པ་ཡིན་ན་ཡང་ཅིག་ཨེ་ནི། སངས་རྒྱས་བཅོམ་ལྡན་འདས་ཆད་ལྟ་རེད་ཟེར་ནས་ཞུ་ཡག་གི་ཉེན་ཁ་ཡོད་རེད། ཆད་ལྟ་བ་རེད་ཞུ་ཡག་གི་ཉེན་ཁ་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་ད་ཁོ་གདུལ་བྱ། བློ་རབ་འབྲིང་ཐ་གསུམ། ད་ག་ནང་བཞིན་གྱི་བསོད་ནམས་ཆེ་ཆུང་དེ་འདྲ་དང་བསྟུན་ནས་གསུང་ཡོང་གི་འདུག་ག་ད་ནམ་རྒྱུན་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། དཔེར་ན་ཤེས་རབ་སྙིང་པོ། ཨ་ནི་ཤེས་རབ་སྙིང་པོའི་ནང་ལ་ཨ་ནི་ཤེས་རབ་སྙིང་པོའི་གཞུང་མ་ཚང་དེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཨ་ནི་ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་གནང་གི་ཡོད་རེད། ད་དེ་དུས་འཕགས་པ་སྤྱན་རས་གཟིགས་ཀྱིས་ག་ས་དེ་དུས་ཤཱ་རིའི་བུས་འཕགས་པ་སྤྱན་རས་གཟིགས་ལྷ་བུའི་བྱང་ཆུབ་སེམས་དཔའ་དེ། ལྷ་ཡི་རྣམ་ཅན་གྱི་བྱང་ཆུབ་སེམས་དཔའ་དེ་གཟིགས་བྱས་གསུང་གི་ཡོད་རེད་མ་གཏོགས། སྤྱན་རས་གཟིགས་མ་གཟིགས་པ་གཟིགས་ག་ཚོད་རེད་པ། ག་སོ་གཟིགས་ཡ་མེད་པ་བྱས་བྱས་ཨེ་ནི་ད་གསུང་ཡ་ཡོང་གི་མ་རེད་པ་ད། སྤྱན་རས་གཟིགས་ཀྱི་སྐུ་ཐང་ཅིག་དེ་བཞག་བྱས་ཨེ་ནི་བཀའ་མོལ་གནང་ཟེར་གྱི་མ་རེད་པ། ད་སྤྱན་རས་གཟིགས་ངོ་མ་དེ་བྱས་བྱས་ད་བཀའ་མོལ་གནང་པ་དེ་ཡིན་དགོས་རེད་ཡ། ས་དེ་འདྲ་ཡིན་དུས་ཙ་ནས་དེ་དུས་ཤཱ་རིའི་བུས་སྤྱན་རས་གཟིགས་མི་དང་མི་བཀའ་མོལ་གནང་ནང་བཞིན་ཅིག་ཡོང་གི་ཡོད་རེད་པ་ད། ད་ག་ནང་བཞིན་གྱི་ཤེར་ཕྱིན་གྱི་གཞུང་ནང་ལོགས་ལ་ཡ་ཨེ་ནི་བྱང་ཆུབ་སེམས་དཔའ་འཕགས་པ་བྱམས་པ་དང་། བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་དང་། ཨེ་ནི་ཀུན་བཟང་ཟེར་རོ། འོ་ད་འོ་ན་ནི་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་དང་གཅིག་ཨེ་ནི་བྱམས་པ་དང་དེ་ཚོའི་གྲས་ཨེ་ནི་བྱང་ཆུབ་སེམས་དཔའ་རེད་པས། ཨེ་ནི་སངས་རྒྱས་མ་རེད་པས་ཟེར་ལབ་པ་ཡིན་ན། ད་དེ་གདུལ་བྱ་ཡང་ནང་གསེས་ཀྱི་ཡང་ཐུན་མོང་དང་ཐུན་མོང་མིན་པ་གཉིས་ཕྱེ་བྱས། གདུལ་བྱ་ཐུན་མོང་ད་ཐེག་ཆེན་ཐུན་མོང་རེད། ཐེག་ཆེན་ཐུན་མོང་གི་ད་དབང་དུ་བྱས་ཡོང་དུས་ཙ་ནས་ཕལ་ཆེར་བྱང་ཆུབ་སེམས་དཔའི་ཚུལ་བྱས་བྱས་ཆགས་ཀྱི་ཡོད་རེད། ནམ་རྒྱུན་ནས་ཉེ་བའི་སྲས་ཆེན་བརྒྱད་གསུང་གི་འདུག་བ། ད་དེ་ནས་ཡང་ཐེག་ཆེན་ཐུན་མོང་མ་ཡིན་པའི་ད་གསང་སྔགས་དང་འབྲེལ་ནས་ཡོང་དུས་ཙ་ནས་ཨ་ནི་གསང་སྔགས་ཀྱི་ད་ལྷ་ཚོགས་ནང་ལ་ཡང་ཨ་ནི་གང་ལྟར་ཨ་ནི་གཙོ་བོ་གཅིག་གི་ཡེ་ཤེས་ཀྱི་རོལ་པ་ལས་ཨ་ནི་གཙོ་འཁོར་གྱི་རྣམ་པ་ལ་ཤར་ཡོང་དུས་ཙ་ནས་ཨ་ནི་གཙོ་བོ་གཅིག་གཤེགས་པ་དང་གཤེགས་མ་ཟེར་རོ། ཨ་ནི་དེའི་འཁོར་གྱི་ཚུལ་ལ་ཡང་སེམས་དཔའ་དང་སེམས་མ་ཟེར་རོ། ད་འདུག་ཟེར་ནས་ཡང་ཡོང་བསྡད་ཀྱི་འདུག་ད་དེ་ཡི་དེ་གཙོ་བོའི་ཡེ་ཤེས་གཅིག་གི་ད་བོད་ཀྱི་སྐུ་ཡི་རོལ་པ་སྣ་ཚོགས་པ་ཅིག་ཤར་བསྡད་མཁན་ཅིག་དེའི་གདུལ་བྱའི་ཕུང་པོ་ལྔ། ཨ་ནི་དཔེར་ན་ཁམས་18་ཞུ་བ་རེད་པས། ད་གང་ལྟར་ད་འདུས་བྱས་ཀྱི་ཆོས་དེ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་སྐྱེ་མཆེད་ད་ནི་ལོག་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་འདུས་བྱས་ཀྱི་ཆོས་དེ་ཚོའི་གྲས་དེ་ཁོ་སྦྱང་གཞི་བྱས་ནས། དེ་ལ་ཡང་ད་གང་ལྟར་ལས་ཉོན་གྱི་དབང་གིས་ཤར་བསྡད་པ་གཅིག་ཡང་ལས་ཉོན་གྱི་དབང་གིས་ཤར་བ་མིན་པ་གཅིག་སྨོན་ལམ་དང་དེ་འདྲའི་གི་དབང་གིས་ཤར་བསྡད་ཡ་དེ་འདྲའི་ཁོ་ཡོང་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་གང་ལྟར་ལས་དང་ཉོན་མོངས་པའི་དབང་གིས་ཤར་བསྡད་པ་དེ་ཡིན་ཏེ་སྦྱང་བྱ་རེད་པ། དེ་ལས་དང་ཉོན་མོངས་པའི་དབང་གིས་སྐྱེས་པ་ཡིན་དུས་ཙང་ནས་ཁོ་དེ་སྦྱང་ཡ་ཅིག་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་བ་དེ་འདྲའི་གི་ཕུང་པོ་དང་ཁམས་དང་སྐྱེ་མཆེད་མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་གྱད་དེ་ཕར་སྦྱང་ཡག་གི་འོ་དེ་འདྲའི་གི་ད་ཁོ་སྦྱང་བྱའི་ཆོས་དེ་དང་དེ་བོད་ཀྱི་ཁ་སོགས་རེད། བོད་ཀྱི་མཚོན་བྱེད་རེད་པ། ཨེ་ནོ་ད་གཤེགས་པ་དང་གཤེགས་མ་སེམས་དཔའ་དང་སེམས་མ་ཁྲོ་བོ་དང་ཁྲོ་མོ་ཟེར་དེ་ཚོའི་གྲས་དེ་སླེབས་ཡོང་གི་འདུག་ས་འདུག་བྱས་དུས་ཙང་ནས་ཡང་དཀྱིལ་འཁོར་གྱི་ནང་ལ་ཡང་ཁ་ཤས་ནི་དཔེ་གཤེགས་པ་ཟེར་ལབ་དུས་ཙང་ནས་དཔེ་སངས་རྒྱས་ཀྱི་ད་ག་སོགས་རེད། བོད་ཀྱི་སངས་རྒྱས་ཀྱི་ད་རིམ་པ་རུ་དེ་བྱས་ནས་གནང་བསྡད་མཁན། སེམས་དཔའ་དང་སེམས་མ་ཟེར་ལབ་དུས་ཙང་ནས་བྱང་ཆུབ་སེམས་དཔའི་རིམ་པ་རུ་བྱས་ནས་གནང་བསྡད་མཁན་ད་དེ་འདྲ་ཡོང་གི་འདུག་ག་འདི་ཚོའི་གྲས་དེ་དཀྱིལ་འཁོར་གྱི་གཙོ་བོ་ལ་འཕོས་ནས་གཙོ་བོ་འཕོ་བ་ཟེར་ནས་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་རྒྱུད་ཐ་དད་པ་ཅིག་ཡོང་གི་རེད། རྒྱུད་གཅིག་པ་ཅིག་ཕལ་ཆེར་ཡོང་གི་རེད། ས་དེ་འདྲ་ཡིན་དུས་ད་སྤྱན་རས་གཟིགས་ད་སྤྱན་རས་གཟིགས་དང་འཇམ་དཔལ་ལ་སོགས་པ་དེ་ཚོའི་གྲས་ཐེག་པ་ཐེག་ཆེན་ཐུན་མོང་གི་དབང་དུ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་བྱས་རེད་པ། ད་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་ཨ་ནི་ཡང་ཅིག་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཤར་བསྡད་པ་དེ་འདྲའི་ཁོ་ཡོང་གི་ཡོད་རེད། གསང་བ་འདུག་སེ་ཡིན་དུས་དེ་ཡིན་དེ་གདུལ་བྱ་ལས་དག་པ་ཅིག་གི་ངོ་ལ་ཡང་ཤར་གྱི་རེད་མ་གཏོགས་ལས་མ་དག་པ་ཅིག་མཐོང་ཐུབ་ཡ་ཡོད་མ་རེད་པ། ད་དེ་ནས་ཨ་ནི་གསང་སྔགས་ཀྱི་ཆོས་སྐོར་ཟེར་ལབ་དུས་ཙང་ནས་ཕལ་ཆེར་བཅོམ་ལྡན་འདས་ཀྱིས་ད་ཅིག་དེ་བྱ་རྒྱུད་ཀྱི་རྒྱུད་འགའ་ཞིག་ཨ་ནི་དགེ་སློང་གི་རྣམ་ཅན་ད་ག་རང་བྱས་ནས་འདུག་སེ་མར་ད་གསུངས་བཞག་དེ་འདྲའི་ཕལ་ཆེར་ཡོད་ས་རེད། ད་དེ་ཚོའི་གྲས་དེ་ད་ཤེར་ཕྱིན་གསུངས་པ་ནང་བཞིན་བྱས་ནས་གདུལ་བྱ་ལས་དག་ཨ་ནི་ཚོགས་པ་རུ་ཅིག་ནང་ལ་གསུངས་བཞག་པ་དེ་འདྲ་ཕལ་ཆེར་ཡོད་ས་རེད། ད་དེ་མིན་གྱི་ཨ་ནི་གསང་སྔགས་ཀྱི་ད་ཆོས་རིགས་གཅིག་དེ་ཨ་ནི་གདུལ་བྱ་ལས་དག་གཅིག་གི་ངོ་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་དཀྱིལ་འཁོར་གྱི་བདག་པོའི་ཚུལ་ལ་ཡ་ཤར་བྱས་ཨ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ཤར་བསྡད་ཡ་ཅིག་ད་དེ་གང་ཟག་བྱེ་བྲག་པ་དེ་ཉིད་ཀྱི་ལས་དང་སྨོན་ལམ་དང་ཨ་ནི་ཁམས་དང་དབང་པོ་དང་མོས་པའི་ཁྱད་པར་ལས་ཤར་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་དེ་དེ་འདྲའི་གི་ལས་དང་སྨོན་ལམ་དང་ཨ་ནི་ཅིག་དབང་པོའི་ཁྱད་པར་མཚུངས་པ་ཅིག་དེ་ཁྲིད་དེ་ཡོད་ན་ཕལ་ཆེར་མཇལ་མདོག་ཁ་པོ་རེད་མ་གཏོགས་དེ་མེད་ན་མཇལ་ཡ་ཡོད་མ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་དེ་ངས་དེ་ཞུས་བསྡད་ཀྱི་ཡོད། ཕལ་ཆེར་གསང་སྔགས་ཀྱི་ཆོས་སྐོར་དེ་ཚོའི་གྲས་དེ་ཨ་ནི་གང་ཟག་སྒོས་བཙན་ཟེར་དེ་ཕལ་ཆེར་ཆགས་བཞག་དེ་བདེན་བཞིའི་མདོ་རུ་ཆ་བཞག་ན་བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་རེད། འཁོར་ལོ་བར་པ་ལྟ་བུ་ཆ་བཞག་ན་ཕལ་ཆེར་བསྟན་པ་སྤྱི་བཙན་རེད། ལྟོས་ས་ལྟོས་འཇོག་གི་རྒྱ་ཆེ་ཆུང་དུ་ཡོད་རེད། ཡིན་ནའི་ཕལ་ཆེར་བསྟན་པ་སྤྱི་བཙན་རེད། ད་གསང་སྔགས་ཀྱི་ཆོས་སྐོར་དེ་ཚོའི་གྲས་དེ་གདུལ་བྱ་རེ་ཟུང་ངོ་ལ་ཡང་ཤར་བསྡད་པ་ཡིན་དུས་ཙང་ནས་གང་ཟག་སྒོས་བཙན་ཆགས་བཞག་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ནམ་རྒྱུན་གསུང་རྒྱུན་ལ་ཡང་ཨ་ནི་ རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཟེར་དུས་ཙ་ནས་དེ་ཡི་དེ་ཨེ་ནི་རླབས་ཆེན་སྤྱོད་བརྒྱུད་དེ་ཡི་དེ་ཕལ་ཆེར་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པ་རེད། ད་དེ་ནས་ཨེ་ནི་ཉམས་ལེན་བྱིན་རླབས་བརྒྱུད་ཟེར་དུས་ཙ་ནས་ད་གང་ཟག་སྒོས་བཙན་གྱི་དབང་དུ་བྱས་པ་ཅིག་ཕལ་ཆེར་རེད་ཤག་གཞན་ཉམས་ལེན་བྱིན་རླབས་བརྒྱུད་ཟེར་ནས་གསུང་ཡག་གི་རྒྱུ་མཚན་ག་གེ་མི་འདུག་ག་ཉམས་ལེན་ངོས་ནས་ཆ་བཞག་པ་ཡིན་ན་རྒྱ་ཆེན་སྤྱོད་བརྒྱུད་ཀྱི་གཞུང་ནས་གསུངས་བཞག་པ་དང་། ཟབ་མོ་ལྟ་བརྒྱུད་ཀྱི་གཞུང་ནས་གསུངས་བཞག་པ་དང་ལྷག་ག་ཅིག་གི་ཉམས་ལེན་བྱེད་ཡག་ག་རེ་ཡོད། ཉམས་ལེན་བྱིན་རླབས་བརྒྱུད་ཀྱི་གང་ལྟར་ཅིག་ཨེ་ནི་གདམས་པ་དེ་ཡིན་ཚང་མ་ལོ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་རྩ་བ་ལ་བཞག་ནས་གསུངས་བཞག་པ་ཤ་སྟག་རེད་མ་གཏོགས་དེ་ལས་ལོགས་སུ་ཅིག་མེད་པ། ས་དེ་འདྲ་ཡིན་དུས། ང་རང་ཚོ་བོད་པ་ཡང་སྐབས་རེ་ཨེ་ནི་རྦད་དེ་ཉམས་ལེན་ཟེར་དུས་ཙ་ནས་རྦད་དེ་ཞིབ་ཞིབ་པའི་བཟོ། ཉམས་ལེན་བྱིན་རླབས་བརྒྱུད་ཟེར་ན་རྦད་རྩ་ཆེན་པོ་ཞིབ་ཞིབ་པའི་བཟོ་ཞིག་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཟེར་ན་དེ་བ་ཅིག་ཝ་ལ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 ་ཟེར་ཤོད་ཡག་གི་བཟོ་ཞིག་བརྩིས་བསྡད་ཡག་ཅིག་ཡོང་གི་འདུག་ག་དེ་མ་ཤེས་པའི་རྟགས་རེད་ཤག་གང་ལྟར་ཐོས་རྒྱ་མཐོང་རྒྱ་ཆུང་དྲགས་པའི་སྐྱོན་རེད། ས་དེ་འདྲ་ཡིན་དུས་ཙ་ནས། ད་ངས་ཞུ་ཡག་དེ། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ད་ཆོས་རིམ་པ་མང་པོ་ཅིག་སླེབས་ཡོང་གི་འདུག་ག་ད་དེ་འདྲའི་གི་རིམ་པ་མང་པོ་ཅིག་ཡོད་བསྡད་པ་དེ་གི་སྔོན་ལ་ང་རང་ཚོས་ཆ་ཚང་ཅིག་ཤེས་པ་དགོས་པ་རེད། འཁོར་ལོ་དང་པོ་ག་འདྲ་གསུངས་འདུག་ག་འཁོར་ལོ་བར་པ་ག་འདྲ་གསུངས་འདུག་ག་ཨ་ནི་ད་འཁོར་ལོ་ཐ་མ་དང་འབྲེལ་ཟེར་ཕལ་ཆེར་ལབ་ཐུབ་ཀྱི་རེད། སྟོན་པས་བྱ་རྒོད་ཕུང་པོར་ཤེས་རབ་ཕ་རོལ་ཕྱིན་ཚུལ་བཞིན། དེ་བཞིན་དཔལ་ལྡན་འབྲས་སྤུངས་སུ་གསང་སྔགས་ཚུལ་རབ་མཐའ་དག་གསུངས་ཟེར་ནས་གསུངས་པ་ནང་བཞིན་གྱི། ད་འདི་བཞེད་ཚུལ་མི་འདྲ་ད་ཡོད་རེད་དེ། ཡིན་ནའི་ད་མཁས་གྲུབ་ནོར་བཟང་རྒྱ་མཚོ་དང་དེ་ཚོའི་བཞེད་པ་བྱས་པ་ཡིན་ན་དེ་ཡག་པོ་འདུག་ག་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་བདེན་བཞིའི་ཆོས་འཁོར་བསྐོར་ཡག་གི་མཚོན་པའི་ཨོ་དེ་ཡི་དེ་ཤེར་ཕྱིན་གྱི་མདོ་གསུང་ཡག་དེ་ཡི་དེ་བྱས། ཨེ་ནི་མྱ་ངན་ལས་འདའ་ཀ་དེ་ཨེ་ནི་ཁ་ས་དེ་བྱ་རྒོད་ཕུང་པོ་ལ་ཤེས་རབ་ཕ་རོལ་ཕྱིན་པ་དེ་དཔེ་ཞིག་གསུངས་ནས་དེ་ནང་བཞིན་ཅིག་གི་ཨེ་ནི་གསང་སྔགས་ཚུལ་དེ་ཡི་དེ་དཔལ་ལྡན་འབྲས་སྤུངས་ལ་གསུངས་པ་རེད་ཅེས་ནས་གསུངས་ཟེར་ན་ཁོ་ཏག་ཏག་འགྲོ་གི་འདུག་གཞན་ད་ཡང་ང་རང་ཚོ་པའི་ཐུན་མོང་མ་ཡིན་པའི་ཡང་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་དུས་མཉམ་དུ་ཨེ་ནི་ཆོས་འཁོར་གསུམ་ཆར་ལ་པའི་སྐོར་ར་བཟོ་རོགས། ཨེ་ནི་ཀུན་དགའ་བོ་འཛམ་གླིང་བྱེ་བ་ཕྲག་བརྒྱ་ལ་སྟོན་པ་བྱེ་བ་ཕྲག་བརྒྱ་ཀུན་དགའ་བོ་བྱེ་བ་ཕྲག་བརྒྱ་ཟེར་ནས་དེ་འདྲའི་ང་ཚོ་ད་གསུང་ཡག་ད་ཡོད་ད་ཡོད་རེད་པ་ད། ད་ཚོ་གསང་བ་བསམ་གྱིས་མི་ཁྱབ་པའི་སྒང་འགྲོ་རྒྱུ་རེད་མ་གཏོགས་ཡོངས་གྲགས་བྱས་ནས་བཤད་ཐུབ་ཡག་ཁག་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཡོངས་གྲགས་བྱས་བརྩིས་པ་ཡིན་ན་ཕལ་ཆེར་འདི་ཡག་པོ་རེད་ཤག་ད་དེ་འདྲ་ཡིན་དུས་འཁོར་ལོ་ཐ་མའི་སྐབས་ལ་ཡ། ད་འཁོར་ལོ་ཐ་མའི་མདོའི་གྲས། ཨ་ནི་བདེ་གཤེགས་པའི་སྙིང་པོའི་མདོའི་ནང་ལ་ཨ་ནི་གང་ལྟར་ཡུལ་ཅན་སེམས་ཀྱི་འོད་གསལ་བའི་ད་སྐོར་དེ་དེ་རྩལ་འདོན་བྱས་ནས། དཔེར་ན་རྒྱུད་བླ་མའི་ཁ་ཐུག་ལ་ཡ་དཔེ་དགུ་དོན་དགུའི་ཐོག་ནས་ཨ་ནི་འོད་གསལ་དེ་ངོ་སྤྲོད། ཡུལ་ཅན་འོད་གསལ་དེ་ངོ་སྤྲོད་ཅིག་གནང་ཡོང་གི་འདུག་བ། གསང་བ་དེ་འདྲ་ད་དེ་གིས་ནི་སྔགས་ཀྱི་གཞུང་དང་འབྲེལ་ཡོང་གི་ཡོད་རེད། བོད་ཀྱི་མཁས་པ་མང་པོ་ཅིག་གིས་དེ་གསུང་གི་ཡོད་རེད། དེ་བདེན་པ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨ་ནི་ཞེ་ས་མ་ཞུས་ན་སྐུ་ཚེ་སྟོད་ལ་ད་ཆོས་འཁོར་དེ་ཡི་དེ་མར་གསུངས། ཨ་ནི་སྐུ་ཚེ་སྨད་ལ་མར་ཨ་ནི་གསང་སྔགས་ཀྱི་ཆོས་འཁོར་དེ་ཡི་དེ་གང་ཟག་སྒོས་བཙན་གྱི་དབང་དུ་འགའ་རེ་འགའ་རེ་ཐུན་མོང་བྱས། གཞན་མང་ཆེ་དེ་ཡི་དེ་གང་ཟག་སྒོས་བཙན་བྱས་ནས་མར་གསུངས་བཞག་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། རྒྱ་གར་ལ་བཅོམ་ལྡན་འདས་བཞུགས་པའི་ཁ་ཐུག་ལ་ཡ་གང་ཟག་སྒོས་བཙན་དེ་འདྲ་ཅིག་ཡོང་ཆོག་གི་ཡོད་པ་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨོ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་མཁས་གྲུབ་ཀྱི་སྐྱེས་བུ་མཚན་ལྡན་དེ་ཚོའི་གྲས་ལ་ལྷག་པའི་ལྷ་ཡི་ཞལ་གཟིགས། ཨ་ནི་དངོས་སུ་ད་གདམས་པ་གསན་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་ག་དཔེར་ན་རྒྱལ་དབང་སྐུ་ཕྲེང་ནང་ལ་ཆ་བཞག་ནས་ཨ་ནི་ཅིག་ལྷག་པའི་ལྷ་ཡི་ཞལ་གཟིགས་ཕལ་ཆེར་སྐུ་ཕྲེང་དང་པོ་ལ་ཡོད་རེད། སྐུ་ཕྲེང་གཉིས་པ་ལ་ནི་ཆོས་འབྱུང་སྒང་ནས་གསལ་པོ་ཞེ་པོ་ཅིག་འདུག་ག་དགེ་འདུན་རྒྱ་མཚོ་ལ་ཡ། ད་དེ་ནས་མར་བྱས་ནས་ཨ་ནི་གོང་ས་ལྔ་པ་ཨ་ནི་ངག་དབང་བློ་བཟང་རྒྱ་མཚོ་ཨ་ནི་ད་དག་སྣང་མང་པོ་ཞེ་པོ་ཅིག་དེ་ཚོའི་གྲས་དེ་ད་དག་སྣང་ཅིག་ཞལ་གཟིགས་བྱུང་བ་ཙམ་མ་རེད། གདམས་པ་གསན། ལུང་བསྟན་གསན། གདམས་པ་གསན་ཞེས་པ་དེ་ཚོའི་གྲས་དེ་མ་འོངས་པའི་ཕྱི་རབས་ཀྱི་སྐལ་ལྡན་གྱི་གདུལ་བྱ་ལ་ཡ་མར་ཨ་ནི་གདམས་པ་དེ་ཡི་དེ་མར་གསུང་ཡག་གི་ཨ་ནི་ག་སོགས་རེད། གསུང་མར་ད་ཅིག་བསྙེན་སྒྲུབ་སྐོར་ཨ་ནི་མར་ད་གསུང་གསུང་བྱས། དེ་འདྲ་འདུག་བ། བྱས་ནས་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་ངས་ད་ངོ་ཤེས་པའི་ད་ང་ཚོའི་མི་ཐོག་དེའི་སྐབས་ལ་དེ་འདྲ་གི་བླ་མ་མཚན་ལྡན་དེ་འདྲ་ལ་དངོས་གནས་ཅིག་གི་ལྷག་པའི་ལྷ་ཡི་སྣང་བ་དེ་འདྲ་ཡོང་བསྡད་ཡ་ཅིག་ད་ཡོང་བསྡད་ཀྱི་འདུག་བྱས་ཙང་ཀ་ད་དེ་ཚོའི་གྲས་དེ་བོད་ནང་ལ་ཡིན་ནའི་འདུག་སེ་ཡོང་གི་ཡོད་རེད། ཨ་ནི་སྔ་མོ་རྒྱ་གར་ལ་ཆ་བཞག་ནས་ད་ག་ནང་བཞིན་གྱི་ད་དག་པའི་སྣང་བ་ཐུན་མོང་མ་ཡིན་པ་དེ་འདྲ་གི་ཐོག་ནས་མར་ད་ཡོང་བསྡད་པ་ཅིག་གིས་ད་དེ་ཚོའི་གྲས་གང་ཟག་ཅིག་སྙན་བརྒྱུད་ཟེར་ལབ་ནའི་འགྲིག་གི་འདུག་ ཨེ་ནི་གང་ཟག་སྒོས་བཙན་ཟེར་ལབ་ནའི་འགྲིག་གི་འདུག་ད་འདུག་སེ་འགྲོ་ཡག་འདུག་ག་ད་དེ་ལྟ་བུའི་ཆོ་ག་དེ་ཡི་དེ་ཉམས་སུ་ལེན་པའི་ཁ་ཐུག་ལ་ཨཱརྱ་དེ་བའི་སྤྱོད་བསྡུས་ནང་ལ་ཡ་ཨེ་ནི། ཐབས་འདི་རྫོགས་པའི་སངས་རྒྱས་ཀྱི་སྐད་ཀྱི་རིམ་པ་ལྟ་བུར་གསུངས་ཟེར་ནས། ཨ་ནི། ཁ་ཐུག་དེ་གསང་སྔགས་སྐོར་གསུང་གི་ཡོད་རེད། རྫོགས་རིམ། ཁ་སང་སྔོན་ལ་བསྐྱེད་རིམ། དེ་ནས་རྫོགས་རིམ་གོ་རིམ་ངེས་པ་རེད། རྫོགས་རིམ་ལ་རྫོགས་རིམ་རིམ་པ་ལྔ་ཕྱེ་བ་ཡིན་ནའི་རྫོགས་རིམ་རིམ་པ་དྲུག་ཕྱེ་བ་ཡིན་ནའི་རེད། གང་ལྟར་དེའི་གོ་རིམ་སྔ་མ་སྔ་མ་སྔོན་དུ་སོང་བའི་ཐོག་ནས་ཕྱི་མ་ཕྱི་མ་འགྲོ་དགོས་ཡ་ཞིག་རེད། ཅེས་འདུག་གསུངས་བསྡད་ཀྱི་འདུག་བ། བྱས་ཙང་འོ་ད་དེས་མཚོན་ནས་གང་ལྟར་བློ་སྦྱངས་པའི་གནས་སྐབས་ལ་ཁ་སང་ཞུས་ཟིན་པ་དེ་རེད། ཐོག་མར་ཚེ་འདིའི་སྣང་ཤས་ལྡོག་ཡ། དེ་ནས་ཕྱི་མའི་སྣང་ཤས་ལྡོག་ཡ། དེ་ནས་བྱས་ནས་ནི་རང་དོན་ལ་ཐར་པ་དོན་གཉེར་གྱི་བློ་སྐྱེ་བའི་ཁ་ཐུག་ལ་ད་དེ་སེམས་ཅན་གཞན་གྱི་དོན་དུ་ཕར་ཁ་སྤོས་ནས་དང་སེམས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པ་ཅིག་གི་རྣམ་པ་ལ་ཤར་ཡ་ཞིག་དང་ཨེ་ནི་ཡིད་འོང་གི་རྣམ་པ་ཅན་དུ་ཤར་ནས་དེ་འདྲ་འདྲ་བའི་ད་གཅེས་ཤིང་ཕངས་པའི་བློ་དེ་སྒྲུབ་ཡ་ཅིག་དང་ད་འདུག་སེ་བྱས་ནས་ཨེ་ནི་བྱང་ཆུབ་སེམས་བསྐྱེད། དེ་ནི་ཁོ་རང་གོ་རིམ་ངེས་ཅན་ཅིག་འགྲོ་བསྡད་ཡ་ཞིག་འདུག་ག་ད་སངས་རྒྱས་ཀྱི་ཆོས་སྤྱིའི་ད་འགྲོ་སྟངས་དེ་ཁ་སང་ཁ་ཉིན་ཞུས་ཟིན་པ་རེད། ད་ད་རེས་ད་གོ་རིམ་འདུག་སེ་ཡོད་པ་ནང་བཞིན་ཅིག་ད་ངས་ལ་དང་པོ་དེ་ཨ་ནི་ཐོག་མར་ཚེ་འདིའི་སྣང་ཤས་ལྡོག་ཡག་ད་ཁ་སང་ནང་ལ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། ད་ཚེ་འདི་ཅིག་ད་ལྟོ་གོས་གཏམ་གསུམ། འདི་རྐྱང་རྐྱང་ཅིག་ད་བསམ་བློ་བཏང་བསྡད་པ་ཡིན་ན་ཅིག་མིའི་རྣམ་དཔྱོད་ད་ག་ནང་བཞིན་གྱི་པའི་རྣམ་དཔྱོད་ཀྱི་གྲོགས་དང་བཅས་པའི་སེམས་པ་བཟང་པོའི་པའི་སྙིང་སྟོབས་མཐའ་མེད་པ་ཅིག་སྤེལ་ཐུབ་ཡ་ཅིག་མི་ལ་ཡོད་བསྡད་པ་རེད་པ། ད་སེམས་ཅན་གཞན་དག་ལ་ཡོད་མ་རེད་པ། ད་དེ་འདྲ་ཅིག་གི་ང་ཚོ་ཅིག་པོ་ཊེན་ཤལ་རུ་ཅིག་དེ་འདྲ་གི་ད་ནུས་པ་རུ་ཅིག་ཡོད་བསྡད་པ་དེ་ད་མི་སུ་ཡིན་ནའི་ཅིག་རྣམ་དཔྱོད་ཅན་ཅིག་པ་ཡིན་ན་ཅིག་བཟང་པོའི་ནུས་པ་ཅིག་ཡོད་ན་དེ་བེད་སྤྱོད་བྱེད་དགོས་རེད་པ། དཔེར་ན་ང་ཚོ་གཏེར་ཁ་སྔོག་ཡག་སོགས་ཆ་བཞག་ན་ཅིག་ཕ་གིར་བེད་སྤྱོད་བྱེད་ཡག་གི་གཏེར་ཁ་ཡོད་བསྡད་པ་དེ་ད་ཁོ་བེད་སྤྱོད་བྱེད་ཡག་བྱེད་དགོས་རེད་པ། ད་དེ་ནང་བཞིན་རེད། ང་རང་ཚོ་ལ་ཡ་ཤེས་རྒྱུད་འདིའི་སྟེང་ནས། ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་པའི་གོང་ནས་གོང་དུ་སྤེལ་ནས་པའི་ཤེས་རབ་མཐའ་མེད་པ་སྤེལ་ཡག་ཅིག་ནུས་པ་ཅིག་ཡོད་དེ་ངེས། དེའི་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཅིག་སེམས་ཅན་དུད་འགྲོ་ཚུན་ཆད་ལ་ཡོད་དེ་ངེས་ཀྱི་བརྩེ་བའི་བསམ་པ་ཟེར་ཡག་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་པའི་མཐའ་མེད་པ་ཡར་སྤེལ་ཡག་ཡོད་བསྡད་པ་ཅིག་ང་ཚོ་ད་དེ་འདྲ་ཅིག་ནུས་པ་ཞིག་འདུག་ག་འོ་ད་འདི་ད་ངས་ལ་དེ་དོ་སྣང་ཅིག་བྱས། དེ་ནས་དེ་ཡ་ཨེ་ནི་དོན་གཉེར་ཅིག་བྱེད་ད། ཨེ་ནི་ཚེ་སྟོད་ལ་མི་ཐ་མལ་པ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཡོད་དེ་ངས་ཉོན་མོངས་དུག་གསུམ་གྱི་ཁོལ་པོ་ལ་ཡོད་དེ་ངས་དེ་ཚེ་སྨད་ལ་ཉོན་མོངས་དུག་གསུམ་ཕར་དབང་དུ་བསྒྱུར་ཐུབ་ཡ་ཅིག་ཏན་ཏན་ཡོང་ཐུབ་ཡ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོས་ད་ཉོན་མོངས་དབང་དུ་ཉོན་མོངས་པའི་ག་ས་ཉོན་མོངས་དབང་དུ་བསྡུས་ནས་ད་ཉོན་མོངས་པའི་དགྲ་ལས་རྒྱལ་བ་ཞིག་ད་བྱེད་ཐུབ་ཡ་ཅིག་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཐར་པ་ཐར་པ་ཟེར་ཏེ་བཅོམ་ལྡན་འདས་ཀྱིས་འགོག་བདེན་ཞེས་གསུངས་ཤག་ད་འགོག་བདེན་ནང་གི་ཉོན་སྒྲིབ་ག་སོགས་པའི་ས་བོན་དང་བཅས་པ་སྤངས་པའི་ཨ་ནི་བྲལ་བའི་ཡོན་ཏན་འདི་ཐར་པ་བྱས་བྱས། ཐར་པ་མོཀྵ་ཟེར་ཡ་འདི་མུ་སྟེགས་པའི་གཞུང་ཁ་ཅིག་ལ་མོཀྵ་ཟེར་ལབ་དུས་དག་པའི་ཞིང་ལབ་དུས་འདི་ལ་ཅིག་བརྩི་ཡ་ཅིག་ཡོད་རེད། ད་སངས་རྒྱས་པའི་ཆོས་ཀྱི་མོཀྵ་ཟེར་དེ་ཡ་དེ་སེམས་ཀྱི་སྟེང་གི་སྐྱོན་གྱི་དྲི་མ་བ་ད་ཉོན་མོངས་པའི་དྲི་མ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཡོངས་སུ་དག་པའི་གནས་སྐབས་ཀྱི་སེམས་ཀྱི་ཡོན་ཏན་ཅིག་ལ་མོཀྵ་ཟེར་ཡ་ཅིག་ནི་རོ་དྷ། ནི་རོ་དྷ་ཟེར་ལབ་ནི་འགོག་པ། སྐྱོན་གཅིག་ཡོད་དེ་ངས་འདི་གཉེན་པོ་སྐྱེས་པའི་སྟོབས་ཀྱིས་སླར་སྐྱེ་མི་རུང་དུ་བྱས་ནས་གཉེན་པོས་བཀག་ནས་སླར་སྐྱེ་མི་རུང་དུ་གྱུར་པའི་གནས་སྐབས་ཀྱི་ཡོན་ཏན་དེ་ལ་ནི་རོ་དྷ། ད་དེ་འདྲ་ཡིན་དུས་ད་ད་དེ་ཞུ་ཡ་དེ་ད་ཨེ་ད་དེ་གསལ་ཤོས་ཅིག་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཁུ་ནུ་བླ་མ་རིན་པོ་ཆེ་གིས་ལེགས་སྦྱར་གྱི་གཞུང་གི་ཐོག་ནས་མར་བཤད་པ་བསྐྱོན་དུས་ཙང་ནས་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ནས། འདི་གོ་རྒྱུ་ཆེན་པོ་རེད་འདུག་ག་མ་རིག་པའི་རྩ་བ་བྱས་པའི་སྒྲིབ་པ་འདི། མ་རིག་པ་དང་འཛིན་སྟངས་འགལ་བ་ཡིན་དེ་ངས་ཀྱིས་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བས་སྤོང་དགོས་ཀྱི་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཏེ། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་དུས་ དྲི་མ་གང་དུ་ཟད་པ་རེད་ལབ་ན། དྲི་མ་གང་དུ་དག་པ་རེད་ལབ་ན། སེམས་ཀྱི་གནས་ལུགས་ལ་རྨོངས་པའི་དྲི་མ་དེ་སེམས་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པར་ཤེས་པའི་སྒོ་ནས་སེམས་ཀྱི་ཆོས་ཀྱི་དབྱིངས་སུ་དག་འགྲོ་ཡ་ཅིག་ས་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡ་དེ་གོ་བ་འདུག་ག་ས་དེ་འདྲ་ཡིན་དུས་དབུ་མ་པའི་ལུགས་ལ་ཡ་ཨེ་ནི་འགོག་བདེན་དོན་དམ་བདེན་པ་ལ་བཞག་དེའི་ནང་ནས་ཀྱང་ད་མཁས་པའི་གསུང་སྟངས་ཕྲན་བུ་ཕྲན་བུ་མི་འདྲ་ཡོད་དེ། གང་ལྟར་སེམས་ཀྱི་ཆོས་ཉིད་དེ་ལ་དགོངས་པ་བཞེས་རྒྱུ་རེད། ཙང་ད་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་གྱི་ཚིག་འདི་གི་ད་ལྟ་ཚིག་འདི་གི་ཅིག་ད་གོ་བ་ཞིག་སླེབས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙ་ན་ད་ཨ་མདའ་དེ་ད་མི་དགེ་བཅུ་སྤོང་གི་ཉམས་ལེན་གྱི་ཐོག་ནས་མངོན་མཐོ་སྒྲུབ་ཡ་ཟེར་ཡ་དེ་སངས་རྒྱས་པའི་ཆོས་གཅིག་པོ་མ་རེད། ཆོས་ལུགས་ཚང་མ་ལོག་ལ། ཆོས་ལུགས་ད་གཙོ་ཆེ་ཚང་མ་ལོག་ཕལ་ཆེར་གཅིག་པ་རེད་ཤག་གསུང་སྟངས་མི་འདྲ་རེད་དེ། དཔེར་ན་ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། འཇུའུ་གི་ཆོས་ཡིན་ནའི་རེད། ཧིན་དུ་གི་ཆོས་དེ་བས་ཀྱང་ནས་ཨོ་དེ་འདྲའི་གི་ཆོས་ཉམས་ལེན་ཡག་པོ་བྱས་ནས་ཕྱིན་པ་ཡིན་ན་ཕྱི་མ་མངོན་མཐོ་ཐོབ་ཡ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། དེ་ཙང་མངོན་མཐོ་སྒྲུབ་ཡ་དེ་སངས་རྒྱས་པའི་ཆོས་གཅིག་པོ་རེད་མི་འདུག་ག་ད་དེ་ལ་ཡ་དེ་ག་ས། ལང་ཀར་གཤེགས་པའི་མདོའི་སྐབས་ལ་ཡ་ལྷ་ཡི་ཐེག་དང་ཚངས་པའི་ཐེག་བྱས་ནས་འོ་ད་ཨ་ནི་ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། ཨ་ནི་བྱང་ཆུབ་སེམས་དཔའི་ཐེག་པ་ཟེར་བྱས་ནས་གསུང་གི་འདུག་ག་བྱས་ཙང་ཀ་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཅིག་ཆོས་ལུགས་ཕལ་མོ་ཆེ་ལྷ་མིའི་ཐེག་པ་རེད། ད་ལྷ་མིའི་ཐེག་པ་ད་གང་ལྟར་མིའི་ཐེག་པ་ཟེར་ལབ་ཐུབ་ཀྱི་རེད། ད་མི་ཆོས་བཟང་པོ་ཡོང་ཡག་བྱམས་པ་དང་སྙིང་རྗེ་དང་དེ་ཚོ་ཉམས་ལེན་བྱས། དེ་འདྲ་གི་ཐོག་ནས་མི་ཆོས་བཟང་པོ་ཡོང་ཡག་ཅིག་གི་མིའི་ཐེག་པ་ལབ་ཐུབ་འདུག་ག་ཕྱི་མ་ཡི་ཆོས་ལུགས་དེ་དང་དེ་ནས་སྐྱེ་བ་ཕྱི་མ་བཤད་ནས་མ་བཤད་ནས་དོན་དག་ཡང་སྙིང་སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། ད་ཚངས་པའི་ཐེག་པ་ཟེར་ཙ་ནས་ད་ཁམས་གོང་གི་འདོད་པའི་ཉོན་མོངས་ལ་སྐྱོན་དུ་བལྟས་ནས། འདོད་པའི་འདོད་ཆགས་ལ་སྐྱོན་དུ་བལྟས་ནས་དེ་རེ་ཞིག་སྤངས་པས་ཨེ་ནི། འདོད་པའི་འདོད་ཡོན་ལ་ཆགས་བྲལ་བྱས་ནས་ཁམས་གོང་གི་ཏིང་ངེ་འཛིན་སྒྲུབ་ཡ་དེ་ཚངས་པའི་ཐེག་པ། ད་འདིའི་དེ་ནང་པ་རྐྱང་རྐྱང་སྐད་ཆ་མིན། ནང་པའི་སྐད་ཆ་མིན་པ་བྱས། ད་ནང་པ་རྐྱང་རྐྱང་མ་རེད། ད་ནང་པའི་གཞུང་ནང་ལ་དེ་སླེབས་ཀྱི་རེད་པ། ད་དེ་ཁོ་གོམ་པ་རིམ་བགྲོད་བྱས་ནས་འགྲོ་བ་རེད་པ། ད་དེ་འདྲ་ཡིན་དུས་ད་ཨ་མདའ་དེ་ད་རེས་ཨ་མདའ་ཞུ་ཡ་དེ་ད་དེ་ཡིན་ད། ཐར་པ་སྒྲུབ་ཡག་གི་ད་ཆོས་དེ། ད་ཐར་པ་སྒྲུབ་ཡག་གི་ཨེ་ནི་ཆོས་དེ་བསླབ་པ་གསུམ་ཟེར་དེ་ཡིན་པ་རེད། བསླབ་པ་གསུམ་གྱི་ཨེ་ནི་ཐར་པ་སྒྲུབ་ཡག་གི་དངོས་ཀྱི་ད་ཐབས་ལམ་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཡིན་པ་རེད། བདག་མེད་རྟོགས་པའི་ཤེས་རབ་དེ་ཨེ་ནི་ཏིང་ངེ་འཛིན་གྱི་གྲོགས་དང་བཅས་པ་བྱས་ཡོང་དུས་ཙ་ནས་ཞི་ལྷག་ཟུང་འབྲེལ་ཆགས་ཡོང་དུས་ཨེ་ནི་བདག་མེད་རྟོགས་པའི་ལྷག་མཐོང་ཟེར་དེ་ཆགས་པ་རེད། འོ་ད་ཐར་པ་སྒྲུབ་ཡག་གི་ལམ་དངོས་གཞི་དེ་འདི་ཡིན་པ་རེད། ད་དེ་ཡོང་བ་ལ་ཡ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དགོས་ཀྱི་ཡོད་རེད། ཁ་སང་རོབ་ཙམ་ཞུས་ཡིན་པ། ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡག་དེ་ཡོང་ཡག་ལ་ཡ་ཨེ་ནི་ཏིང་ངེ་འཛིན་ཟེར་ཡག་དེ་དྲན་པས་ད་ཅིག་གི་ད་གང་ལྟར་བའི་གང་སྒོམ་གྱི་ཡོད་ནའི་བློ་གང་དུ་བཞག་གི་ཡོད་ནའི་དོན་དེ་དྲན་པས་ཐུར་ལེ་ཟིན་པ་ཅིག་གི། ཇི་ལྟར་དྲན་པས་སྐྱོང་ཚུལ་ཏིང་ངེ་འཛིན་སྒྲུབ་ཟེར་དེ་གཙོ་བོ་དྲན་པའི་ནུས་པ་སྐྱེས་ནས་འགྲོ་ཡག་ཅིག་རེད་འདུག་ག་ད་དེ་ལ་དེ་འདྲ་ཡིན་དུས་ཙང་ནས་ད་དྲན་པ་དྲན་ཤེས་ཡོང་ཡག་གི་ཐོག་མའི་སྦྱོང་བརྡར་སྤྲོད་ཡག་རེད་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད་ཤག་ད་ཚུལ་ཁྲིམས་ཀྱི་བསླབ་པ་ལ་ཚུལ་ཁྲིམས་ཀྱི་བསླབ་པས་ད་དཔེར་ན་དགེ་སློང་ཡིན་པ་ཡིན་ན་དགེ་སློང་གི་ཁྲིམས་253། ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཁྲིམས་253་རེད། ཁྲིམས་253་འདི་ཤེས་པ་བྱས། ཨེ་ནི་ཉིན་རེ་ཉིན་རེ་འཚོ་བ་འདུག་སྐྱེལ་རེ་ཁ་ཐུག་ལ་ཡ་ད་ངས་བཅས་པ་དང་འགལ། རང་བཞིན་གྱི་ཁ་རང་ད་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་དེ་འདྲའི་གི་ད་ཉེས་པ་ཡོང་གི་འདུག་ག་མི་འདུག་ག་ཤེས་བཞིན་གྱིས་རིག་པ་བྱས། ཨེ་ནི་དྲན་ཤེས་བསྟེན་ནས་ཕར་སྡོམ་ཡག་ཅིག་བྱས་ཙང་ཚུལ་ཁྲིམས་ཁྲིམས་ཟེར་སྐད་ཆ་ཞིག་འདུག་ག་ཅིག་གོ་ད་ག་ད་མི་རུང་བ་འདི་སྡོམ་ཡག་ཅིག་དེའི་གོ་ཚུལ་དང་མཐུན་པ་ཅིག་ད་ག་ད་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡག་ཅིག་གི་ཁྲིམས་རེད་མ་གཏོགས་སྡུག་པོ་བཏང་ཡག་གི་ཁྲིམས་མ་རེད་པ་ད། ཟེར་དེ་འདྲ་ཡིན་དུས་ཙང་ནས་སྡུག་པོ་བཏང་ཡག་ཁྲིམས་ཟེར་ད་དཀའ་ལས་ཁག་རོགས་རེད་མ་གཏོགས་ཆོས་ཁྱོན་ཡོད་མ་རེད། ད་ག་ད་ཚུལ་ཁྲིམས་ཟེར་དེ་ཡིན་དེ་ཕལ་ཆེར་self discipline ཟེར་དེ་རེད་ཤག་རང་ཁྲིམས་སྲུང་ཡག་དེ། རང་ཁྲིམས་སྲུང་ཡག་དེ་དཔེར་ན་ནད་པ་ཅིག་ཡིན་ན། ཨེ་ནི་ཨེམ་ཆིས་ཁྱོད་རང་ལྟོ་ཆས་འདི་ཟ་རྒྱུ་ཡོད་མ་རེད་ད། ཨེ་ནི་སྤྱོད་ལམ་འདི་འདྲ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་སྤྱོད་ལམ་འདི་དང་ཨེམ་ཆིས་ལབ་བཤད་པ་འདི་དང་འགལ་གྱི་ཡོད་མེད་སོ་སོ་བསམ་བློ་བཏང་ནས་ དེ་སོ་སོའི་དོན་དག་ལ་ཐུག་གི་རེད་བ། ཨེམ་ཆི་བཙན་དབང་བཤད་ནས་ཁྲིམས་བཏང་ཡ་མ་རེད་བ། ད་སོ་སོའི་བདེ་དོན་རེད་བ། ཚུལ་ཁྲིམས་ཟེར་ཡ་དེ་ཤི་ལ་ཤི་ལ་ཟེར་ཡ་དེ་སྲིད་ཐོབ། ཅིག་གང་ལྟར་སེམས་ལ་པའི་ཞི་བདེ་སྤྲད་ཡ། ཕུགས་ཀྱི་པའི་ཞི་བདེ་སྤྲད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཚུལ་ཁྲིམས་ཟེར་ཡ་དེ་ཡིན་པ་རེད། ད་ཚུལ་ཁྲིམས་ལ་ཡ། ཨ་ནི་སྤྱིར་ཨ་ནི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཐོག་ནས་བཤད་པ་ཡིན་ན་སོ་ཐར་གྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་གསུམ་བྱས། ད་ཨ་ད་སོ་ཐར་གྱི་ཚུལ་ཁྲིམས་ལ་ཡ། ཁྱིམ་པའི་ཚུལ་ཁྲིམས། རབ་བྱུང་གི་ཚུལ་ཁྲིམས་གཉིས་བྱས། ད་ཨ་ད་དེ། ང་ཚོ་དགེ་སློང་འདི་ད་ག་ནང་བཞིན་དགེ་ཚུལ། ད་དགེ་སློང་ཕ་མ། དགེ་ཚུལ་ཕ་མ་བྱས། འདི་ཞྭ་དེ་སུའི་རེད། This tea. This tea. Whose tea? Your tea. Don't waste tea. བྱས་ཙང་ག་ས་ད་ཨ་ད་དེ་རེད་དེ། དགེ་སློང་ད་མི་དགེ་སློང་ཕ་མ་རེད། ད་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཨ་ད་དགེ་སློང་མའི་སྡོམ་རྒྱུན་འདི་ཨ་ད་གསལ་པོ་ཅིག་ད་ཕལ་ཆེར་དེ་སྔོན་ལ་འདུལ་བའི་གཞུང་དུ་མཐུན་པ་ཞིག་འགྲོ་རྒྱུ་རེད་མ་གཏོགས་དེ་དབང་ཞུ་བྱས་མི་འདུག་བ། ད་ཁོ་འདུལ་བའི་གཞུང་དུ་མཐུན་པ་ཞིག་འགྲོ་དགོས་རེད་བ། བྱས་ཙང་བོད་གངས་ཅན་ལྗོངས་ལ་ཡ་ཨ་ནི་དགེ་སློང་མ་རྒྱ་གར་ནས་ཕེབས་མ་ཐུབ་པ་བྱས། ཕེབས་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་དགེ་སློང་མའི་སྡོམ་པ་ཉེས་དམིགས་ཕུན་ཚོགས་ཅིག་སྒྲུབ་དགོས་བྱུང་ན། མཁན་མོ་དགོས་ཀྱི་ཡོད་རེད། མཁན་པོ་དེ་དགེ་སློང་མ་ཅིག་དགོས་ཀྱི་ཡོད་རེད། ཁོ་མ་བྱུང་བ་ཡིན་དུས་ཙང་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་དགེ་སློང་མའི་སྡོམ་རྒྱུན་དེ་མེད་པ་རེད་ད། ད་རྒྱ་ནག་ལུགས་ཀྱི་ཕལ་ཆེན་སྡེ་པ་ཡིན་ན་དེ་འདྲའི་གི་ད་སྡེ་པའི་ལུགས་ཀྱི་ད་དགེ་སློང་མའི་སྡོམ་རྒྱུན་ཅིག་ད་ཡོད་བསྡད་པ་རེད། ད་ཐའི་ལེན་དང་འབར་མ་ལ་དུ་བ། In Thailand, Burma, no bhikshuni. Isn't it? No bhikshuni. Isn't it? No bhikshuni. Bhikshuni vow not there. རྒྱ་ནག་ལུགས་ད་ལྟ་དེ་གང་ལྟར་རྒྱ་ནག་ལུགས་ཀྱི་ཁྱེད་རང་ཚོ་དགེ་སློང་ཨ་ནི་ཝེ་ཏ་མིས་དེ་ཁྱེད་རང་ཚོ་དགེ་སློང་མ་ཡོད་རེད། ད་ང་ཚོ་དེ་དེ་དགེ་སློང་ཕ་མ་དགེ་ཚུལ་ཕ་མ་དེ་དེ་ག་སོ་རབ་བྱུང་གི་ཚུལ་ཁྲིམས་ཡོད་ཡོད་པ་བྱས། ད་ཁྱེད་རང་ཚོ་མི་སྐྱ་ཕོ་མོ་ཡང་དེ་སོ་སོ་རང་དབང་རེད་ད། ཡང་ཏཱ་ལའི་བླ་མའི་རྩ་ལ་ཡ་ཆོས་ཉན་ག་ཕྱིན་བྱས་ད། ག་ས་ཅིག་དགེ་བསྙེན་བཟོས་བྱུང་མ་ལབ་ཨ། འདི་ཚོ། འདི་སོ་སོའི་རང་དབང་རེད། ད་དགེ་བསྙེན་སྒྲུབ་ཡག་བྱུང་བ་ཡིན་ན། ད་འདི་གཤམ་ལ་ཡ་བྱང་ཆུབ་སེམས་དཔའི་ད་སྡོམ་པ་བླང་ཡག་ད་ཨིན་འདི་ནས་ད། འོ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་བྱས་ཨིན་སྔགས་ཀྱི་རྗེས་གནང་བྱས་འདི་ཚོ་ཡང་ཁོ་ཁྱད་པར་ཡོད་རེད། ས་ད་དེ་འདྲ་ཡིན་དུས་ངས་དང་པོ་དེ་ད་དགེ་བསྙེན་སྒྲུབ་ཡག་ཡིན་ད། དགེ་བསྙེན་སྒྲུབ་ཡག་ད་དགེ་བསྙེན་ལ་ཡ། དགེ་བསྙེན་ཡག་ཤོས་འདི། རྩ་བ་ཁྱིམ་པའི་སྡོམ་པ་རེད་དེ་ཡིན་ནའི་ཨེ་ནི་མི་ཚངས་སྤྱོད་སྤངས་པའི་ཚངས་སྤྱོད་དགེ་བསྙེན། ད་དེ་ནས་མི་ཚངས་སྤྱོད་སྤངས་པ་མིན་པ་བྱས། ཁོ་ར་ད་སོ་སོ་པའི་ཁྱིམ་པ་བཟའ་ཚང་པའི་ཕ་གིའི་ཁ་སོ་ཚུལ་མཐུན་བྱས་ནས་ལོག་གཡེམ་སྤོང་ཡག་སོ་སོའི་བཟའ་ཚང་མ་གཏོགས་གང་བྱུང་མང་བྱུང་མི་བྱེད་ཡག་དེ་འདྲས་ཀྱི་ད་ལོག་གཡེམ་སྤོང་ཡག་ད་དེ་བྱས་ནས་ཨེ་ནི་བསླབ་གཞི་ལྔ། མི་གསོད་པ། རྐུ་མ་རྐུ་བ། ཨེ་ནི་ལོག་གཡེམ། དེ་ནས་མི་ཆོས་བླ་མའི་རྫུན། བྱས་ཙང་ད་མི་བསད་པ་ནི་ད་དགེ་བསྙེན་བསྒྲུབས་ནས་མ་བསྒྲུབས་ནས་མི་བསད་ན་ཁྲིམས་ཁང་འགྲོ་དགོས་རེད་བ། ཨེ་ནི་རྐུ་མ་རྐུས་ནས་ཁྲིམས་ཁང་འགྲོ་དགོས་རེད་བ། ད་དེ་ནི་ག་ཅི་ནས་སྡོམ་སྡོམ་པ་རེད་བ། ད་ཐར་པ་ཐོབ་པའི་ཆེད་དུ་དམིགས་ནས་སྡོམ་པ་དང་ཁྲིམས་ལ་ཐུག་ནས་བཙོན་ཁང་ལ་འགྲོ་ཡག་གི་ཉེན་ཁ་བརྩིས་བྱས་སྡོམ་པ་གཉིས་པོ་དེ་སྲོག་གཅོད་དང་མ་བྱིན་ལེན་སྡོམ་པ་གཅིག་པ་རེད་དེ་ཕན་ཡོན་ཁྱད་པར་ཞེ་པོ་ཅིག་ཡོད་རེད། ད་ཁོ་དམིགས་ཡུལ་དེ་ཐར་པ་སྒྲུབ་ཡག་གི་དོན་དག་ལ་ཡ་ཨེ་ནི་ཉེས་པ་སྡོམ་ཡག་དེ་ཤེས་སོང་ཨ། ད་དེ་ནས་ཨེ་ནི་ལོག་གཡེམ་སྤོང་། ད་ལོག་གཡེམ་ཡས་ ཅིག་བཙན་གཡེམ་བྱེད་ཡག་སོགས་རོགས་པའི་གང་བྱུང་ཅིག་བྱས་པ་ཡིན་ན་ཁྲིམས་ལ་ཐུག་ཡག་གི་ཉེན་ཁ་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་འདི་ཡིན་དེ་གང་ལྟར་ཅིག་དགེ་བསྙེན་གྲུབ་ནས་མ་གྲུབ་ནས་གསུང་ནི་གསུང་དགོས་ཀྱི་ཡོད་རེད། ད་མི་ཆོས་བླ་མའི་རྫུན་ཟེར་ཡ་དེ་སྤྱིར་བཏང་མི་ལ་ཕལ་ཆེར་ཡོང་མ་རེད་ལ། ཡང་མི་ཁ་ཤས་ཁྱད་མཚར་དེ་འདྲ་ཡོང་གི། སྔས་མ་ཨ་མི་རི་ཀ་ངས་དེ་ལེགས་སྦྱར་རུ་བཏང་བྱས། དེ་དེ་ཨ་ནི་མི་གཅིག་ངའི་འཁྲིས་ལ་སླེབས་བྱུང་། ཁོ་རང་Jesus Christ་ཡིན་ས། ཨོ། བྱས་ཙང་ཀ་ད་དེ་ཚོ་ཁྱད་མཚར་རེད་པ། མི་ཆོས་བླ་མའི་རྫུན་བཟོ་ཞིག་འདུག་ག། ད་ཁོ་རང་ད་མི་ཤི་འཁྲུག་བསྡད་ཡོད་རེད། སེམས་འཁྲུག་བསྡད་ཡོད་རེད་མ་གཏོགས་ཆེད་མངགས་འདུ་ཤེས་བསྒྱུར་ནས་བས་ནས་བཤད་པ་ཡིན་ན། ད་ཁོ་བག་ཚོད་མི་ཆོས་བླ་མའི་རྫུན་བཟོ་ཆགས་ཀྱི་འདུག་ག་ད། རེད་བ། ང་རང་ཚོ་ཅིག་བོད་ཀྱི་ཆོས་བྱེད་མཁན་ནང་ལོགས་ལ་ཅིག་ང་བྱང་ཆུབ་སེམས་དཔའ་ཡིན་བསམ་བཟོ་རོགས། ང་བས་ཅིག་བས་ཨ་ནི་ཡང་སྔས་མ་ང་དེ་འདྲ་མི་ཞིག་ཡོང་མྱོང་། མོ་རང་གཉིད་ལམ་ལ་ཡ་ཅིག་ཨ་ནི་དེ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་གི་སྐུ་དེ་འདྲ་སྐུ་ཟེར་ནས་དེ་འདྲ་ཨ་ནི་གཉིད་ལམ་ལ་བསྟན་གྱི་འདུག། ང་ས་དང་པོ་ཐོབ་པ་མེད་འགྲོ་ས། དེ་ཚེ་འདི་ནི་སངས་རྒྱས་བརྒྱ་མཐོང་ཞིང་ཟེར་འདི་ད་ཅིག་གོ། རྒྱལ་རྩེ་མོ་མཁས་པོ་རུ་བྱས་བྱས། ད་ས་དང་པོ་ཐོབ་ན་ཡང་ཅིག་ཞིང་བརྒྱ་གཡོག་ལ་སོགས་པ་འདི་འདྲའི་གི་ཡོན་ཏན་མང་པོ་ཡོད་རེད་ད། ཡོན་ཏན་གཞན་དག་ཡོད་རེད་ད། ཡང་འདིའི་དུ་ལྡོག་མི་འདུག་ཟེར་ཏེ་དེ་འདྲ་ཟེར་ལབ་ཡིན། བྱས་ཙང་ད་མངོན་པའི་ང་རྒྱལ་བཟོ་འདྲ་ཅིག་རེད། ཅིག་ད་ག་ཅི་འདྲ་ཡོང་གི་འདུག་ག། ད་གང་ལྟར་ཅིག་ཤེས་བཞིན་དུ་རང་ལ་ཡ་པའི་ས་ལམ་གྱི་རྟོགས་པ་དེ་འདྲ་མེད་བཞིན་དུ་ཡོད་ཟེར་ནས་ལབ་པ་ད་དེ་མི་ཆོས་བླ་མའི་རྫུན་རེད། དེ་ཡོང་ཡག་གི་ཉེན་ཁ་གང་མི་འདུག་ག། ཕལ་ཆེར་ཁྱེད་རང་ཚོ་མང་ཆེ་ཡོང་ཉེན་ཁ་ཡོད་མ་རེད། ད་སུ་ཉེན་ཁ་ཡོད་རེད་ཟེར་ན་ཁྲི་མཐོ་པོའི་སྒང་ལ་བསྡད་ནས་ཅིག་པའི་བླ་མ་ཆེན་པོ་ཡིན་ཟེར་མཁན་ཚོ་ད་ཡོང་ཡག་གི་ཉེན་ཁ་ཡོད་རེད། ཨ་ནི་སྐྱག་རྫུན་བཤད་བྱས། Pretend, pretension་རེད། མེད་པ་ལ་ཡོད་མདོག་མདོག་རོ་བྱེད་བསྡད་ཡག་རེད། ཨ་ནི་ཡོང་གི་རེད་པ། ད་ཁྲིའི་སྒང་ལ་བསྡད་མཁན་གྱི་བླ་མ་ཚོ་མི་ཆོས་བླ་མའི་རྫུན་ཡོང་ཡག་ཉེན་ཁ་འདུག་མ་གཏོགས་གཞན་ཁྱེད་རང་ཚོ་མང་ཆེ་ལ་ཕལ་ཆེར་ཡོང་ཡག་ཉེན་ཁ་ཡོད་མ་རེད། ད་ཕ་གིའི་གསུང་ཡག་ཉམས་གཅིག་ད་ཁ་ཁ་རུ་གཅིག་དེ་ཆང་འཐུང་ཡག་དེ་རེད། ཆང་རག་འཐུང་ཡག་དེ། ད་ཆང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སྔས་མ་ད་ངས་ད་བསྙེན་རྫོགས་ཞུ་ས། ངས་དེ་གི་ཡང་ད་ཐའི་ལེན་གྱི་ད་མཁན་པོ་ཤོར་བའི་དགེ་སློང་ཁོ་རང་ཚོ་དེ་ངས་དེ་གི་སྐད་ཆ་ཁྱེད་རང་ཚོ་བསྙེན་རྫོགས་ག་དུས་གྲུབ་པ་རེད། ང་བསྙེན་རྫོགས་གྲུབ་ཡག་དེ་སྤྱི་ལོ་1954ལོ་ལ་བསྙེན་རྫོགས་གྲུབ་པ་རེད། བྱས་ཙང་ལོ་ག་ཚོད་ཕྱིན་འདུག། 54ནས། ག་ཚོད་ཕྱིན་འདུག་ག། 60། 60་ཨེ། ནོ། བྱས་ཙང་ང་བསྙེན་རྫོགས་གྲུབ་ནས་ལོ་60ཕྱིན་ཤག། 54ལོར་གྲུབ་ཡིན། བྱས་ཙང་ངས་དེ་གི་རྩེད་མོ་རྩེ་བྱས་ང་དེ་གནས་བརྟན་ཆགས་ཡོད་ད་ཅིང་། Senior monk, senior bhikshu. བྱས་བྱས། ད་ངས་བསྙེན་རྫོགས་གྲུབ་ས་གླིང་རིན་པོ་ཆེ། ད་གླིང་རིན་པོ་ཆེ་སྐུ་མདུན་ནས་དེ་དྷ་རམ་ས་ལ་སྟོད་པ་སྤོ་ལགས་ཅིག་གིས་ཨ་ནི་དགེ་བསྙེན་གྲུབ་པ་རེད། ཡོངས་འཛིན་སྐུ་མདུན་ལ། ཡོངས་འཛིན་རང་ང་སོང་རེད། ཨ་ནི་སྤོ་ལགས་ཅིག་གིས་དགེ་བསྙེན་གྲུབ་སོང་། ཨ་ནི་ཡོངས་འཛིན་ཅིག་བསླབ་གཞི་ལྔ་དེ་མར་གསུངས་བྱས། ད་ཆང་བཏུང་རྒྱུ་ཡོད་མ་རེད་ཟེར་ནས། བསླབ་གཞི་ལྔ་པ་དེ་ནི་ཆང་སྤོང་བ་དེ་རེད་ཟེར་ནས་གསུངས་ཡིན་གསུངས་རེད། ཨ་ནི་སྟོད་པ་སྤོ་ལགས་དེ་གིས་མགོ་ཕུར་གྱིན་ཕུར་གྱིན་ལ་ད་ངས་ཆང་ཁྱོན་ནས་སྤང་ཐུབ་པ་མི་འདུག་ཟེར་ནས་ཞུ་གིན་གསུངས་རེད། ཨ་ནི་གླིང་རིན་པོ་ཆེ་སྐྱབས་སུ་མཆི། རེད། ད་བྱང་ཆུབ་སེམས་དཔའ་རེད་བསམ་གྱིས་མི་ཁྱབ་པ་རེད་བ། བྱས་ཙང་ད་བྱས་ན་གལ་སྲིད་མ་རེད། ཉུང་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 བཏུང་ཟེར། མང་པོ་མ་བཏུང་ཨ་ཟེར། བྱས་ཙང་ངས་ཁྱེད་རང་ཚོ་ལ་བྱུང་ན་ཆང་གཏན་དུ་སྤང་། ཆང་དང་ཨ་རག། ད་ཅིག་སོ་སོའི་གཟུགས་པོའི་འཕྲོད་བསྟེན་དང་ཅིག་དེ་འདྲའི་གི་ཐོག་ནས་གཏན་དུ་སྤང་ཐུབ་ཀྱི་མི་འདུག་ན་ཨ་ནི་ར་སི་སི་ཁྱོན་ནས་མ་བཏུང་བྱས། ཉུང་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 ཏོག་ཙམ་ཏོག་ཙམ་བཏུང་། ཤེས་སོང་། ཏོག་ཙམ་ཏོག་ཙམ་ཁོ་སྔོན་ལ་དྲི་མ་ཅིག་སྣོམ། ཨ་ནི་དེ་ནས་ཁོ་པའི་ཞིམ་མདོག་ཁ་པོ་བྱས་འཐུང་བའི་དཀྲུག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 ་སེ་མ་བཏུང་བ་བྱས། ཨ་ནི་ཡག་པོ་ཡོད་རེད། ཤེས་སོང་། བྱས་ཙང་འོ་ད་བསླབ་གཞི་ལྔ་པོ་འདི། བསླབ་གཞི་ལྔ་པོ་འདི་སྲུང་མ་ཐུབ་ཡ་མི་འདུག་ག། བྱས་ད་བསླབ་གཞི་ལྔ་འཛིན་པའི་ད་བསླབ་གཞི་ལྔ་བཟུང་ཡ་འདི་ཐར་པ་སྒྲུབ་ཡག་གི་དོན་དག་ལ་ཡ་ད། རིམ་པས་ཀྱི་ཨ་ནི་སྤང་བྱ་གཏན་དུ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡག་གི་དོན་དག་ལ་ ཨེ་ནི་ད་ལྟ་ནས་ངས་སྤང་བྱ་གང་ཡང་རུང་སྤང་བྱ་ད་ག་སོགས་ད་དགེ་བསྙེན་གྱི་བསླབ་གཞི་ལྔ་དེ་བཟུང་བྱས། འོ་ད་སྲོག་གཅོད་པ་ལ་སོགས་པ་འདི་དེ་ད་སྡོམ་གྱི་ཡིན་ཟེར་ཅིག་དམིགས་ཡུལ་དེ་ཐར་པ་སྒྲུབ་ཡག་དོན་དག་ལ་ཡིན་ད། ད་ལྟ་ལམ་སང་ཉོན་མོངས་ལ་ཡང་གཉེན་པོ་བསྟེན་ཐུབ་ཀྱི་ཡོད་མ་རེད་དེ། ཉོན་མོངས་དེའི་དབང་གིས་ཐོན་པའི་ཉེས་སྤྱོད་སྡོམ་ཡག་ཅིག་རེད་སོང་ང་། འདུག་ཟིན་ད། ད་བྱས་ན་དགེ་བསྙེན་སྒྲུབ་མཁན་ཚོ་སྔོན་ལ་སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་དེ་ལ་སྟོན་པ་དངོས་ཡིན་བསམ་པའི་འདུ་ཤེས་ཐོག་ནས་ཅིག་ཕྱག་གསུམ་འཚལ་བའི་མོས་པ་བྱས། ད་ས་ཆ་གོ་ཡུལ་མེད་པ་ཡིན་དུས་ལག་པ་ཐལ་མོ་སྦྱར་ནས་འདུག་སེ་ཞུ་ད། ཚར་གསུམ། འདུག་སེ། ཐལ་མོ་སྦྱར་ཚར་གསུམ་བྱས། ཡ། ད་དེ་ནས་ད་ཁྱེད་རང་ཚོ་ལ་མར་སྡོམ་པ་སྦྱིན་མཁན་འདི། སྡོམ་པ་སྦྱིན་མཁན་ལ་ཡ་ཡང་ད་ག་ནང་བཞིན་ཕྱག་གསུམ་ཅིག་འཚལ་ཞིག་ཡ། འོ་ཡ། ད་བྱས་ན། ཁྱེད་རང་ཚོ་ཡ་ཙོག་ཙོག་བྱེད་ཐུབ་ན་ཙོག་ཙོག་བྱེད་ཤོག་ཨ། ཡ། ད་བྱས་ན་ངས་ད་བོད་སྐད་ར། ད་བོད་སྐད། ངས་ད་བོད་སྐད་ལབ་ཁྱེད་རང་ཚོ་དེ་བྱེད་འདོད་བྱེད་ཨ། ད་དོན་དག་དེ་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་གི་ཡིན། ད་གཙོ་བོ་དེ་ཆོས་དཀོན་མཆོག་ལ་སྐྱབས་སུ་མཆི་ཡ་བྱས། ཆོས་དཀོན་མཆོག་ལ་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་གཅིག་དང་། དེ་འདྲ་བའི་བྲལ་བའི་ཡོན་ཏན་དངོས་སུ་དྲང་མཁན་གྱི་དང་དངོས་སུ་སྒྲུབ་མཁན་གྱི་ལམ་གྱི་བདེན་པའི་ཡོན་ཏན། དེ་འདྲའི་གི་འགོག་ལམ་གཉིས་ཆོས་འགོག་ལམ་གཉིས་པོ་དེ་ལ་སྐྱབས་སུ་མཆི། ད་ག་སེ་འགོག་ལམ་གྱི་ཡོན་ཏན་ཕར་དེ་བཞག་བྱས་དེ་ལ་སྐྱབས་སུ་མཆི་ཟེར་མིན་པ་བྱས། འགོག་ལམ་གྱི་ཆོས་དཀོན་མཆོག་དེ་ང་རང་གི་རྒྱུད་ལ་སྐྱེས་པ་བྱེད་ཀྱི་ཡིན་ཟེར་ཅིག་དང་། སྐྱབས་སུ་འགྲོ་སྟངས་དེ་ང་རང་གི་ད་དེ་མངོན་དུ་བྱེད་ཀྱི་ཡིན་བསམ་པ་ཅིག་དེ་བརྒྱུད་ནས་ང་རང་དགེ་འདུན་བྱེད་ཡ་ཅིག་མཐར་ཐུག་ཨེ་ནི་ང་རང་སངས་རྒྱས་བྱེད་ཡ་ཅིག་དོན་དག་ལ་ཡ་ཨེ་ནི་སྐྱབས་སུ་མཆི་གི་ཡིན་བསམ་པ་བྱས་བྱས། ད་འདི་བྱས་ན་སྐྱབས་འགྲོ་ཕུན་སུམ་ཚོགས་པ་ཆགས་ཀྱི་རེད། འདུག་སེ་བྱས་ནས་སྐྱབས་སུ་འགྲོ་བ་སྔོན་དུ་བཏང་ནས། ད་ངས་མཐའ་ཡི་ཆོས་དཀོན་མཆོག་ཨེ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ད་འདི་ཡོང་ཡག་གི་དོན་དག་ལ་ད་ལྟ་ངས་བསླབ་གཞི་ལྔ་བཟུང་བྱས། ཨེ་ནི་འོ་ད་ཐར་པའི་གོ་འཕང་ཐོབ་པ་ཞིག་བྱ་གི་ཡིན་བསམ་པའི་བསམ་བློ་འདུག་སེ་བཏང་ནས་ཨེ་ནི་རྗེས་ཟློས་གནང་ཤོག་ཨ། འོ་ཡ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། སློབ་དཔོན་གྱིས་གཟུང་དུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། སློབ་དཔོན་གྱིས་གཟུང་དུ་གསོལ། ད་དེ་ནས་ལན་གསུམ་པའི་བདག་དགེ་བསྙེན་དུ་ཟེར་ཡག་གི་ཚིག་འདི་ལབ་ཡོང་དུས་ངས་སེ་གོལ་འདུག་འདུག་ཟེར་འདུག་བྱ་ཅིག་སེ་གོལ་གྱི་སྒྲ་འདུག་བྱ་ཅིག་འདི་བྱེད་དུས་ཙང་ནས་ཁྱེད་རང་ཚོའི་རྒྱུད་ལ་ད་ད་སྐབས་འདི་ད་ཡོངས་རྫོགས་དགེ་བསྙེན་བསམ་བཏང་པ་ཡིན་ན་ད་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་དེ་ང་རང་གི་རྒྱུད་ལ་ཐོབ་སོང་བསམ་པ་གནང་ཤོག་ཨ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། སློབ་དཔོན་གྱིས་གཟུང་དུ་གསོལ། ཐབས་ཡིན་ནོ་ལེགས་སོ་ཟེར། ཡ་ཡ་ད་མ་ཞུ་ཞིག་ད་བསླབ་གཞི་ལྔ་པོ་དེ། ད་གིན་ཞུ་ཡག་གི་བསླབ་གཞི་ལྔ་པོ་དེ་སྔོན་གྱི་ཨེ་ནི། ག་ཞུ་དགོས་རེད་བོད་སྐད། ད་དགྲ་བཅོམ་ཞུ་དགོས་རེད་པས། ད་གང་ལྟར་ཅིག་སྔོན་གྱི་ཨེ་ནི། དགེ་བསྙེན་གྱི་ གི་སྡོམ་པ་བཞེས་མཁན་ཚོའི་བསླབ་པ་ཇི་ལྟར་བསྲུང་བ་ནང་བཞིན་ང་རང་གིས་ཀྱང་འོ་ད་ཚུལ་བཞིན་དུ་བསྲུང་གི་ཡིན་བསམ་པ་ཅིག་གི་སེམས་ནས་དམ་བཅའ་བཞག་བཞག་ན་རྗེས་ཟློས་བྱེད་མི་དགོས་པ་ཅིག་ཡིན། དེ་སོང་ང་ཇི་སྲིད་འཚོ་བའི་བར་དུ་མ་ཤི་བར་དུ་འོ་ད་དགེ་བསྙེན་ཡག་པོ་བྱེད་ཀྱི་ཡིན་བསམ་པ་ཞིག་འདུག་བསམ་གཏོང་བ། དེ་སོང་ང་ད་འདི་གི་ཐར་པ་ཐོབ་ཡག་གི་དོན་དག་ལ་ཡ་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་མའི་ཚུལ་ཁྲིམས་ཀྱི་བསླབ་པ་སྲུང་ཡག་ད་འདི་ཡིན་པ་རེད། འདི་གྲུབ་པ་བྱས། ད་དེ་ནས་སྐྱེས་བུ་ཆེན་པོའི་ཆོས་སྐོར་ཟེར་ཡག་གི་ད་ག་བྱང་ཆུབ་སེམས་བསྐྱེད་ཡག་དེ། ད་འདི་ཨེ་ནི་ད་མདུན་ན་སྟོན་པ་ཐུབ་པའི་དབང་པོ་ད་དེ་དངོས་གནས་ལ་ཡོད་བསམ་པ་ཞིག་བྱས་རེད་པ། ད་དེ་ཡང་ཨེ་ནི་གང་ལ་མོས་པ་གཙོ་ཆེ་བ། དེ་ཡི་མདུན་ན་ཐུབ་པ་བཞུགས་ཟེར་ནས། སོ་སོའི་མོས་པ་ཡོད་ན་ཐུབ་པའི་དབང་པོ་དེ་ཡོད་ཡོད་པ་རེད་ཟེར་ནས་གསུང་གི་འདུག་ག། ད་འདི་སྔགས་ཀྱི་གཞུང་ནས་ད་འདི་འདྲ་བྱས་པ་རེད། ལུས་ངག་ཡིད་གསུམ་རགས་པ་གཅིག། དཔེར་ན་ང་རང་ཚོའི་ད་ལྟའི་ལུས་འདི་བྱས། ལུས་འདི་དང་འབྲེལ་བའི་ངག་བྱས། ཨེ་ནི་ལུས་འདི་དང་འབྲེལ་བའི་སེམས་ཤིག་འདུག་ག། དེ་ལུས་ངག་ཡིད་གསུམ་རགས་པ་དེ་བྱས། ལུས་ངག་ཡིད་གསུམ་རགས་པ་དེའི་སྒང་ནས་ཨེ་ནི་ད་ག་ས་དེ་ཐའི་ཟེར་རོ། ཨེ་ནི་ད་ག་ནང་བཞིན་གྱི་ཅིག་ཀམ་བོ་ཌི་ཡན་ཟེར་རོ། ལའོ་སི་ཟེར་རོ། ཨེ་ནི་ག་ས་ཨིན་ཌོ་ནེ་ཤི་ཡན། ཨེ་ནི་སིང་ག་པོ་རི་ཡན། ག་ས་དེ་Taiwanese or all these Tibetans, Korean and Japanese, all these on the level of grosser level of body and speech and mind. The grosser level ད་དེ་ནས་མར་བྱས་ནས་ལུས་ངག་ཡིད་གསུམ་ And then there is a slightly subtler body, speech and mind. For example, dream body, we have dream body, dream speech, dream mind. Dream speech. On that level, not much differences. Vietnamese or Indonesian, I don't think it's much differences. This subtler level of body, speech and mind. ད་ག་ནང་བཞིན་གྱི་ད་ཤི་བའི་རྗེས་ལ་ཡང་བར་དོ་ད་བར་དོ་ཡོད། བར་དོ་ག་ཚོད་ད་སྐྱེ་གནས་འགའ་ཞིག་ལ་བར་དོ་ཡོང་གི་ཡོད་རེད། སྐྱེ་གནས་འགའ་ཞིག་ལ་བར་དོ་ཡོང་གི་ཡོད་མ་རེད། ཡིན་ནའི་ད་བར་དོ་ཡོད་མཁན་དེ་དེ་བཤད་པ་ཡིན་ན། ད་བར་དོའི་ལུས་རྟེན་ཟེར་ལབ་པ་ཡིན་ན། མ་ཤི་སྔོན་དུས་སྲིད་འཇུག་ཤ་གཟུགས་ཅན་ཟེར་ནས་གང་དུ་སྐྱེ་འགྱུར་དེ་གི་རྣམ་པ་ཟེར་བཤད་ཀྱི་ཡོད་རེད། འོ་ད་གང་ལྟར་དེ་འདྲའི་ཅིག་གི་ད་དེའི་གནས་སྐབས་སླེབས་ཡོང་དུས་ཙང་ནས་ཕལ་ཆེར་ཕྲ་རུ་ཕྱིན་པ་རེད། ལུས་ངག་ཡིད་གསུམ་ཕྲ་བ་ཅིག། ད་དེ་ནས་ཕར་ད་དཔེར་ན་ད་ང་ཚོ་སྔོན་ལ་འདི་ལབ་ན་dream body གཅིག་བྱས། ད་ང་ཚོ་faint བྱས་པའི་ཁ་ཐུག་ལ་energy གཅིག་འདུག་ག། Mind གཅིག་འདུག་ག། Very unconscious level consciousness, very deep when we faint. བརྒྱལ་བསྡད་པའི་ཁ་ཐུག་ལ། བརྒྱལ་བའི་ཁ་ཐུག་ལ་ཡང་ཅིག་ཤེས་པ་ཅིག་ཡོད་པ་བྱས། ཤེས་པ་ཅིག་ཡོད་པ་བྱས། ཨ་ནི་ཤེས་པ་དེ་དང་མཉམ་དུ་ལ་ཡང་energy ཅིག་ཡོང་གི་ཡོད་རེད། Energy། ང་ཚོ་དཔེ་ཆ་ནང་ལ་རླུང་ཟེར་ཟེར་གྱི་ཡོད་རེད། ཤེས་པ་གཡོ་བྱེད་ཀྱི་རླུང་ཟེར་ཅིག། ད་དེ་energy ལབ་ན་ཡག་ཤོས་འདུག Energy། ད་དེ་ལས་ཡང་ནང་གསེས་ཀྱི་མར་དུ་ཕྲ་རགས་མང་པོ་ཡོད་པ་བྱས། ད་ཕྲ་ཤོས་དེ་ང་ཚོ་འཆི་བའི་སྐབས་ལ་སྔགས་ཀྱི་གཞུང་ནས་འཆི་བ་འོད་གསལ་གསུང་གི་ཡོད་རེད། Clinically སྨན་བཅོས་ཀྱི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན། ཀླད་པ་heart beating, heart beating stop བྱས་ཚར་རེད་ཞུ་གོ། ཀླད་པ་ལ་ཡ་ཁྲག་རྒྱུ་ཡ་དེ་འགག་ཚར་རེད། ཨ་ནི་ཤི་ཚར་རེད་ད། རེད་དེ། ནམ་རྒྱུན་འདི་འདྲ་ཡོང་གི་འདུག་ག། མི་ཕལ་ཆེར་ད་ང་ཚོ་རེ་ཀོཌ་བྱུང་བཞག་པའི་ཕལ་ཆེར་མི་30 40བྱུང་ཡོད་རེད། ཤི། ཨེམ་ཆི་ལྟ་དུས་ཤི་ཚར་རེད། ཤི་ཚར་རེད་དེ། ཡིན་ནའི་ཕུང་པོ་འདི་རྙིང་པ་མ་ཆགས་པ་བྱས་བྱས། དྲི་མ་ཁ་ཡག་རོ་ཅིག་མདོག་འགྱུར་ཡག་སོགས་མེད་པ་བྱས། ཁོ་མུ་མཐུད་ནས་བདུན་ཕྲག་གཅིག་ཙམ་གཉིས་ཙམ་གསུམ་ཙམ་བསྡད་ཀྱི་འདུག་ག། བསྡད་མཁན་ཡོང་གི་འདུག་ག། འོ་ད་དེ་དུས་ད་ཚན་རིག་པ་ཁ་ཤས་ཀྱིས་དེ་དོ་སྣང་བྱས་བྱས། ད་འདི་བྱེད་ཀྱི་ཡོད་རེད། ཉམས་ཞིབ་བྱེད་ཀྱི་ཡོད་རེད། རི་སར་ཆི་བྱེད་ཀྱི་ཡོད་རེད། Dead body མགོ་ལ་ཡ་འདུག་གློག་སྐུད་བཙུགས་བྱས་ཨ་ནི་འགྱུར་བ་རུ་ག་འགྲོ་གི་འདུག་ག་ད་འདི་ལོ་ཕལ་ཆེར་བཅུ་གྲངས་ཕྱིན་མེད་འགྲོ། ད་དེ་འདྲ་ཅིག་གི་ལས་ཀ་ཅིག་དེ་འདྲ་ཅིག་གི་ད་ཨེགས་པེ་རི་མེན་ཊི་བྱེད་ཀྱི་ཡོད་རེད། ཨིན་ཝེ་སི་ཊི་གེ་ཤན། ད་འདི་ཚན་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ག་གེ་མི་འདུག་ག་ད་གསང་སྔགས་ཀྱི་གཞུང་ནས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ལབ་པ་ཡིན་ན། རགས་པའི་རླུང་སེམས་འདི་ཡི་འདི་ཀླད་རྩ་དང་འབྲེལ་བ་ཡོད་རེད། ཀླད་རྩ་འགག་འགྲོ་དུས་རགས་པའི་རླུང་སེམས་འདི་ཡི་འདི་འགག་ཚར་རེད། ད་ཕྲ་བའི་རླུང་སེམས་འདི་ལུས་དང་འབྲེལ་བ་མེད་བསྡད་པ་ཅིག་ལུས་ཀྱི་རྩ་ལ་ཡང་བརྟེན་མེད་བསྡད་མཁན་ཅིག་མ་བརྟེན་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་ཕྲ་བའི་རླུང་སེམས་ཤིན་ཏུ་ཕྲ་བའི་རླུང་སེམས་འདི་ད་དུང་ཕུང་པོའི་ནང་ལ་བསྡད་པའི་རིང་དེ་ལ་ཕུང་པོ་འདི་རྙིང་པ་མ་ཆགས་པ་ཅིག་བསྡད་བྱས། དེ་ཡང་ད་ཞིབ་ཕྲའི་འགྲེལ་བཤད་ང་རང་ཚོའི་ད་གཞུང་ནང་ལ་གསུངས་བཞག་པ་དེ་ཚོའི་གྲས་དེ་བྱས་ན་ང་ཚོ་ད་དུང་བསམ་བློ་བཏང་ནས་བསྡུར་དགོས་ཡ་ཅིག་རེད་ཤག་དཔེར་ན་ཁྱབ་བྱེད་ཀྱི་རླུང་དང་བཅས་པ་བསྡུས་ཚར་བའི་རྗེས་ལ་ཕལ་ཆེར་ད་ལུས་ཅིག་གི་རླུང་གི་འབྱུང་བས་ཧ་ལམ་ཧ་ལམ་མ་ཟིན་པའི་བཟོ་འདྲ་ཅིག་རེད་པ་ད། བྱས་ཙང་ད་ཕུང་པོ་རྙིང་པ་མ་ཆགས་པ་བྱས་བསྡད་བསྡད་ཡ་དེ་ག་རེ་ཆགས་པ་རེད་ད། འདུག་ག་ཁྱབ་བྱེད་ཀྱི་རླུང་བསྡུས་ཚར་བྱས། ད་གཉུག་མའི་འོད་གསལ་གྱི་ལུས་དེ་ལ་འབྲེལ་བ་མེད་པའི་བཟོ་འདྲ་ཅིག་རེད་པ་ད། ཁྱབ་བྱེད་ཀྱི་རླུང་དང་བཅས་པ་བསྡུས་ཚར་དུས། ད་དེའི་འགྲེལ་བཤད་རྒྱག་དགོས་ཞིག་འདུག་ག་དེ་བསམ་བློ་བཏང་དགོས་ཅིག་དངོས་སུ་ཡོང་གི་ཡོད་རེད་པ་ད། འཆི་བ་འོད་གསལ་ལ་གནས་ནས། དཔེར་ན་རྗེ་རིན་པོ་ཆེ་གང་ལ་གསོལ་འདེབས་ལས། ག་ས། འོད་གསལ་ཆོས་སྐུ་མངོན་དུ་མཛད་པའི་ཚེ། དེ་ཚེ་ཁྱོད་སྐུ་འོད་ཀྱི་གོང་བུར་གྱུར། བར་དོར་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་གི་དངོས་གྲུབ་ཉིད་ལ་གསོལ་བ་འདེབས་ཟེར་ནས་གསུངས་བཞག་སྟེ། ང་རང་ཚོས་ད་འདི་ངོ་ཤེས་པ་དེ་འདྲའི། ད་བྱ་དོ་རིན་པོ་ཆེ་ངོ་ཤེས་པ་རེད། ད་བླ་མ་དེ་ག་ས། འོ་དེ་མི་གི་ཡང་ད་བེ་ཏ་ར་ཤི་ཅག་གི། འོ་ག་ས། གུར་ཆུང་། གུར་ཆུང་རི་ས་ཅིག་ཁོ་རང་གསོན་པའི་ཁ་ཐུག་ལ་གཟུགས་པོ་སྐྱོ་པོ་ཞེ་པོ་ཅིག་རེད། ཨ་ནི་གྲིབ་སྐྱོན་སོགས་བྱུང་། ཨ་ནི་ན་ནས་ག་རོ་བསྡད་པ་རེད། གཟུགས་པོ་སྐྱོ་པོ་ཞེ་པོ་ཅིག་ཁོ་རང་འཆི་བ་འོད་གསལ་མངོན་དུ་བྱས་ནས། ཨ་ནི་གཟུགས་པོ་ནམ་རྒྱུན་རྦད་དེ་གུད་བསྡད་པ་དེ་རེད་པ། རིན་པོ་ཆེ་གསུངས་འདུག་པ། རྦད་དེ་གཟུགས་པོ་གུད་བསྡད་མཁན་དེ་ཡང་རྦད་དེ་ག་ལ་ཡར་གསོས་ནས། གཟུགས་གདོང་གི་མདངས་དང་དེའི་དེ་བས་ཞེ་པོ་ཅིག་གསོས་བྱས། འདུག་ཟེར་ནས་ཉི་མ་ག་ཚོད་བསྡད་པ་རེད། ཉི་མ་བཅུ་གྲངས་ཅིག་ཨོ། གང་ལྟར་ཉི་མ་བདུན་ཕྲག་གཅིག་ལྷག་ཙམ་བསྡད་པ་རེད། འོ་ད་དེ་འདྲ་ཡོང་ཡ་དེ་ད་གང་ལྟར་ང་ཚོས་ད། འོ་ད་ང་ཚོས་ད་དེ་ནི་དེ་ཞིག་ཡོད་ད། ཤིན་ཏུ་ཕྲ་བའི་ད་རླུང་སེམས་དེ་ད་དུང་ཕུང་པོའི་ནང་ལ་བསྡད་ཡོད་པ་བྱས། ཁོ་གཅིག་པའི་པི་རི་སའི་སི་བྱས་ནས་པའི་ག་སོགས་པའི་ཞིབ་ཚགས་པོ་བྱས་ནས་བཤད་པ་ཡིན་ན་ཤི་ཡོད་མ་རེད། འཆི་བའི་གནས་སྐབས་རེད། འཆི་བ་འོད་གསལ་ཟེར་བ་མ་གཏོགས་ཤི་བ་འོད་གསལ་ཟེར་གྱི་མི་འདུག་ག་ཁོ་འཆི་བཞིན་པ་ཅིག་གི་འོད་གསལ་འགགས་པ་དང་ཤི་བ་རེད་ད། བྱས་ཙང་ཀ་འཆི་བཞིན་པའི་སྐབས། རགས་པ་གློ་བུར་བའི་སེམས་དེ་རང་བཞིན་80་ཀུན་རྟོག་དེ་འགགས། དེ་ནས་ནི་སྣང་བ་མཆེད་པ་ཐོབ་པ། དེའི་གཞུག་གུ་ནི་འོད་གསལ་ཟེར་ད་དེའི་སྒང་ལ་བསྡད་བསྡད་མཁན་ཅིག་དེ་འཆི་བཞིན་པའི་སྐབས་ཅིག་འཆི་བ་འོད་གསལ་ཟེར་དེ། ད་འོ་ནམ་རྒྱུན་ང་ཚོ་བར་དོ་བཞི་ཟེར་འདྲ་གསུང་དུས་ཙང་ནས་སྐྱེ་འཆི་བར་དོ་ཟེར་རོ། འོ་ད་གང་ལྟར་དེ་ཡིན་ད་འཆི་བའི་གནས་སྐབས་ཀྱི་ད། གང་ལྟར་འཆི་བཞིན་པའི་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེ་འདྲའི་གི་ད་འོད་གསལ་དེ་བྱས་ཤེས་པ་དེ་བྱས། ཤེས་པ་དེ་དང་འབྲེལ་མཉམ་དུ་འབྲེལ་བསྡད་མཁན་གྱི་ཨེ་ནར་ཇི་དེ་གཉིས་པོ་དེ་ངག་ཕྲ་བ་དེ་ཨེ་ནར་ཇི་དེ་ངག་ཕྲ་བ། ལུས་ཕྲ་བ་ལུས་ཤིན་ཏུ་ཕྲ་བ་ངག་ཤིན་ཏུ་ཕྲ་བ་ད་དེ་བཤད་པ་རེད། ཨ་ནི་ཡིད་ཤིན་ཏུ་ཕྲ་བ། ད་ལུས་ངག་ཡིད་གསུམ་ཤིན་ཏུ་ཕྲ་བ་དེ་བཤད་ཡོང་དུས་ཙང་ནས་ངོ་བོ་གཅིག་རེད་འདུག་ག་སོང་། ད་ལུས་ངག་ཡིད་གསུམ་ཤིན་ཏུ་ཕྲ་བ་དེ་གཞི་ལ་ང་ཚོ་རང་ཆས་སུ་ངོ་བོ་དབྱེར་མེད་ཡིན་བསྡད་པ་ཅིག་གཡོ་བའི་ཆ་ནས་རླུང་། ཡུལ་རིག་པའི་ཆ་ནས་ཨ་ནི་ཤེས་པ་ཟེར་ནས་ལབ་པ་མ་གཏོགས་ཁོ་རང་ངོ་བོ་གཅིག་བྱས་ནས་བདེན་གཉིས་ངོ་བོ་དབྱེར་མེད་ཟེར་ལབ་པ་ནང་བཞིན་རེད། ཁོ་རང་ངོ་བོ་དབྱེར་མེད་ཅིག་ཆགས་བསྡད་འདུག་ཟེར། དེ་འདྲ་དེ་ཨ་ནི་དེ་འདྲ་དེའི་སྟེང་གི་ད་གང་ལྟར་ང་ཚོ་དྲི་མ་སྦྱང་ཡག་གི་མཐར་ཐུག་དེ་ད་དེ་གང་འགྲོ་དགོས་འདུག་ག་དེ་འདྲའི་གི་འོད་གསལ་དེ་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་ལ་ཡ་སྐྱེས་ནས་དེའི་ཤེས་སྒྲིབ་སྤོང་བ་ཞིག་མ་གཏོགས་རགས་པ་གློ་བུར་བའི་སེམས་གཅིག་གིས་ལམ་གྱི་ངོ་བོར་སྐྱེས་ནས་ཤེས་སྒྲིབ་ཀྱི་དངོས་ཀྱི་གཉེན་པོ་བྱེད་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་གང་ལྟར་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར། མདོ་ཡི་ཆོས་སྐད་བྱས་ན་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སྔགས་ཀྱི་ཆོས་སྐད་བྱས་པ་ཡིན་ན་སློབ་པ་མཐའ་ཡི་དོན་གྱི་འོད་གསལ་ཟེར་ཡ་དེ་ཡིན་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཅིག་ཤིན་ཏུ་ཕྲ་བའི་ཤེས་པ་དེ་ཡིན་པས་ཁྱབ་པ་རེད་པ། ད་དེ་མ་གཏོགས་ཤེས་སྒྲིབ་ཕྲ་མོའི་ཕྲ་མོའི་གཉེན་པོ་བྱེད་ཐུབ་མི་འདུག་ག། བྱས་ཙང་ཀ། ཀུན་མཁྱེན་བླ་མའི་གྲུབ་མཐའ་རྩ་བའི་ནང་ལ་ཡ། ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས་ས། དྲི་ཚུལ་བསྟན་ཀྱང་གཉེན་པོ་མཆོག་པའི་ཕྱིར། ཡུལ་ཚུལ་བསྟན་ཀྱང་ག་ས་ཡུལ་ཅན་མཆོག་པའི་ཕྱིར། ཨ་ནི་ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས་ཟེར་ནས་གསུངས་བཞག་ཁོ་འདི་གང་སླེབས་ཡོང་འདུག། རྩ་བ་དེ་འདྲ་ཡིན་དུས། སངས་རྒྱས་ཟེར་ཡ་དེ་དེ་ལྟ་བུའི་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཉིད། ཨ་ནི་ཐ་མལ་དང་འོད་གསལ་དེ་ཉིད་ཨ་ནི་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བའི་དངོས་ཀྱི་གཉེན་པོ་བྱས་ནས་དེ་སྤངས་པའི་བྲལ་བ་ཐོབ་ཡོང་དུས་ཙང་ནས་ད་ཤེས་པ་དེ་ཉིད་རྣམ་མཁྱེན་སྐད་ཅིག་དང་པོ་ཆགས་པ་རེད་པ་ད། དེ་དང་དུས་མཉམ་དུ་ཤེས་པ་དེའི་བཞོན་པའི་རླུང་རང་གི་ངང་གིས་གཟུགས་སྐུ་ལ་ཤར་བསྡད་ཡ་ཅིག། ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་ལ་ཤར་བསྡད་པ་ཅིག་དང་དེ་ཨ་ནི་གཞན་དོན་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ག་པར་ཡོད་ནའི་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཤར་ཐུབ་ཡ་ཅིག་གི་སྤྲུལ་སྐུ་ཟེར་ཡ་དེ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་དེ་དེ་འདྲ་ཡིན་དུས། ད་ལྟ་ང་རང་ཚོ་ལ་གཞི་ལ་རང་ཆས་སུ་ཡོད་བསྡད་པའི་ཤིན་ཏུ་ཕྲ་བའི་རླུང་སེམས་འདིའི་སྒང་ནས། ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་དབྱེར་མི་ཕྱེད་པ་ཅིག་རེད་དེ། སྒྲིབ་བྲལ་དུ་གྱུར་ནས་སངས་རྒྱས་ཀྱི་སར་སླེབས་དུས་ཙང་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གསང་གསུམ་རོ་གཅིག་པ་རེད་འདུག་བ། སངས་རྒྱས་ཀྱི་སྐུ་གསུང་ཐུགས་ཚང་མ་ལོ་གཉུག་མའི་འོད་གསལ་དེ་ལས་ཤར་བསྡད་པ་ཅིག་ཡིན་དུས་ཙང་ནས་གཉུག་མའི་འོད་གསལ་དེ་ག་རང་ཡིན་བསྡད་པ་ཞིག་ད། འོད་གསལ་དེ་ལས་ཤར་བ་ཟེར་རྒྱུ་མི་འདུག། འོད་གསལ་ད་གའི་རང་བཞིན་ཡིན་པ་ཡིན་དུས་ཙང་ནས་གསང་གསུམ་དབྱེར་མི་ཕྱེད་པ་ཟེར་ཡ་བྱུང་བ་རེད། གསང་གསུམ་དབྱེར་མི་ཕྱེད་པ་དེ་ཡོད་པ་ཡིན་དུས་ཙང་ནས། ག་ས། ག་ས། ཁྱོད་ཀྱིས་མཁྱེན་པས་ག་ས། ཁྱོད་ཀྱིས་མཁྱེན་པས་ག་ས། ཁྱོད་ཀྱིས་མཁྱེན་པས་ཤེས་བྱ་ཀུན་ལ་ཁྱབ་པ་ཡིན། གཞན་ཉི་ཚེ་བ་རེད་ཟེར་ག་ས་ཚིགས་བཅད་ཞུ་བ། ཨོ་མདོ་དོན་སྙིང་པོ་ད་ག་ད་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་དེ་ཨ་གི་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོའི་ནང་ལ་གསུངས་བཞག་ད་དེ་རེད། ཨོ་དེ་འདྲ་ཡིན་དུས་ཙང་ནས་སྐུ་ཐུགས་དབྱེར་མེད་གསང་གསུམ་རོ་གཅིག་ཟེར་ཡ་དེ་གང་སླེབས་ཀྱི་འདུག་བ། ཙ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་ས་ཆ་ད་གའི་དེ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་སངས་རྒྱས་རྣམས་ཀྱི་ཐུགས་ཀྱི་མཁྱེན་པས་ཁྱབ་བསྡད་ཡོད་དུས་ཐུགས་ཀྱི་མཁྱེན་པས་ཁྱབ་ས་དེ་ལ་སྐུ་དེ་ཡོང་དགོས་རེད། ས་དེ་འདྲ་ཡིན་དུས་རང་གི་མོས་པ་གཙོ་བྱས་པ་དེ་མདུན་ལ་ཐུབ་པ་བཞུགས་ཟེར་ཡ་དེ། ད་ག་ཞིག་ད་མོས་པ་ཡོད་ན་ཐུབ་པའི་བྱིན་རླབས་ཡོང་གི་ཟེར་སོགས་དེ་རེད་མི་འདུག་ག། ཁོ་གཅིག་འདུག་ག། དེ་ངོ་འཕྲོད་མ་འཕྲོད་ཞིག་མ་གཏོགས། མཁྱེན་པས་གར་ཁྱབ་ལ་སྐུ་ཡིས་ཁྱབ་བསྡད་པ་ཞིག་དང་གསུང་གིས་ཁྱབ་བསྡད་པ་ཞིག་ཡོད་དེ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་ཡང་དྲན་པ་བྱས། དེ་འདྲའི་གི་གསང་གསུམ་དབྱེར་མི་ཕྱེད་པ། སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་དེ་ཡོད་བསམ་པ་བྱས། ད་དེའི་མཐའ་སྐོར་ལ་ཡང་ཨ་ནི་ཀླུ་སྒྲུབ་ལ་སོགས་པ་ཅིག་བྱམས་བྱམས་ལ་སོགས་པ་དེ་ཚོའི་གྲས་ཡོད་བསམ་པ་བྱས། ད་དེའི་དྲུང་ལ་ཨ་ནི་སྤྱོད་འཇུག་དཔེ་ཆ་འཁྱེར་ཡོད་རེད་པ། སྤྱོད་འཇུག་ཡན་ལག་བདུན་པ་དེ་ཞིག་བཏོན་ཤོག་ཨ། སྤྱོད་འཇུག་ལེའུ་གཉིས་པ་དེ། ད་རྒྱ་ཡིག་བྱས་དབྱིན་ཇི་བྱས། ཨ་ནི་བོད་ཡིག་ག་ཆ་ག་ན་འོ་ན་བོད་ཡིག་ཀློག་གི། དཔེ་ཆ་ཡོད་རེད་པ། དཔེ་ཆ་ཡོད་པ། ཨ་ནི་ཁྱེད་རང་ཚོ་སོ་སོའི་ག་ཚོད་ད་ཡི་གེ་ཐོག་ཀློག་ཤོག་ཨ། ལེའུ་གཉིས་པ་དེ། ལེའུ་གཉིས་པ་བྱས། ལེའུ་གཉིས་པ་བྱས། ལེའུ་གསུམ་པའི་ཨ་ནི་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པའི་སེམས་ཅན་དཔག་ཏུ་མེད་པ་རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ཡག་གི། དེ། དེའི་གཞུག་དེ། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར་འདི་བར་དུ་ལབ་ཡ་བྱས། ཤེས་སོང་ང་། ཤོ་ལོ་ཀ་འདི། ལེའུ་གཉིས་པའི་ཤོ་ལོ་ཀ་23། 22། 23ཡིན་པ་འདྲ། 23། ཇི་ལྟར་སྔོན་གྱི་བདེ་གཤེགས་ཟེར་འདི་འགོ་བ་འདུག། ད་བ་མདུན་ན་ཐུབ་པ་དངོས་གནས་ལ་ཡོད། ཐུབ་པ་སྲས་དང་བཅས་པ་དངོས་གནས་ལ་ཡོད་བསམ་པ་བྱས། ཨ་ནི། དེ་རྣམས་ཀྱི་དྲུང་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་སླད་དུ། ཨ་ནི་ཡན་ལག་བདུན་པའི་སྒོ་ནས་ཨ་ནི་ ཚོགས་བསགས་སྒྲིབ་སྦྱོང་བྱེད་ཀྱི་ཡོད་བསམ་པ་བྱས་བྱས་འདི་གསུངས་ཤོག་ཨ། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་ལེགས་པར་མཆོད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ། གང་དག་ཆུ་སོགས་ཡིད་དུ་འོང་བ། རིན་ཆེན་རི་བོ་ནགས་ཚལ་མཆོག་ དེ་བཞིན་དུ་གཉེན་དང་བཤེས་པ་རྣམས་སྤངས་ནས། གཅིག་པུ་དགའ་ལྷ་དང་མི། མི་དགེ་བ་ལས་སྡུག་བསྔལ་ཀུན། དེ་ལས་ཇི་ལྟར་བརྒལ། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བདག་ནི་མི་ཤེས་གཏི་མུག་པས། རང་གཞན་ཁ་ན་མ་ཐོ་བཅས་པའི་སྡིག་པ་གང་ཡིན་པ། མགོན་པོའི་སྤྱན་སྔར། དེ་དག་ཐམས་ཅད་བཤགས་པར་བགྱི། འདྲེན་པ་རྣམས་ཀྱིས་བདག་གི་ནི། ནོངས་པ་ལགས་པ་སོགས། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་སྐྱབས། སྡུག་བསྔལ་ཅན་དག་བདེ་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་རྩ་བ། དེ་ལ་རྗེས་སུ་ཡི། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལ་ཡི་རང་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྤར། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ། འགྲོ་འདི་ལྡོངས་པར་མི་འགྱུར་ཞིང་། བསྐལ་པ་གྲངས་མེད་བཞུགས། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་བསལ་བར། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་ནད། བདག་ནི་ཟས་དང་སྐོམ་དུ་གྱུར། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་བདེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཐམས་ཅད་བཏང་བས་མྱ་ངན་འདའ། བདག་པོ་མྱ་ངན་འདའ། ཐམས་ཅད་གཏོང་བ་ཆབས་ཅིག་ལ། སེམས་ཅན་རྣམས་ལ་གཏང་བར་ཤོག། བདག་གི་ལུས་རྟེན་དང་། ལུས་འདི་ཅི་བདེར་སྦྱིན་སྲེག་བགྱི། རྟག་ཏུ་གསོད་དང་མི། བརྡེག་སོགས་ཅི་དགར་བྱེད་ལ་རག། བདག་གི་ལུས་ལ་བརྩེ་ཕྱིར་དང་། ཅོ་འདྲི་གང་ཞིག་བགྱིད། བདག་གི་ལུས་འདི་སྦྱིན་སྲེག་བགྱི། འདི་ཡང་ཁྭ་ཏས་ཅི་ཞིག། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པའང་བྱེད་དུ་གཞུག། བདག་ལ་དམིགས་ནས་གང་དག་གིས། ཁྲོ་འམ་མི་དགེའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག། དེ་བཞིན་འཆར་ཀ་གདོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་གྱུར། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་བདེ། རྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད། གླིང་བདུན་ཉིད་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་ནི་ལུས་ཅན་ཀུན་གྱི་བྲན་དུ་འགྱུར་བར་ཤོག། ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུབ་དང་དཔག་བསམ་ཤིང་དང་ལུས་ཅན་རྣམས། ལུས་ཅན་རྣམས་ཀྱི་འདོད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་དག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་སྤྱོད། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམས། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། ད་དེ་ནས་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་དག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་ཞིང་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར་ནས། ད་ཇི་ལྟར་སྨོན་ལམ་བརྒྱབ་པ་ནང་བཞིན། ད་སྨོན་ལམ་ཙམ་ལ་མ་བཞག་པ་བྱས་བྱས། ད་དངོས་སུ་ད་དུས་ད་ནས་བཟུང་བ་ཅིག་གི་ད་ངས་ལག་ལེན་བཀལ་གྱི་ཡིན། རེད་ད། ད་འདུག་སེ་བྱས་ནས་ད་སེམས་ནས་དམ་བཅའ་བཞག་ཡ་ཅིག་རེད། ང་ཚོ་ལེགས་ཉེས་ག་འདྲ་ཞིག་བྱུང་བ་ཡིན་ན་ཡང་དཔེ་གལ་ཆེ་ཤོས་ད་སོ་སོའི་སྲོག་རེད། འོ་ད་འདི་ནང་བཞིན་ཨེ་ནི་སེམས་ཅིག་ཡོད་ཕྱིན་ཆད་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ད་ཁ་སང་ཞུས་པ་ནང་བཞིན་རེད། ད་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་མཐར་ཐུག་པ་འདི་ཨེ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་གཅིག། ཨེ་ནི་ བདག་མེད་པར་རྟོགས་པའི་ཤེས་རབ་དེ་གཉིས། ད་དེ་གཉིས་པོ་དེ་ཟུང་དུ་འབྲེལ་ནས་ཉམས་ལེན་བྱེད་ཀྱི་ཡིན་ན། ཨེ་ནི་དངོས་གནས་དྲང་གནས་ད་ང་རང་ཚོ་ཐོག་མ་མེད་པ་ནས་རེ་འདོད་ཡོད་བསྡད་པ་དེ་ད་དངོས་སུ་བས་ཁ་ཡོད་ལག་ཡོད་འགྲུབ་ཐུབ་ཡག་ཅིག་ཡོང་ཡག་རེད་ཤག་དབུ་མ་བཞི་བརྒྱ་པའི་ནང་ལ་གསུངས་ཡོད་རེད། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཅིག་བསམ་བློ་བཏང་ནས་ཅིག་གི་བློ་ལ་ཡ་ཅིག་མྱོང་བ་རུ་གང་འཚམ་ཅིག་སྐྱེས་པ་ཅིག་བྱུང་ན། ཨ་ནི་ལུས་འཁོར་བ་བྱས་ནས་འཁོར་བ་ལ་གནས་བསྡད་ཡོད་དེ། སེམས་པའི་མྱང་འདས་མངོན་དུ་བྱས་པ་ནང་བཞིན་ཡོང་གི་རེད་ཟེར་ནས་དབུ་མ་བཞི་བརྒྱ་པའི་ནང་ལ་གསུང་གི་འདུག་ག་ད་དེ་དངོས་གནས་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ད་རེས་ང་རང་ཚོ་གཙོ་བོ་ནང་གི་རྐྱེན་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་ཆོས་དང་མཇལ། དེའི་ནང་ཚན་ནས་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཨ་ནི་ཉམས་ལེན་བྱེད་ཡ་དེ་འདྲ་ཅིག་གི་ད་གོ་སྐབས་དེ་འདྲ་ཅིག་ད་ཡོད་བསྡད་པ་ཅིག་ཨ་ནི་དེ་འདྲ་ཅིག་གི་ད་སྐབས་དེ་ད་ངས་ད་ཨ་ནི་ཇི་ལྟར་སྨོན་པ་ནང་བཞིན་གྱི་ད་དོན་པའི་ཁ་ཡོད་ལག་ཡོད་ཅིག་ད་ཡོང་ཡག་ལ་ཡ་ད་དུས་ད་ནས་བཟུང་ཅིག་ངས་པའི་མི་ཚེ་བཟང་པོ་ཞིག་བསྐྱལ་ནས་སུ་ལ་ཡིན་ནའི་གནོད་པ་བྱེད་ཡག་བསམ་ནག་བྱེད་ཡག་འོ་ད་སུ་ལ་ཡིན་ནའི་ད་མི་བྱེད་བསམ་པ་ཅིག་ད་གཙོ་བོ་དེ་རེད་ཤག་གང་ལྟར་རང་གི་དོན་དང་གཞན་གྱི་དོན་བསྡུར་ཡོང་དུས་ཙང་ནས་གཞན་གྱི་དོན་སྒྲུབ་ཡག་དེ་གཙོ་བོ་བྱས། ཅེས་རང་གི་དོན་གཙོ་བོ་བྱེད་ཡག་དེ་སྡོམ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་རྩ་བ་དེ་རང་དོན་ཡིད་བྱེད་སྡོམ་ཡག་དེ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་དེ་རྒྱལ་བ་སྲས་དང་བཅས་པའི་མདུན་ལ་ཡ་ད་ཡན་ལག་བདུན་པའི་ཆོ་ག་སྔོན་དུ་འགྲོ་བའི་ཐོག་ནས་ད་ད་ལྟ་དངོས་གཞི་ད་སེམས་བསྐྱེད་ཡག་དེ་ཡིན་ད། ད་བྱང་ཆུབ་སེམས་ཀྱི་ཕན་ཡོན་མཐོང་ནས་ཨེ་ནི་མཐའ་ཡས་པའི་ད་སེམས་ཅན་མཐའ་དག་གི་ཆེད་དུ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱ་སྙམ་པའི་བློ་སྐྱེ་ཡག་དེ་སྨོན་པའི་སེམས་སྐྱེ་ཡག་ཟེར་མཁན་དེ་བྱས། དེ་ནས་སྨོན་པའི་སེམས་སྐྱེས་པ་དེ་ལ་དམིགས་ནས་སེམས་འདི་ད་དུས་ནམ་དུ་ཡང་ད་མི་ཉམས་པ་བྱ་གི་ཡིན་ཟེར་ཅིག་དུས་དེ་རིང་ནས་བཟུང་ཅིག་ཉིན་རེ་བཞིན་དུ་ཅིག་སངས་རྒྱས་ཆོས་ཚོགས་མ་འདྲ་བོ་དེ་འདྲས་ཀྱི་སྟེང་ནས་ད་ཉིན་རེ་བཞིན་དུ་ཨེ་ནི་སེམས་བསྐྱེད་གསལ་བཏབ་ནས་ཨེ་ནི་ཡང་ཡང་ད་སེམས་བསྐྱེད་ཕར་དྲན་པ་བྱེད་ཡག་ད་དེ་ཨེ་ནི་སེམས་ལ་ཕ་གི་ཡང་ཡང་ཕར་གསོས་རུ་བཏབ་ནས་ཁོའི་པའི་རྩི་རུ་དེ་ཉིན་དང་མཚན་ག་དུས་ཡིན་ནའི་ད་རྩི་རུ་དེ་མ་ཡར་ཅིག་ད་བྱེད་ཀྱི་ཡིན་ཟེར་ཅིག་ཅིག་བྱས། ད་དེ་ནས་ཕྱིན་དྲུག་གི་སྤྱོད་པ་ལ་ཡ་སློབ་འདོད་ཅིག་ཡོད་དེ་ངས་ཅིག་གིས་ད་ཕྱིན་དྲུག་གི་སྤྱོད་པ་ལ་སློབ་ཡག་དེ་སྐྱིད་པོ་བྱུང་ན་བསླབ། སྐྱིད་པོ་མ་བྱུང་ན་ཡ་གཡུག་བཞག་ར་བ་དེ་འདྲ་མ་ཡིན་པ། ད་གང་ལྟར་འཆི་གསོན་སྐྱིད་སྡུག་གང་གི་སྐབས་ལ་ཡིན་ནའི་བྱང་ཆུབ་སེམས་དཔའི་སྤྱོད་པ་ད་སྤྱོད་པ་ལ་ནི་བའི་ག་སོགས་ལ་བོད་ཀྱི་ལེ་ལོ་ཡལ་བར་དོར་ཡག་དེ་འདྲ་མི་བྱེད་པ་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་ཅིག་འོ་དེ་འདྲའི་གི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་ནས་ཡོང་དུས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཟེར་དེ་རེད། ད་ཨ་ད་དེ་བྱང་ཆུབ་སེམས་དཔའི་ག་སོགས་སྨོན་པའི་སེམས་བསྐྱེད་ནས་སྨོན་སེམས་དམ་བཅའ་ཅིག་བཟུང་བ་ཡིན་ན་ཨེ་ནི་སྨོན་སེམས་ཀྱི་བསླབ་བྱ་དེ་ཡིན་དེ་བཟུང་དགོས་ཀྱི་ཡོད་རེད། ད་དེ་དེ་དེབ་དེ་འདྲ་ག་སོགས་དཔེ་ཆ་ཡོད་རེད། དེ་ཤེས་པ་བྱས། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན་ན་ཨེ་ནི་རྩ་ལྟུང་18་ཉེས་བྱས་46་དེ་ཡིན་དེ་ཨེ་ནི་ཤེས་དགོས་ཀྱི་ཡོད་རེད། དེ་དེ་ཤེས་ནས་ཤེས་པ་བྱས་ནས་དེ་དེ་བསྲུང་དགོས་ཀྱི་ཡོད་རེད། ད་གཙོ་བོ་གཙོ་བོ་རང་དོན་ཡིད་བྱེད་སྡོམ་ཡག་དེ་གཙོ་བོ་རེད་ཤག་ཨེ་སོང་ཨ། གང་ལྟར་ཡིན་ནི་དུས་ད་ནས་བཟུང་ཅིག་ཁ་ས་ད་ཞི་བ་ཁ་ས་དེ་ནང་གསུངས་པ་ནང་བཞིན་རེད། ད་དུས་ད་ལྟ་བར་དུ་སྡུག་པོ་གཏོང་མཁན་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གི་དབང་དུ་ད་ནམ་ཡང་མི་འགྲོ་བ་ཅིག་བྱེད་ཀྱི་ཡིན་བསམ་པ་ཞིག་ད་གཙོ་བོ་གཙོ་བོ་དེ་རེད་ཤག་འོ་ད་འདུག་བྱས་ནས་དགོངས་པ་བཞེས་ཤོག་ཨ། ད་བྱས་ན། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་ཡག་གི་དེར་མ་ཤོ་ལོ་ཀ་2་འདུག་ག་ད་དེ་རྗེས་ཟློས་ཡིན་ད། ཨེ་ནི་ཁྱེད་རང་ཚང་མ་ལ་ཙོག་ཙོག་ཞིག་ཞུ་ཨ། ཨེ་ནི། བྱང་ཆུབ་སེམས་དཔའི་སྡོམ་པ། བསླབ་བྱ་དེ་དེ་རྩ་ལྟུང་སྦོམ་པོ་ག་རྩ་ལྟུང་དང་ཉེས་བྱས་དེ་དེ་སྲུང་ཐུབ་པ་བསམ་མཁན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྔ་ནས་ཞུས་ཟིན་པ་དེ་དེ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་གི་ཡིན་སྙམ་པ་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྔའང་ད་ཐོབ་མ་མྱོང་བ། ད་ངས་རྩ་ལྟུང་དང་ཉེས་བྱས་དེ་ཡིན་ཡང་ལམ་སང་ལ་ངས་དེ་སྲུང་ནུས་ཨ་ཡོང་བསམ་པ་བྱས་ན་སྡོམ་པ་ཐོབ་པའི་དམིགས་པ་བྱེད་མི་དགོས་བྱས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྨོན་ལམ་ཡག་པོ་བརྒྱབ། ཨེ་ནི་ད་ངས་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡ་དེ་ད་ལྟ་བའི་ཆ་ཚང་བྱེད་མ་ཐུབ་ནས་ངས་དེ་དེ་ད་ངས་པའི་ཉམས་ལེན་བྱེད་ཡག་གི་དམིགས་ཡུལ་ལ་བཞག་ནས་ད་ངས་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་བསམ་པ་ཅིག་འདུག་བསམ་བཏང་ན་འགྲིག་པ་རེད། འོ་ཡ། ང་དེ་ད་འདི་བྱས། ཅིག་མགྲོན་གཉེར་གྱི་ཚུལ་བྱས། ད་གཙོ་བོ་དེ་སྟོན་པ་བཅོམ་ལྡན་འདས། ཨེ་ནི། ཉེ་བའི་སྲས་བྱམས་འཇམ་དབྱངས་ལ་སོགས་པ་ད་ག་ནང་བཞིན་གྱི་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་ཡོད་དགོངས་པ་བཞེས། འདུག་བྱས་འདི་རྗེས་ཟློས་གནང་ཤོག་ཨ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་འདི་གི་ལན་གསུམ་པ་འདིའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ། ད་སྨོན་སེམས་དམ་བཅའ་ཅིག་བཟུང་ཡག་དང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་སྤོབས་པ་ཡོད་དེ་ངས་ད་མོས་པ་བྱས་པ་ཡིན་ན་ནི། ཨ་ནི་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡག་གི་ཨ་ནི་ཚིག་འདི་མཚམས་དེ་བྱང་ཆུབ་སེམས་དཔའི་སྡོམ་པ་སྔར་ཐོབ་ནས་མ་ཉམས་པ་ཡོད་ན་གོང་ནས་གོང་དུ་འཕེལ་སོང་སྙམ་པ། སྔར་ཐོབ་ནས་ཉམས་ཡོད་ན་ཡང་སླར་སོར་ཆུད་སོང་སྙམ་པ། སྔར་མ་ཐོབ་པ་ཞིག་ན་ད་ད་ལྟ་བྱང་ཆུབ་སེམས་དཔའི་སྡོམ་པ་གསར་དུ་ཐོབ་སོང་སྙམ་པའི་མོས་པ་དང་བཅས་ཏེ་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ནང་ཡང་ད་བྱས་ན། འདི་ཡང་འདི། ད་ཕལ་ཆེར་བདག་ཡིན་འདྲ། བྱས་ན་མར་ཞུ་ཞིག་མར་ཞུ་ཨ། ད་འདི་འཕྲོས་དེ་མར་སྟོན་ཤོག་ཨ། འཕྲོས་དེ་མར་སྟོན་གྱི་ཡིན་ད། འཕྲོས་དེ་འདི་འཕྲོས་དེ། དེ་ལྟར་བློ་དང་ལྡན་པ་ཡིན་ཙང་དེ་མར་ཀློག་ཤོག་ཨ། ལེའུ་འདི་རྫོགས་རྫོགས་བར་དུ། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་གཟིགས་པ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་རྙོག་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟར་བརྟེན་ནས། བྱང་ཆུབ་སེམས་དེ་དག་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོ་ཞིང་། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་ལྗིད་འདི་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། འབྱིན་ཅིང་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད། འདི་ནི་བདེ་བའི་མཆོག་ཏུ་ངེས་གནས་ཏེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད། བར་དུ་བདེ་ལ་མགྲོན་དུ་བོས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ནོ། ཡ་ད་ང་རང་ཚོ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་མཁན་ཞིག་ན་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བྱས། ད་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ལབ་དུས། ད་ད་ཕྱིན་ཆད་ཁྱེད་རང་ཚོ་ཁ་ཤས་ཤིག་གིས་ད་ལྷས་གནོད་ཤག་ཀླུས་གནོད་ཤག་འདྲེས་གནོད་ཤག་བཙན་གྱིས་གནོད་ཤག་ཟེར་འདྲའི་རྣམ་རྟོག་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་བྱང་ཆུབ་སེམས་སྒོམ། འོ་ད་འདི་འདྲ་གསུང་ཡ་འདི་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འོ་ད་ལྷ་ལྐུགས་པ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས། དེ་འདྲའི་གི་ད་སེམས་བསྐྱེད། དེ་འདྲའི་གི་བློ་སྦྱང་མཁན་ཅིག་ལ་ད་ག་འདྲས་གནོད་དགོས་རེད། གནོད་པ་ག་འདྲས་བཏང་དགོས་རེད། གནོད་པ་བཏང་ན་ཁོ་རང་ཚོ་སྡིག་པ་བསགས་རེད། རེད་བ་ཡ། ད་མི་གླེན་པ་ཞེ་པོ་དེ་ཡོང་གི་འདུག་བ། ད་དེ་ནང་བཞིན་ལྷ་དང་འདྲེ་དང་ཀླུ་དང་བཙན་དང་གླེན་པ་ཞེ་པོ་དེ་འདྲ་ཡོད་མདོག་ཁ་པོ་རེད། དེ་ཡིན་དེ་ནི་ཁོ་གཅིག་གི་གསུང་ངམ་འདྲ་དྲང་བྱས་ན་ཁོ་ལྡོག་འགྲོ་གི་རེད། གཞན་བསམ་བློ་ཡོད་མཁན་ཞིག་པ་ཡིན་ན་ཨ་ཙི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་མི་གཅིག་ལ་ད་ག་འདྲས་དེ་སྐྱོན་ག་འདྲས་བལྟ་དགོས་རེད་ད། རེད་བ་ཡ། བྱས་ཙང་ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། སྔས་མ་མི་གི་ད་ལོ་མང་པོའི་གོང་ལ་རེད། མི་གི་ད་ཁང་པ་ཅིག་འདམ་ས་ཤོད་ལ་མི་གི་ཅན་དེ་བ་འདི་འདུག་གནོད་པ་འདུག་ཟེར་ནས། ཅིག་མཚན་ནག་གུང་ལ་ཡ་ཅིག་སྒོ་དྲག་དྲག་བཏང་མཁན་བཟོ་འདྲ་ཅིག་སྒོ་ཕྱེ་རྒྱབ་བྱེད་མཁན་བཟོ་འདྲ་ཅིག་ཡོང་གི་ཟེར་ནས་འོ་དེ་ལབ་རེད། ཨེ་ནི་ང་མི་གི་ཡོང་རོགས་བྱེད། ང་ཞབས་བརྟན་ཤེས་ཀྱི་མེད། ངས་གཏོར་མ་རྒྱག་སོ་ལོ་གཏོར་རྒྱག་རྒྱག་ང་ཤེས་ཀྱི་མེད། ཟེར་ཨེ་ནི་མི་གི་མ། ཨེ་ནི་ད་ཤེས་ཀྱི་མེད་དེ་ཡིན་ནའི་ཨང་ཅིག་ནི་ ཡོང་མདོག་མདོག་རུ་བྱས་བྱས་ངས་མ་ཕྱིན་པ་རེད་ངས་མི། ཨེ་དེ་མི་གའི་ལས་དེ་བྱང་ཆུབ་སེམས་ཏོག་ཙམ་བཏང་བས། སྙིང་རྗེ་དེ་གནོད་པ་རུ་འདྲ་གལ་སྲིད་འདྲེ་རུ་དེ་འདྲ་ཡོད་པ་ཡིན་ན་དངོས་གནས་སྙིང་རྗེ་རེད་ད་དེ་དེ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནི་གཅིག་པ་རེད། ད་ཨ་ནི་གཞན་ལ་ཅིག་ད་གནོད་པ་རྒྱག་སོགས་རུ་ཞིག་གཞན་ལ་ཚ་བ་རུ་བྱས་ན་ད་དངོས་གནས་ནས་དཔེ་ཡ་ང་བོ་རེད། སྙིང་རྗེ་རེད། བྱང་ཆུབ་སེམས་ཏོག་ཙམ་བཏང་བས། ཨོ་གཞུག་གུ་ཕན་བཞག་ས། བྱས་ཙང་ཨ་བོས་རྔ་མཆོད་ཐོན་ག་ཚོད་དེ་ཨ་མཆོད། ཨ་མཆོད་ཐོན་ནི་ཞབས་འདྲེན་རང་ཞུས་མི་འདུག་ཡིན། ས་བ་འདི་འདྲ་རེད། ས་ཁྱེད་རང་ཚོ་ཅིག་ཁ་ཤས་ཅིག་གནོད་པ་ཡིན་ན་ཅིག་འདུག་ཅིག་ཅིག་ཅིག་འདུག་ཟེར་བཤད་བསྡད་ཀྱི་འདུག་བ། རྣམ་རྟོག་རྒྱུན་དུ་བྱེད་དགོས་མ་རེད། ད་ཆོས་འདི་འདྲ་ཅིག་ད་ཉམས་ལེན་བྱ་ཡ་སུ་བས་ཞུ་གོ་རེད་དང་། གནོད་པ་བྱེད་མཁན་ཕར་ད་ཁྱོད་རང་གཅེས་འཛིན་ཚ་དྲགས་པ་རེད། ད་ཁྱོད་གཞན་གཅེས་འཛིན་བཟང་གཏོང་ཟེར་ནས་ཕར་ལབ་ཡག་འདུག་བ། རེད་བ། ཁྱོད་རང་པའི་བདེན་པ་ཨ་འཐས་ཀྱི་འཛིན་པ་འདུག་ག་འདི་རྙོག་དྲ་ཡོང་གི་རེད། འདི་མ་བྱེད་ཟེར་ནས་ཕར་ལབ་ཡག་འདུག་བ། ཤེས་སོང་བ། འདུག་སེ་བྱས། ད་གཞན་འདི་གིས་ནི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་འདི་གྲུབ་པ་བྱས། ད་འདི་ནས་སྔགས་ཀྱི་ལམ། ད་དེ་ལ་ཡང་ཨེ་ནི། སྔགས་ཀྱི་ད། ད་འགྲེལ་བཤད་ཞེ་དྲག་གི་དགོས་ཀྱི་མི་འདུག་ཆུ་ཚོད་10་པ་ཟིན་འགྲོ་གི། བྱས་ནས་ད་སྔགས་ཟེར་ཡ་དེ་གི་ད་གཙོ་བོ་ད་ད་གིན་ཞུ་ཡ་དེ་རེད། ང་ཚོས་མདོ་ལམ་གྱི་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་དེའི་དེ་གི་མདོ་ལམ་དེའི་དེ་གི་གང་ལྟར་རགས་པ་གློ་བུར་བའི་ད་ད་གིན་ཟེར་ཡ་གང་ལྟར་ལུས་ངག་ཡིད་གསུམ་རགས་པ་དེ་གི་སྒང་ནས་ད་བློ་སྦྱང་ཡ་ཅིག་ད་གསུངས་བསྡད་ཡོད་རེད། ར། ཨོ་ད་དེའི་ཐོག་ནས་ས་ལམ་བརྩིས་པ་ཡིན་ན་ས་10་བར་དུ་བགྲོད་ཐུབ་ཡོད་རེད། ར། ད་ཤེས་སྒྲིབ་ཆུང་ངུ་ཆུང་ངུ། གཉིས་སྣང་འཁྲུལ་པའི་དྲི་མ་ཕྲ་ཞིང་ཕྲ་བ་འདི། རགས་པ་གློ་བུར་བའི་སེམས་དང་རྟག་པར་འདྲེས་ཁོ་མཉམ་དུ་ཡོང་བསྡད་མཁན་ཅིག་ཆགས་ཀྱི་འདུག་བ། ས་རགས་པ་གློ་བུར་བའི་སེམས་འདི་ཡིས་འདི་སླར་སྐྱེ་མི་རུང་དུ་མ་བྱས་ན་ཡོང་ཐུབ་ཡ་མེད་པ་རེད། ས་དེ་འདྲ་ཡིན་དུས་ག་མེད་པ་བཟོ་ཐུབ་ཡ་མེད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རགས་པ་གློ་བུར་བའི་རླུང་སེམས་འདི་ཡིས་འདི་སླར་སྐྱེ་མི་རུང་དུ་བྱ་ཡ་ཅིག་དེ་སྟོང་ཉིད་སྒོམ་པ་གཅིག་པོ་གིས་ཡོང་གི་ཡོད་མ་རེད། བྱང་ཆུབ་སེམས་སྒོམ་པ་གཅིག་པོ་གིས་ཡོང་གི་ཡོད་མ་རེད། ཕྱིན་དྲུག་གི་ཉམས་ལེན་བྱེད་པ་གཅིག་པོ་གིས་ཡོང་གི་ཡོད་མ་རེད། ད་དེ་གཉུག་མ་ལྷན་ཅིག་སྐྱེས་པའི་བློ་དེ་ཉིད་ལམ་གྱི་ངོ་བོར་སྐྱེ་ཐུབ་པ་ཞིག་བྱུང་ན། ཨེ་ནི་རགས་པ་གློ་བུར་བའི་རླུང་སེམས་འདི་ཡིས་འདི་ག་ལེ་ག་ལེ་ག་ལེ་ལ་ཕར་ཤུགས་ཆུང་ཆུང་ཕྱིན་ནས་མཐའ་མ་དེ་རགས་པ་གློ་བུར་བའི་རླུང་སེམས་འདི་ཡིས་སླར་སྐྱེ་མི་རུང་དུ་བྱ་ཡ་ཅིག་ཡོང་ཡ་རེད། འོ་ད་སྔགས་ཟེར་གཙོ་བོ་ད་འདིར་བཞག་ཟེར། ད་ཡིན་ནའི་རྒྱུད་སྡེ་བཞི་ཚེ་གསུངས་པ་རེད། གཙོ་བོ་རུ་དེ་དབང་བསྒྱུར་ང་ད་རྫོགས་ཆེན་གྱི་ད་གཞུང་ནང་ལ་གསུངས་པ་ནང་བཞིན་རེད། ཀུན་འབྱུང་འདྲེན་པའི་ཐེག་པ་གསུམ། དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གསུམ། དེ་ནས་དབང་བསྒྱུར་ཐབས་ཀྱི་ཐེག་པ་གསུམ་བྱས་ནས་ད་གཙོ་བོ་དེ་དབང་བསྒྱུར་ཐབས་ཀྱི་ཐེག་པའི་སྒང་ནས་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་དེའི་སྔོན་ལ་སྔོན་འགྲོ་ལ་ཡ་དཀའ་ཐུབ་རིག་བྱེད་ཀྱི་ཐེག་པ་དེ་ཡི་དེ་ཁོ་འགྲོ་དགོས་ཀྱི་ཡོད་རེད། ད་དེ་རིང་དེ་ཕལ་ཆེར་བྱ་རྒྱུད་འགྲེལ་ཅིག་ཆགས་བསྡད་ཡོད་རེད། ད་དེ་ནི་ལྷག་པའི་ལྷ། ཨ་ནི་འཕགས་པ་སྤྱན་རས་གཟིགས། སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས། དེ་ག་ཡང་འདི་ཤཱ་རིའི་བུ་དང་དྲི་བ་དྲིས་ལན་གནང་མཁན་གྱི་ཨོ་ཤཱ་རིའི་བུ། ད་འདི་ག་ས་འཕགས་པ་སྤྱན་རས་གཟིགས། ད་དེ་འདྲའི་གི་སྤྱན་རས་གཟིགས་ལ་ཡ་ཅིག་སྐུ་ཡི་རྣམ་འགྱུར་འདྲ་མི་འདྲ་མང་པོ་ཞིག་བྱུང་བསྡད་ཀྱི་འདུག་ག། གང་ལྟར་སྤྱན་རས་གཟིགས་སྒོམ་བཟླས་བྱེད་ཡ་དེ་གཙོ་བོ་སྙིང་རྗེ་གོང་ནས་གོང་དུ་འཕེལ་ཡ་ཅིག། སྤྱན་རས་གཟིགས་རང་ཉིད་ཨ་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་གསུངས་པ་རེད། རྒྱལ་བ་ཀུན་གྱི་སྙིང་རྗེའི་ཨ་ནི་ལྷ་ཡི་རྣམ་པ་ལ་ཤར་བསྡད་པ་ཅིག། དེ་འདྲ་ཡིན་དུས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྙིང་རྗེ་ཨ་ནི་ལྷ་ཡི་རྣམ་པ་ལ་ཤར་བསྡད་པ་ཞིག་ཡིན་ཙང་ནས་བཅོམ་ལྡན་འདས་དང་རྒྱུད་གཅིག་རེད་མ་གཏོགས་རྒྱུད་ཐ་དད་རེད་མི་འདུག་བ། ད་ག་ནང་བཞིན་འཕགས་པ་བཅོམ་ལྡན་འདས་ཀྱི་མཁྱེན་པ་འཇམ་པའི་དབྱངས་ལ་ཤར་བསྡད་པ་དེ་བཅོམ་ལྡན་འདས་དང་རྒྱུད་གཅིག་པ་རེད་མ་གཏོགས་རྒྱུད་ཐ་དད་མ་རེད་བ། ད་ཡང་ང་རང་ཚོ་འདྲ་བོ་གང་ཟག་བྱེ་བྲག་པ་གཅིག་གིས་ཨ་ནི་སྤྱན་རས་གཟིགས་དང་འཇམ་དབྱངས་དེ་འདྲས་བསྒྲུབས་ནས། ཨ་ནི་དེ་བྱམས་པ་དང་འཇམ་དབྱངས་ག་ས་ད་སྤྱན་རས་གཟིགས་དེ་འདྲས་ཀྱི་ཨ་ནི་ངོ་བོ་ལ་ཡང་སངས་རྒྱས་ཡོང་དུས་ཙང་ནས་ད་ཕལ་ཆེར་ཡང་གང་ཟག་བྱེ་བྲག་པ་གཅིག་གིས་ད་སྤྱན་རས་གཟིགས་འཇམ་པའི་དབྱངས་ཟེར་ཕལ་ཆེར་ལབ་ཆོག་མདོག་ཁ་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཅིག་ནམ་རྒྱུན་ཡིན་ནི་ཅིག་ལྷ་འཕགས་པ་སྤྱན་རས་གཟིགས་འདུག་ཟེར་ནས་ཡོད་ཅིག་ལ་དག་ཞིང་ཡོད་ཅིག་ལ་ཡ་ས་སྔ་མོ་འདི་བོད་ལ་ཡ་འདི་བྱུང་བ་རེད། ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། བླ་མ་གཅིག་གིས་ཨ་ནི་གསུང་ཆོས་གནང་བྱས་ཡོང་དུས་ཙང་ནས་བཞུགས་དུས་ཙང་ནས་ཨ་ནི་སློབ་མ་གཅིག་གིས་སངས་རྒྱས་ཟེར་ནས་ང་ཚོ་རྩ་ཆེན་པོ་ཞེ་པོ་བརྩི་ཡ་དེ་ག་པར་ཡོད་རེད་ཟེར་ནས་བཀའ་འདྲི་ཞུས་པ་ཡིན་པ་རེད། ཨ་ནི་ཕལ་ཆེར་བླ་མ་དེ་ང་ལས་ཏོག་ཙམ་སྐྱོ་ཡོད་པ་འདྲ་པོ་ཞིག་ང་རའི་སྐྱོ་པོ་ཞེ་དྲག་ཡིན། རེད་དེ་ལྟོས་ས་ལྟོས་ཕྱོགས་ཀྱི་ཕལ་ཆེར་ང་ལས་ཏོག་སྐྱོ་རེད་ཤག་ས་ང་སྐད་ཆ་དྲིས་པ་ཡིན་ན་ངས་ཨ་ད་ད་གིན་ཟེར་ཡག་གི་སྐུ་བཞིའི་བདག་ཉིད་དེ་ཡིན་དེ་བྱས་ཏོག་ཙམ་བཤད་ཡག་ཡོད་རེད། བླ་མ་དེ་དེ་འདྲ་རང་ཤེས་མེད་པ་འདྲ་འདུག་བ། ས་ཡིན་ན་སངས་རྒྱས་ཟེར་མཁན་དེ་ངོ་ཐོག་ང་ཚོ་རྩ་ཆེན་པོ་བརྩི་ཡག་དེ་ག་པར་ཡོད་རེད་ཟེར་ས་ནས་ཏོག་ཙམ་དགོངས་པ་བཞེས་བྱས། དེ་ནས་ཨེ་ནི་མཛུབ་གུ་འདུག་གནམ་ལྡིང་དགུང་ལ་བཙུགས་ནས། ཨེ་ནི་མི་མངོན་ནམ་མཁའི་དབྱིངས་ཤིག་ལ་ཤེལ་གྱི་ཁང་པའི་ནང་ལ་འོད་ཙེ་རེ་བཞུགས་ཡོད་རེད་བྱས་པ་རེད། དེ་ཚོ་ཡ། ཕྱི་ཚ་བ་དེ་འདྲ་རེད། ཕྱི་ཚ་བ་དེ་འདྲ་ཡིན་དུས། ང་རང་ཚོ་མང་པོ་ཅིག་གིས་ཅིག་ད། རྒྱུད་སྡེའི་ལྷ་ཚོགས་དེ་ཚོའི་གྲས་དང་གཅིག་པའི་ལྷ་ཚོའི་གྲས་དེ་པའི་དག་ཞིང་རུ་ཅིག་ལ་ཡ། ཁོ་རང་ཚོ་ཁོ་རང་ཚོའི་པའི་ཞིང་ཁམས་རུ་ཅིག་བྱས། ཨེ་ནི་ཡ་བ་ཅིག་ལ་ཅིག་ཡོད་དེ་པའི་བཟོ་རུ་ཅིག་ད་ང་ཚོས་དེ་ཡ་སྐྱབས་འཇུག་རུ་ཞུས་ན་ཨེ་ནི་དེར་མ་ཅིག་ཞིབ་ཅིག་གནང་ཡ་ཡོད་པའི་བཟོ་རུ་དེ་ནོར་བ་རེད་ད། བྱིན་རླབས་ཟེར་ཡ་གི་ཚིག་ཁོ་ར། བྱིན་ཞེས་པ་དེ་གཟི་བྱིན། དེ་ཡུན་ཙམ་ཞིག་གསུང་གི་ཡོད་གླིང་རིན་པོ་ཆེ་གིས། བྱིན་ཞེས་པ་དེ་གཟི་བྱིན། རླབས་ཞེས་པ་དེ་འགྱུར་བའི་དོན་རེད། ཙང་རེད་དོ། ང་ཚོ་ཆུ་ཡི་རླབས་ཟེར་ནས་ལབ་དུས་ཙང་ནས་དེ་གོ་བ་ཅིག་ཡོད་ས་རེད་གོ། ད་ལེགས་སྦྱར་ཚིག་ལ་ཅིག་བྱས་ནས་ཡོད་ཤས་ཆེ་སྟེ། གོ་བ་དེ་ཡོད་ཤས་ཆེ་སྟེ། གང་ལྟར་རླབས་ཟེར་དུས་ཙང་ནས་ཁོ་ཆུ་ཡི་རླབས་དེ་ག་དུས་ནས་འགྱུར་འགྲོ་བ་ཅིག་རེད་པ་ད་འདུག་གཡོ་དེ་ངན་ཅིག་བྱས་ཙང་རླབས་ཟེར་ཡ་དེ་འགྱུར་བའི་སྐད་ཆ་ཅིག་བཤད་ཡོད་རེད། རླབས་ཞེས་པ་དེ་འགྱུར་བའི་དོན་རེད། ས་ང་ཚོ་འོད་རླབས་ཟེར་ཡ་དེ་ཏག་ཏག་འགྲོ་གི་འདུག་ག་འོད་འདུག་སེ་འགྲོ་བསྡད་ཡ་ཅིག་ཁོ་རྡུལ་ཕྲ་རབ་སྒང་ནས་འདུག་སེ་འགྲོ་བསྡད་ཡ་ཅིག་བྱས་ཙང་ཀ་ཨོ་ད་དེ་བྱིན་ཞེས་པ་གཟི་བྱིན། རླབས་ཞེས་པ་འགྱུར་བའི་དོན་རེད། ཨོ་ད་འདི་ག་རེ་ཟེར་ལབ་ན་གཟི་བྱིན་ཨེ་ནི། དཔེར་ན་སྤྱན་རས་གཟིགས་ལྟ་བུ། ཁོང་གི་ཐུགས་རྒྱུད་ལ་ཡོད་པའི་ད་ག་སོགས་རེད་པས། ཞེ་ས་མ་ཞུ་ནས་པའི་བསྐལ་པ་མང་པོའི་རིང་ལ་ཡ། ཨེ་ནི་ཁོ་རང་རང་ཉིད་པའི་མཐོང་ཐོས་དྲན་རེག་གི་གདུལ་བྱ་ལ་ཡ་ཕན་པ་ཅིག་ཡོང་བ་ཤོག་ཟེར་ནས་ཁོ་རང་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ཁོ་ན་ལ་བཏང་། ཨེ་ནི་སེམས་ཅན་འབའ་ཞིག་གི་ཆེད་དུ་ད་ཐུགས་བསྐྱེད་ཚོགས་བསགས་སྒྲིབ་པ་སྦྱངས་ནས་བྱས་པ་ཅིག་ཡིན་དུས་ཙང་ནས་ཁོའི་ནུས་པ་ཅིག་ཡོད་ས་རེད། ས་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཟེར་ནས་ཞིང་གི་མཐུ་ལ་བརྟེན་པ་ཞེས་གསུང་ཡག་ཁོ་རྒྱུ་མཚན་ཞིག་འདུག་ག་ཞིང་ཁྱད་པར་ཅན་འདི་གི་བསྐལ་པ་གྲངས་མེད་པའི་རིང་ལ་ཡ་ཅེས་མཐོང་ཐོས་དྲན་རེག་སུ་ལ་ཡིན་ནའི་ད་ཕན་ཐོགས་ཡོང་བ་ཤོག་གནོད་པ་བྱེད་ཀྱང་དེ་འདྲ་བ་ཞེས་གསུངས་པ་ནང་བཞིན་གང་ལ་གནོད་པ་བྱེད་ཀྱང་དེ་འདྲ་བ་བདེ་བའི་འབྱུང་གནས་ལ་སྐྱབས་སུ་གསུངས་པ་ནང་བཞིན་བྱས་ནས་དེ་འདྲའི་གཅིག་གིས་ད་ག་སོགས་རུ་ཕ་གི་སྤངས་རྟོགས་མཐར་ཕྱིན་པའི་གནས་སྐབས་ལ་ནུས་པ་ཅིག་ཏན་ཏན་ཡོད་ས་རེད། ཧོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨ་འདི་འདི་རེད། ག་རེ་བྱར་བས། འོང་རེད་ད་ད་ཆང་ད་བཏང་ཤེས་ན་ཡག་པོ་འདུག་ད་བཏང་ཤེས་ན། ས་དེ་འདྲ་ཡིན་དུས་ཙང་ནས་ག་རེ་ཨ་འདི། ཨོ་དེ་འདྲ་ཡིན་དུས་ད་ཨོ་བྱིན་ཞེས་པ་དེ་དེ་དག་གི་མཐུ་དེ་བྱས། ཁོ་རང་ཚོའི་ངོས་ནས་སྒྲུབ་ཤེས་པ་དེ། ད་དེའི་ད་གཙོ་བོ་གཙོ་བོ་དེ་གསུང་གི་བྱིན་རླབས་རེད། གསུང་གི་ལམ་སྟོན་གནང་བཞག་པ་དེ། འོ་ད་དེའི་རྗེས་སུ་ང་རང་ཚོས་བསླབས་ནས་རང་ཉིད་ཀྱི་བློ་ལ་འགྱུར་བ་ཐེབས་ཡོང་འགྱུར་བ་བཏང་ནས་དང་འགྱུར་བ་བཏང་ཡོང་དུས་ཙང་ནས་དེ་འདྲས་ཀྱི་ད་འགྱུར་བ་དེ་རླབས་ཟེར་ཡ་དེ། བྱས་ཙང་བྱིན་རླབས་ཟེར་ཡ་དེ་སོ་སོའི་སེམས་ལ་འགྱུར་བ་གཏོང་ཡ་ཅིག་དགོས་རེད་མ་གཏོགས་སེམས་ལ་འགྱུར་བ་ག་གེ་མ་བཏང་བྱས་ནས་ཕལ་པ་བྱས་ནས་བྱིན་རླབས་ཡོང་གི་ཟེར་ཡ་དེ་ནོར་བ་རེད། གོ་སོང་ང་། So usually I always telling people the unique way of Buddhist approach is utilize human intelligence maximum way, through that way transform our emotion. That's Buddhist way of approach, not just the faith. Use our intelligence and try to analyze the reality. Through that way, change, transform our emotion. Okay. བྱས་ཙང་ང་འདི་ཞིག་ག་རེ་བཤད་དགོས་རེད། བྱས་ཙང་བ་དེ་འདྲ་ཡིན་དུས། ད་བ་གསང་སྔགས་ཟེར་ཡ་དེ་ད་གཙོ་བོ་གཙོ་བོ་འདི་ད་གི་ཡི་གེ་གཉུག་མ་ཤིན་ཏུ་ད་བ་ག་ད་ཅིག་གསང་གསུམ་དབྱེར་མི་ཕྱེད་པ་ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་སྒང་ནས་ད་བསམ་བཏང་ཅིག་ལུས་ངག་ཡིད་གསུམ་སྒང་ལ་ད་བོད་སྐད་ཅིག་བཟོ་བཅོས་རྒྱག་ཡ་ཅིག་ད་གཙོ་བོ་འདི་བཤད་ཀྱི་ཡོད་རེད། ས་ད་འདི་ཡོང་ཡ་དེ་ཨེ་ནི། བྱང་ཆུབ་ཀྱི་སེམས་བསྒོམས་ནས་བསོད་ནམས་ཚོགས་བསགས་ཡ། ད་ག་ནང་བཞིན་གྱི་སྟོང་ཉིད་བསྒོམས་ནས་ཡེ་ཤེས་ཀྱི་ཚོགས་བསགས་ཡ། དེ་ཙམ་དུ་མ་ཟད། རེད་དང་། འབྲས་བུ་སངས་རྒྱས་ཀྱི་ས་ཡི་ཐུགས་དང་རྣམ་པ་རྗེས་སུ་མཐུན་པ་ཅིག་གིས་ང་ཚོ་འཕགས་པའི་མཉམ་གཞག་ང་ཚོ་སྒོམ་གྱི་ཡོད་རེད། འཕགས་པའི་མཉམ་གཞག་གི་ལམ་ལ་བརྟེན་ནས་འགྲོ་གི་ཡོད་རེད། འོ་ད་དེ་དང་ཆབས་ཅིག་སངས་རྒྱས་ཀྱི་གཟུགས་སྐུ་དང་རྗེས་སུ་མཐུན་པའི་ཨེ་ནི། ལུས་ཀྱི་ད་ལྟ་ནས་བསྒོམས་ནས། དེ་ཡང་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཀ་སྟོང་ཉིད་བསྒོམ། ཨེ་ནི་སྟོང་ཉིད་ལ་རྩེ་གཅིག་ཏུ་ཕ་གི་མོས་པ་སྐྱེས་པའི་བློ་དེ་ཉིད་ཨེ་ནི་སྐབས་དེའི་ལྷ་དང་དེའི་རྣམ་པ་ལ་ཤར་བྱས། འདུག་བྱས་ནས་ད། འབྲས་བུའི་གཟུགས་སྐུ་དང་རྗེས་སུ་མཐུན་པའི་ད་ལམ་སྒོམ་ཡག་ཅིག་འབྲས་བུའི་གཟུགས་སྐུ་དེ་ཡེ་ཤེས་ཆོས་སྐུ་ལ་ཤར་བསྡད་པ་རེད་བ། བྱས་ཙང་ཡེ་ཤེས་ཆོས་སྐུ་དང་རྗེས་སུ་མཐུན་པ་སྟོང་ཉིད་སྒོམ་ཡག་དེ་བྱས། ད་ཡེ་ཤེས་ཆོས་སྐུའི་དབྱིངས་ལས་གཟུགས་སྐུ་ཤར་ཡོང་བ་ནང་བཞིན་གྱི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་བྱས། དེ་འདྲ་ཅིག་གིས་ད་ལུས་ལྷ་སྐུ་ལ་ཤར་བསྡད་པ་དེ་དང་སེམས་ཨེ་ནི་སྟོང་པ་ཉིད་ལ་ཞུགས་བསྡད་པ་བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་ལ་ཞུགས་བསྡད་པའི་ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་འདུག་ཟེར་ནས་ཡིན་དུས་ཙང་ནས། འབྲས་བུ་སངས་རྒྱས་ཀྱི་སའི་སྐུ་དང་ཐུགས་ཟུང་དུ་འབྲེལ་བ་ནང་བཞིན་ད་ལྟ་ནས་དེ་དང་རྗེས་སུ་མཐུན་པ་མོས་པ་ཡིད་བྱེད་ཀྱི་ཐོག་ནས་སྒོམ་ཡག་གི་ལུས་ལྷ་སྐུར་གསལ་བ་དང་སེམས་སྟོང་ཉིད་ལ་ཞུགས་པ་གཉིས་པོ་དེ་མཉམ་དུ་འབྲེལ་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་འགྲོ་སྟངས་རུ་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་དེ་བྱས་ན་ཆ་འདི་སོང་། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཡ་ཁྱེད་རང་ཚོ་ཇ་བཞེས། ངས་འདི་བགེགས་གཏོར་འདོན་གི། རང་གི་ཡུལ་དུ་གི་ཨ་ར་གང་པ་ནི་བུ་བའི་དུས་པའི་ཨ་ལོ་ཀའི་གན་དེ་ནུ་དེ་ཞབས། དེ་བཟང་བཟང་དབང་ཞིང་དུ་བ་ཉི་མའི་ང་ཉིད་ལས་ཞི་བདེ་ཆེ་བའི་ཚུལ་ཡང་མི་དབང་ཞིང་དོག་ལ་རེ་བའི་ཡེ་ཤེས་འཁོར་ལོ་དུ་བ་གྲོགས་བྱམས་པ་བའི་ཚོགས་ལ། ཞི་བའི་ངང་ལ་མ་ཡི་རྒྱ་མཚོ་དངོས་ཡོད་དངོས་ཡོད་ཆུ་བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད། ཞེས་པའི་ས་གོ་ད་ཧ་ཡང་གི་བ་ཧུ་ལུ་ཧུ་ལུ་ཧོ་བའི་ཧོ་སོ་བ་ཧོ་ཞེས་ཏོ་ས་བ་ད་མ་སོ་བ་ཧོ་ཞེས་ཏོ་ཧ་ང་རོ་མ་ནང་པའི་ཡང་ང་ལར་ཉ་རིན་པོ་ཆེ་ནས་ཡང་ཞེས་པ་ནི་ད་ལྟ་ཚེ་རིང་སྤྲུལ་པའི་དགེ་རྒྱལ་ཐོག་མ་ལ་ཞེས་ཐོག་མ་གོ་ནང་པ་དང་མཉམ་པ་ཡང་ཨོཾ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 ་ཧཱུྃ་རང་གི་ཐུགས་ཀའི་རི་ཡི་ལྟེ་བའི་སྲས་སྤྲུལ་པའི་ཐུགས་ཀའི་སྐུ་གསུང་ཐུགས་ཀའི་ཡང་ལུང་བ་ནི་ནང་ཡ། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་ཟབ་མོ་འབུལ་བར་བྱ་བ་ལ་བོ་ད་ཆོས་སྐུ་གསུམ་པའི་དགེ་རྒྱལ་ཚོགས་གང་ཡིན་པ་དེ། ཆོས་ཉིད་སྟོང་པ་ཉིད་ཀྱི་རང་བཞིན་སྐུ་འཁོར་ལོ་སྒྱུར་ཨོཾ་སརྦ་བི་ཡེ་ན་ན་མོ་སརྦ་དྷ་པ་ཀ་ཤ་ཡེ་ན་ཨོཾ་སརྦ་བི་ཡེ་ན་ན་མོ་སརྦ་དྷ་ཏ་ཀ་ཏ་བ་ཡེ་བི་ཤུ་སརྦ་དྷ་ཀ་མ་ཀ་ཏ་ཕ་ན་ཧི་མ་ཀ་ཀ་ཏ་ཀ་མ་ཀེ་ན་ཏ་བ་ཡེ་ན་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་བི་ཡེ་ན་ན་མོ་སརྦ་དྷ་ཏ་ཀ་ཏ་བ་ཡེ་བི་ཤུ་མ་ཀ་བ་སརྦ་དྷ་ཀ་མ་ཀ་ཏ་ཕ་ན་ཧི་མ་ཀ་ཀ་ན་ཀེ་ན་ཏ་བ་ཡེ་ན་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་བི་ཡེ་ན་ན་མོ་སརྦ་དྷ་ཏ་ཀ་ཏ་བ་ཡེ་བི་ཤུ་མ་ཀ་བ་སརྦ་དྷ་ཀ་མ་ཀ་ཏ་ཕ་ན་ཧི་མ་ཀ་ཀ་ན་ཀེ་ན་ཏ་བ་ཡེ་ན་ཏ་ཡེ་སྭཱ་ཧཱ། ཨོཾ་སུ་པ་ཎི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བ་ཡ་ཛྙཱ་ན་སྭཱ་ཧཱ། ཨོཾ་སུ་པ་ཎི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བ་ཡ་ཛྙཱ་ན་བ་ཨོཾ་བྷ་ག་བི་ཡ་ར་ཛ་ཨོཾ་ཨོཾ་སུ་པ་ཎི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བ་ཡ་ཨོཾ་ཨ་ན་བྷ་ག་བི་ཡ་ར་ཛ་ཨོཾ་བྷེ་ཧཱུྃ་དཀྱིལ་འཁོར་ཆེན་པོའི་ས་གཞི་ལ་གནས་པའི་ལྷ་ལ་སོགས་པའི་དཀྱིལ་ཆོག་ཀུན་ཉོན་ཅིག་ག་ནས་ནི་དུ། ཇི་ལྟར་ཆོ་ག་ཤེས་ཇི་ལྟར་ནི་ཇི་ལྟར་འགྲོ་བ་ཡི་གེ་ལ་ང་ཡི་ག་ནས་ཟླ་བ་ནི་ཡེ་ཤེས་རྒྱ་མཚོ་ཆེན་པོ་ཡི་གོ་བ་ཟ་བ་ཅན་ནི་གེ་གེ་ན་ལྷག་པར་འཇུག་པ་དོན་མེད། ན་མོ་རྗེ་བཙུན་རྩ་བ་དང་གྱུར་པ་ཆེ་བའི་བ་ནི་ལམ་པ་དང་བ་ནི་ག་སུ་ཉེ་དང་བ་ཆུ་ཡེ་དང་བ་གེ་འདྲེ་ཡི་གེ་མ་ལ་གྱུར་པ་དོན། ལྷོ་སྤྱན་རས་གཟིགས་ཞི་དྲག་གི་མ་ལ་སོགས་པ་དང་ཆུ་བ་ནི་ག་དང་བ་དང་བ་ཆུ་བའི་དུམ་ལ་དེ་ན་དེ་གའི་ཀུན་རྫོབ་གེ་དང་ལམ་པ་དེ་ནོར། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་མེ་ཆེན་སྣ་ཚོགས་མང་པོའི་དབང་ཆེན་པོ་ལ་བར་དུ་གཅོད་པ་གསུམ་པའི་དགེ་བསྙེན་སོགས་གང་ཡིན་པ་ཐམས་ཅད་སྟོང་པ་ཉིད་རིམ་རང་སོ་སོའི་སོ་སོ་ཞེས་སྐད་དུ་མི་ཁྲོ་བོ་ཅན་དང་རིམ་པ་རུ་དུ་བའི་མགོ་བོ་ཟད་པ་རྒྱང་གི་བ་རྒྱང་མོ་གསུམ་པ་ནི་གསུམ་པ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བ་ཡ་གསུམ་པ་ནི་གསུམ་པ་ཧཱུྃ་ཛྙཱ་ན་ཛྙཱ་ན་བ་ཡ་ཛྙཱ་ན་བ་ཡ་ཨོཾ་ཨ་ན་བ་ཡ་གསུམ་པ་ནི་གསུམ་པ་ཧཱུྃ་ཛྙཱ་ན་ཛྙཱ་ན་བ་ཡ་ཛྙཱ་ན་ཨོཾ་ཨ་ན་བྷ་ག་བི་ཡ་ར་ཛ་ཨོཾ་བྷེ་དེ་ཡང་དུ་ཆོས་གང་ལ་ཨོ་རྒྱ་དུ་ཆོས་སེ་དེ་ཤོག་བྷེ་ར་གོ་ཏུ་སེ་ནམ་ཨོཾ་བཛྲ་རཱ་ཛ་རཱ་ཛ་ཨོཾ་བཛྲ་རཱ་ཛ་རཱ་ཛ་ཨོཾ་བཛྲ་རཱ་ཛ་རཱ་ཛ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་པ་རི་ཁྲོད་ལྷུན་ཆགས་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་ལྡོག་པ་ཡི། འགྲོ་ཀུན་རྣམ་དག་ཞིང་དུ་ཡི་དམ། ཧཱུྃ་རེ་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་སོགས། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ནི་ཡ་དར་ཡ་མི། ཡ། ད་ཨ་མདའ་འདི་ཨེ་ནི་ཨ་མདའ་ནམ་རྒྱུན་ཨ་མདའ་ད་གསུང་ཡག་ལ་ཡ་ཨེ་ནི་གཙོ་བོ་སྔ་འགྱུར་གཞུང་ནས་གསུང་གི་ཡོད་རེད། ཨ་ནི་རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར་ནས་གསུམ་གསུང་གི་ཡོད་རེད། ཟེར་ད་དེ་ཡང་ད་ཟབ་མོ་དག་སྣང་གི་ཁུངས་རེད། ད་ཟབ་མོ་དག་སྣང་ཨེ་ནི། མ་ཨེ་ནི་ཟབ་མོ་དག་སྣང་ལ་ཡ་ཨེ་ནི་ཅིག་གི་ཉམས་ལ་ཤར་བ། དག་སྣང་ཉམས་ལ་བྱུང་བསྡད་པ། ཨེ་ནི་དབང་པོའི་ཤེས་པ་ལ་ཡ་དངོས་སུ་བོད་ཀྱི་མི་དང་མི་འཕྲད་པ་ནང་བཞིན་བྱས་ནས་ཡོང་བསྡད་ཡ་ཅིག་ད་ཨ་མདོ་ད་གི་ཡ་འདི་ཞུ་ཡག་གི། ཤཱ་རིའི་བུའི་སྤྱན་རས་གཟིགས་ད་དབང་པོའི་ཤེས་པ་རང་ལ་བའི་དངོས་སུ་ད་བོད་ཀྱི་མཇལ་ནས་ཡོང་བསྡད་ཡག་ཅིག་ཡོང་གི་ཡོད་རེད་བ། ཟེར་བ་ད་དེ་འདྲ་ཡིན་དུས་ཙང་ནས་ཨ་མདོ་དེ་ད་སྐབས་འདི་ཨེ་ནི་དག་སྣང་ཡོང་ས་དེ་སྟག་ཕུ། ཕལ་ཆེར་སྟག་ཕུ་ག་བ་ཡིན་ན་ཡིན་པ་ཡོད། གང་ལྟར་སྟག་ཕུ་རིན་པོ་ཆེ་རེད། སྟག་ཕུ་རིན་པོ་ཆེ་ཁོང་ད་སྔོན་རྒྱ་གར་ནས་ད་འཁྲུངས་རབས་དེ་འདྲ་ཡོད་རེད་ལ། གང་ལྟར་ཨ་ནི་བོད་ལ་སྟག་ཕུ་པའི་སྟག་ཕུ་སྐུ་ཕྲེང་མང་པོ་ཅིག་ཆུང་ཆུང་སྒང་ནས་སྒྲོལ་མའི་ཞལ་གཟིགས་ཡོད་བསྡད་པ་ཅིག་ད་ཐུན་མོང་མ་ཡིན་པ་ཞིག་རེད་ཤག་སྒྲོལ་མ་ད་ཐུན་མོང་མ་ཡིན་པ་ཅིག་ད་གང་ལྟར་ཁོང་རིས་མེད་ཅིག་རེད་ཤག་བྱས་ནས་འོ་ད་ཁོང་སྐུ་ཕྲེང་པའི་རིམ་པ་མང་པོ་ཅིག་ལ་དག་སྣང་དེ་ཚོ་ཅིག་ཡོང་བསྡད་པ་ཅིག་འོ་ད་དེའི་དག་སྣང་གི་ཆོས་སྐོར་ཅིག་རེད། ད་བྱས་ན་འོ་ད་ཅིག་དེ་ཁོང་མངོན་ཤེས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཁོང་གི་མངོན་ཤེས་ཡང་ཡོང་སྟངས་དེ་ཧོབ་ཁ་ལ་ཡ་དེ་ཅིག་ཁ་ཐུག་ཅིག་མིན་པ་བྱས། ད་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་ཡ་སྐལ་བཟང་རྒྱ་མཚོའི་ད་སློབ་མ་བྱས་ནས་སྟག་ཕུ་བསྟན་པའི་རྒྱལ་མཚན་ཟེར་ཞིག་སྟག་ཕུ་བསྟན་པའི་རྒྱལ་མཚན། ཨེ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་ཁོ་ཚོ་ཆོས་གྲོགས་བྱས། བྱས་ནས་ཨེ་ནི་སྟག་ཕུ་རིན་པོ་ཆེ་དེ་དུས་ཨེ་ནི་དེ་མངོན་ཤེས་ཡོད་པ་ཞིག་ལ་ད་ཡོངས་གྲགས་ཀྱི་བརྩི་གི་ཡོད་ད། དེ་ཙང་ཨེ་ནི་ཉི་མ་གཅིག་ལྕང་སྐྱ་རིན་པོ་ཆེས་བཀའ་འདྲི་གནང་བྱས། ཁྱེད་རང་ལ་མངོན་ཤེས་ཡོད་རེད། ཨེ་ནི་ངའི་ཨམ་ཕྲག་ནང་ལ་ག་རེ་འདུག་ག་ཟེར་བཀའ་འདྲི་གནང་བ་རེད། ལྕང་སྐྱ་རོལ་པའི་རྡོ་རྗེ། ཨེ་ནི་ཁོང་གིས་འདུག་དགོངས་པ་བཞེས་བྱས། ཁྱེད་རང་གི་ཨམ་ཕྲག་ནང་ལ་ཡ་ཨེ་ནི་ཐོད་པའི་ཕྲེང་བ་ཞིག་འདུག་ཐོད་པའི་ཕྲེང་བ་ཕྲ་རྒྱབ་ཤོར་ཞིག་འདུག་ཁོ་ཏག་ཏག་ཐིག་པ་རེད། ཏག་ཏག་ཐིག་པ་རེད། ཨེ་ཡང་བསྐྱར་དུ་བཀའ་འདྲི་གནང་བྱས། ཁྱེད་རང་ག་འདྲ་ཤེས་ཀྱི་འདུག་ག་ག་འདྲ་ཤེས་ཀྱི་འདུག་ག་ཟེར་གསུངས་དུས་ཙང་ནས། ཁོ་རང་ནམ་རྒྱུན་ནི་ཅིག་ཕ་གི་ད་ག་སོག་རེད། ཕ་གི་ཤེས་དགོས་ཡག་གི་ད་དོན་དག་དེ་འདུག་ཟེར། བློ་ལ་ཡག་གི་དེ་ལས་ད་རྣམ་གནས་བཟོ་ཅིག་རེད་ཤག་རྣམ་གནས་ཡིད་ལ་བྱེད་ཟེར་བཟོ་ཅིག་རེད་ཤག་བྱེད་དུས་ཙང་ནས་ཨེ་ནི་བུམ་པ་ཅིག་འདུག་བཞག་བྱས། བུམ་པ་འདིའི་སྒང་ལ་ཡ་ཨེ་ནི་ཤེས་དགོས་ཡག་གི་དོན་དག་ག་རེ་ཡོད་དོ་དེའི་སྒང་ལ་ཡ་གསལ་ཡོང་མཁན་ཅིག་ཡོང་གི་ཨ་དེ་གསུངས་པ་རེད། བྱས་ཙང་ལྕང་སྐྱ་རིན་པོ་ཆེ་གིས་ད་རྣལ་འབྱོར་པ་སོ་སོའི་ཅིག་རྩ་ཁམས་དང་དེ་འདྲ་གི་ཁྱད་པར་ཡོད་ས་རེད། དེ་འདྲ་གསུངས་འདུག་སྔས་མ་སྤྱི་ལོ་1960འི་ནང་དུ་བ་རེད། ང་དང་ངོ་ཤེས་པའི་ཨ་མི་རི་ཀའི་མི་ཅིག་ཡོད། ཨ་མི་རི་ཀ་ཁོ་ཡི་གེ་སིམ་ལའི་ཕུ་ཐོག་ཞིག་བསྡད་ཀྱི་ཡོད་རེད་པ། ཁོ་ཧེ་ལི་ཀོབ་ཊར་ཞིག་ད་བཟོས་ཤིང་ཁོ་ངོ་དེ། དེ་ས་ཁོ་རང་ཅིག་ཆོས་ལ་དོ་སྣང་བཞག་ཡོད་རེད། ང་ཉི་མ་གཅིག་ང་ཐུག་དུས་ཟེར་ནས་ངའི་ནང་ཚབ་ཅིག་རེད། ཁོ་རང་གཞན་སེམས་ཤེས་པའི་མངོན་ཤེས་ཡོད་ས། མི་གཞན་དག་གི་སེམས་ཤེས་ཡག་མངོན་ཤེས་ཡོད་ས། ཨ་ནི་ངས་ཁ་ཐུག་དེ་བསམ་བློ་ཞིག་བཏང་བྱས་དོན་དག་རུ་རྟོགས་པ་རུ་བྱེ་བྲག་པ་ཞིག་ཡང་སྐྱེ་རུ་བཅུག་ཨ་ནི་ངའི་སེམས་ལ་ག་རེ་འདུག་ཟེར་ལབ་ཡིན། གཅིག་བཤད་བྱུང་། ཐིག་མ་སོང་། བྱས་ཙང་ག་ཡ་དེ་འདྲའི་གཟབ་གཟབ་བྱེད་མཁན་ཡོང་གི་འདུག་ག་དེ་འདྲའི་ཅིག་མ་ཤེས་པ་ཅིག་ཤེས་མདོག་བྱེད་མཁན་འདྲ། བྱས་ཙང་ག་ངས་ཁྱེད་རང་ཚོ་ད་ཕྱི་ད་ཕྱི་དྲོ་ཅིག་ཡ་དེ་ངས་ཅིག་ལབ་སྙིང་འདོད། ཁྱེད་རང་ཚོ་ག་ཨིང་ལན་ལ་ཡ་སྔས་མ་ལོ་རྒྱུས་ཅིག་འདི་ག་ས་ཚོགས་ཁང་སྐད་གྲགས་ཆེན་པོ་དེ་ག་ས་ཨེལ་བར་ཊི། ཨེལ་བར་ཊི་ཧོལ། ཨོ། དེ་ངས་གཏམ་བཤད་བྱས་བྱས། ཡང་ཁྱེད་རང་ཚོ་དེ་གཏམ་བཤད་ཉན་ག་ཡོང་མཁན་ནང་ལ་ཡ་ཁ་ཤས་ཡིན་ནི་ཕལ་ཆེར་ཏཱ་ལའི་བླ་མ་ལ་མི་ར་ཀལ་པ་ཝར་ཡོད་རེད་བསམ་དྲན་མཁན་ཡོང་གི་རེད། དེ་ནོན་སེན་སི་རེད། དེ་ཡོད་མ་རེད། ཁྱེད་རང་ཚོ་ཁ་ཤས་ཕལ་ཡང་ཅིག་ཏཱ་ལའི་བླ་མ་ལ་ཡ་ཅིག་ཧི་ལིང་པ་ཝར་ཡོད་རེད་བསམ་དྲན་མཁན་དེ་འདྲ་ཡོད་རེད། དེ་ནོན་སེན་སི་རེད། ནོན་སེན་སི་རེད། གཞི་ནས་ཡིན་ནི་ང་ཧི་ལིང་པ་ཝར་ལ་ཡིད་ཆེས་མཁན་མེད་ཅིང་། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་གི་ཧི་ལིང་པ་ཝར་ཡོད་མཁན་བྱས་པ་ཡིན་ན་ངས་ནི་ང་བསྟེན་དགོས་ཡོད་ཟེར། ང་དེ་པགས་པ་ཟབ་རག་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་ང་བསྟེན་དགོས་ཡོད་བྱས་ཡིན། དེ་སོ། ཨོ། དེ་བྱས་ནི་ཨ་ནི། So I just expressed, you see, if there is authentic sort of person who have healing power, then I would like to show. I have some problem here, itching. So then next day, some company sent me some ointment for the itching. So that's a real blessing, real healer. So it is that. So here, ད་འདྲ། ད་ངས་ལ་བླ་མ་ཡང་སྤྱན་རས་གཟིགས་གཙོ་འཁོར་གསུམ་ཅིག་ཡོད་བསམ་པ་བྱས། སྤྱན་རས་གཟིགས་སེམས་ཉིད་ངལ་གསོ། དེ་ཡང་ད་སྐུ་ཐང་ཡོད་བསྡད་པ་ནང་བཞིན་ཅིག་ཨེ་ནི་གཡས་ལ་སྒྲོལ་མ། སྒྲོལ་ལྗང་། སེང་ལྡེང་ནགས་ཀྱི་སྒྲོལ་མ། གཡོན་ལ་ཡ་ཨེ་ནི་ཨེ་ཀ་ཛ་ཊི། ཨོ་དེ་འདྲ་ཅིག་ཡོད་བསམ་པ་བྱས། ད་དག་སྣང་འདི་ཡོང་སྟངས་ད་འདི་རེད། ཁོང་གི་ཚིགས་བཅད་ནང་ལོགས་ལ་ཡ། ད་འདི་སྐད་སྐད་མི་འདུག་ད། ག་འདྲ་ཨེ་ནི་ཕུན་འདི་མི་ཏྲ་ཛོ་ཀི་ནས་མར་ཡོང་བསྡད་པ་ཅིག་རེད་ཤག་མི་ཏྲ་ཛོ་ཀིའི་ཞལ་གཟིགས་ནས། དག་སྣང་ལ་མི་ཏྲ་ཛོ་ཀིའི་ཞལ་གཟིགས་ནས་ཨེ་ནི། གྲུབ་མཆོག་བདེ་བའི་དབང་པོ། མཁར་རྡོ་གྲུབ་མཆོག་བདེ་བའི་དབང་པོ་ལ་ཡ་ཨེ་ནི། མི་ཏྲ་ཛོ་ཀིའི་ཞལ་གཟིགས་ནས་གནང་བཞག་པ་ཅིག་དེའི་སྐུ་སྐྱེ་ཕྱི་མ་ཕྱིས་གར་དབང་པད་མ་ཤོ་ར། དགུང་ལོ་15འི་སྐབས་དང་22་པ། 22་པའི་ལོར་དག་པའི་སྣང་བ་རི་བོ་པོ་ཏ་ལའི་ཞིང་དུ་གཤེགས་ཏེ། སྤྱན་རས་གཟིགས་ཕྱི་ནང་གསང་བའི་བྱིན་རླབས་དབང་བཞི་དངོས་སུ་གསན་པའི་ལོ་རྒྱུས་ཤེལ་གྱི་ཁ་བ་གསལ་བ་ཞིག་ཡིན་ལ། དེ་ཙམ་བ། བྱས་ནས་ད་དེ་དང་པོ་དེ་འདི་ཡིན་ད། ད་སྤྱན་རས་གཟིགས་ད་འདི་ཞུས་ཚར་བྱས། ད་དེ་ལྟ་བུའི། ད་སྤྱན་རས་གཟིགས་གཙོ་འཁོར་གསུམ་གསལ་བཏབ་ནས། ད་གཙོ་འཁོར་གསུམ་གྱི་སྤྱི་བོ་ཨོཾ་མགྲིན་པ་ཨཱཿ་ཐུགས་ཀ་ཧཱུྃ་སྔོན་པོས་མཚན་པ། དེ་ནས་ནི། ཐུགས་ཀའི་ཧཱུྃ། ད་དེའི་མཐའ་སྐོར་ལ་ཕྱོགས་བཅུ་སངས་རྒྱས་བྱང་སེམས་དཔའི་ཡི་དམ་གྱི་ཚོགས་ཐམས་ཅད་ཡོད་བསམ་པ་ཅིག་བྱས། ད་ང་དེ་ད་ངས་ཡང་ད་ཞུ་ས་དེ་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ང་ཆུང་ཆུང་སྒང་ལ་ཡ་སྟག་ཕུའི་དག་སྣང་13། ཨེ་ནི། འདི་ཡང་ད་སྤྱན་རས་གཟིགས། ད་ག་ནང་བཞིན་གྱི་ཨེ་ནི་ཙིནྟ་མ་ཎི་བསྙེན་པ་ཡི་བཏང་ཡིན། ད་ག་ནང་བཞིན་གྱི་ཡང་ད་འདི། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་འདིའི་ཐོག་ནས་ངས་མ་ཎི་འབུམ་ཕལ་ཆེར་དྲུག་ཅིག་བསགས་ཡོང་ཡོད། དེ་འདྲ་རེད། ད་འདུག་སེ་བྱས། ད་དེ་འདྲ་ཡིན་དུས་ད་དེ་དགོས་པའི་དབང་གིས་ང་ཨེ་ནི་གྲུབ་ཆེན་མི་ཏྲ་ཛོ་ཀི་དང་སྤྱན་རས་གཟིགས་ཨེ་ནི་ངོ་བོ་སྤྱན་རས་གཟིགས་ཀྱི་ད་ག་ངོ་བོ་དབྱེར་མེད་པ་ཅིག་ཡིན་བསམ་པར་བྱས་བྱས། གང་ལྟར་སྤྱན་རས་གཟིགས་གཙོ་འཁོར་གསུམ་གྱི་ཐུགས་ཀྱི་བདག་བསྐྱེད་བསྒོམ་པ་ནང་བཞིན་བྱས་ཡོད་བསམ་པ་བྱས། མདུན་བསྐྱེད་ལ་ཡང་སྤྱན་རས་གཟིགས་གཙོ་འཁོར་གསུམ་གྱི་བསམ་བློ་བཏང་། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ད་གིན་ད་ཟིན་པ་རེད། ད་གིན་ཅིག་ཟིན་ཚར་རེད། ད་འདི་སྤྱན་རས་གཟིགས་གཙོ་འཁོར་གསུམ་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་དེའི་མདུན་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་འདི་ནས་སློབ་མ་བྱ་རྒྱུད་ཡན་ཆད་ཀྱི་ཐུགས་རྗེ་ཆེན་པོའི་དབང་ལྟ་བུ་ཐོབ་མྱོང་བ་ཅིག་ཡིན་ན། ད་རང་ཉིད་ཨ་ནི་སྤྱན་རས་གཟིགས་ད་གཙོ་འཁོར་གསུམ་ལ་ཡར་སྐྱེ་ཡ་བྱེད། ད་དབང་ཐོབ་མ་མྱོང་བ་ཅིག་ཡིན་ན་ཨ་ནི་སོ་སོའི་སྤྱི་བོ་ལ་ཡར་སྤྱན་རས་གཟིགས་གཙོ་འཁོར་གསུམ་པོ་དེ་གསལ་བཏབ། འདུག་སེ་ཡིན་ད། ད་འདི་ནི་ལྷ་སྐུ་བསྐྱེད་སྟངས་འདི་སྔོན་ལ་སྟོང་ཉིད་བསྒོམ། ད་གང་ཟག་དང་ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་བསམ་བློ་བཏང་། རང་ཉིད་ཀྱི་སྒང་ནས་བསམ་བློ་བཏང་ནས་གང་ཟག་གི་བདག་མེད། ད་ག་ནང་བཞིན་གྱི་བདག་གང་ལ་བརྟེན་ནས་འདོགས། གང་ལ་བརྟེན་ནས་བཏགས་པའི་ཨེ་ནི་གཞི་ ཕུང་སོགས་ཀྱི་ཆོས་དེའི་དེ། ཕུང་སོགས་ཀྱིས་བསྡུས་པའི་མདོར་ན་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལོ། ཨེ་ནི། རང་བཞིན་གྱིས་མ་གྲུབ་པ་ཡིན། ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་བསམ་པ་བྱེད་ཀྱི། བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་ཞིག་ཡིན་བསམ་པ་བྱས་བྱས། རེད་པ། འོ་སྣང་ཙམ་དེ་ཡིས་མ་ཚིམ་པར་དཔྱད་ན་རྙེད་རྒྱུ་མེད་བསྡད་པ་ཅིག་གིས། ཨེ་ནི་ང་ཚོ་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་གྲུབ་པ་མེད་བསམ་པ་ཅིག་གིས་བསམ་བློ་ཞིག་བཏང་། འོ་དེ་འདྲ་འདྲ་བའི་ད་སྟོང་ཉིད་ངེས་པའི་བློ་དེ་ཉིད་ཨེ་ནི་ལྷ་སྐུའི་རྣམ་པ་ལ་ཡར་སྐྱེ་ཡ་ཡིན་ད། ཧྲཱིཿ་བཛྲ་གོ་ཧ་ཡང་གྲཱི་བ་ཀུ་ལུ་ཀུ་ལུ་ཧཱུྃ་བྷྱཿ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སློབ་མ་རྣམས་མི་དམིགས་པའི་སྟོང་པ་ཉིད་དུ་གྱུར། འོ་ད་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར། དེ་བཞིན་ཁམས་ནི་རེ་རེར་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། ཅེས་གསུངས་པ་ནང་བཞིན། ད་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ། ཨེ་ནི། ལྟོས་མེད་རང་དབང་གིས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས། དེ་འདྲ་ཡིན་དུས་རང་གི་བློ་ལ་ཕྱི་ནང་གི་ཆོས་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་ཞིག་སྣང་འདུག་སྣང་ཡོང་གི་འདུག་སྟེ། འོ་ད་སྣང་བ་ལྟར་དུ་མ་གྲུབ་པ་ཡིན་བསམ་པ་ཅིག་གིས་ཨེ་ནི་སྟོང་སང་གི་ངེས་པ་ཅིག་དྲངས། དེ་འདྲའི་གི་ད་སྟོང་ཉིད་ངེས་པའི་བློ་དེ་ཨེ་ནི་སྟོང་པའི་ངང་ལས་པཾ་ལས་པདྨ་དཀར་པོ་གསུམ་གྱི་སྟེང་དུ་ཟླ་གདན་ལ་ཨེ་ནི། དབུས་སུ་སྤྱན་རས་གཟིགས་སེམས་ཉིད། སེམས་ཉིད་ངལ་གསོའི་ངོ་བོ་ཡི་གེ་ཧྲཱིཿ་ཡི་དཀར་པོ་གཡས་སུ་ཏཱཾ་ལྗང་གུ། གཡོན་དུ་ཧཱུྃ་མཐིང་ག་དང་བཅས་པ། དེ་ལས་འོད་ཟེར་འཕྲོས་མདུན་གཉིས་བཅས་མདུན་ཡོངས་སུ་གྱུར་པ་ལས་དབུས་སུ་འཕགས་པ་སྤྱན་རས་གཟིགས་སེམས་ཉིད་ངལ་གསོ་ཞལ་གཅིག་ཕྱག་གཉིས་པ། ཕྱག་གཡས་ཨེ་ནི་ཤེལ་དཀར་གྱི་ཕྲེང་བ་འདྲེན། གཡོན་པ་ཨེ་ནི་སྐུ་རྒྱབ་ཏུ་གདན་ལ་བརྟེན་པ། དེ་ནས་ཨེ་ནི་པདྨ་དཀར་པོ་འཛིན་བཞུགས་མཁན་དེ་འདྲ་ཞིག་རེད། ད་དེ་ནས་ཨེ་ནི་དེ་གཡོན། དེ་ཡི་གཡས་སུ་སྒྲོལ་མ་ལྗང་སྔོན། ཞལ་གཅིག་ཕྱག་གཉིས་པ། གཡས་མཆོག་སྦྱིན་དང་གཡོན་འཇིགས་སེལ་གྱི་ཡོད་དེ་ངས་ཕྱག་རྒྱ་ཅན། གཡོན་དུ་རལ་གཅིག་མ་ནག་མོ་གྲི་ཐུང་འཛིན་པ་ཁྲོ་མོའི་ཉམས་ལྡན། འོ་དེ་འདྲ་ཅིག་བསྐྱེད། ད་དེ་ནས་ཐོག་མར་ཨེ་ནི་སྐུ་ཡི་བྱིན་རླབས་ཞུ་བའི་དོན་དུ་ད་སྐུ་ཡི་བྱིན་རླབས་མཛད་རོགས་གནང་ཟེར་གྱི་རེད། ད་འདི་ཡི་རྗེས་ཟློས་ད་ལན་གསུམ་མ་གོ་བྱས། འདི་ཡི་རྗེས་ཟློས་མཛད་པར་ཞུ། ངན་སོང་ཀུན་ལས་བདག་སྒྲོལ་ཕྱིར། དམ་ཚིག་མ་ལུས་བསྲུང་ལགས་ན། བླ་མ་ཐུགས་རྗེ་ཆེན་པོ་ཡིས། སྐུ་ཡི་བྱིན་རླབས་མཛད་དུ་གསོལ། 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 དེ་ནས་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ཐུགས་ཀར་ཕོག། ཐུགས་རྒྱུད་བསྐུལ། ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕོག་པས་དེ་རྣམས་ཀྱི་སྐུ་ཡི་བྱིན་རླབས་ཐམས་ཅད་འཕགས་པ་སྤྱན་རས་གཟིགས། སྐུ་མདོག་དཀར་པོ་མཆེ་བ་རི་རབ་ཙམ་དང་ཆུང་བ་ཡུངས་འབྲུ་ཙམ་དཔག་ཏུ་མེད་པ། ད་ག་ནང་བཞིན་གྱི་ཨོཾ་ཡིག་དཀར་པོའི་རྣམ་པ་དཔག་ཏུ་མེད་པ་ཚུར་བྱུང་སྟེ་སློབ་མ་རྣམས་ལ་མར་ཐིམ་བྱས། ཨེ་ནི། ཐིམ་ནས་ཨེ་ནི་རང་གི་ཨེ་ནི་རང་ཉིད་ད་ལྷར་གསལ་བའམ་ཡང་ན་སྤྱི་བོ་ལ་ཡང་སྤྱན་རས་གཟིགས་གསལ་བཏབ་བྱས་པས་ཨེ་ནི། སྤྱི་བོའི་ཨོཾ་ལས་བདུད་རྩིའི་རྒྱུན་བྱུང་ནས་ཨེ་ནི་རང་གི་ཅིག་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་ལ་དག་སོང་སྙམ་པ། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་བྱིན་རླབས་ཨེ་ནི་རང་ལ་ཐོབ་སོང་སྙམ་པ་གནང་ཤོག་ཨ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཀཱ་ཡ་ཨ་ཏི་ཏྲ་ན་ཨ་བྷི་ཥ་ཡ་ཨ་བྷི་ཥ་ཡ་ཨོཾ། ཨཱརྱ་ལོ་ཀེ་ཤྭ་ར། ཀཱ་ཡ་ཨ་ཏི་ཏྲ་ན་ཨ་བྷི་ཥ་ཡ་ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཀཱ་ཡ་ཨ་ཏི་ཏྲ་ན་ཨ་བྷི་ཥ་ཡ་ཨ་ཨ་ཨ། ད་དེ་ནས་གསུང་གི་བྱིན་རླབས་ཀྱི་དོན་དུ་འདི་ཡི་རྗེས་ཟློས་མཛད་པར་ཞུ། ངན་སོང་ཀུན་ལས་བདག་སྒྲོལ་ཕྱིར། དམ་ཚིག་མ་ལུས་བསྲུང་ལགས་ན། བླ་མ་ཐུགས་རྗེ་ཆེན་པོ་ཡིས། གསུང་གི་བྱིན་རླབས་མཛད་དུ་གསོལ། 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 ཡ་ད་དེ་ལྟར་ཡིན་ནི་ཡང་གསོལ་བ་བཏབ་པའི་རྐྱེན་གྱིས། བླ་མ་དང་མདུན་བསྐྱེད་ཀྱི་ཨེ་ནི་ཐུགས་ཀ་ནས་འོད་ཟེར་དཔག་ཏུ་མེད་པ་བྱུང་། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་ཕོག། དེ་རྣམས་ཀྱི་གསུང་གི་བྱིན་རླབས་ཐམས་ཅད་སྤྱན་རས་གཟིགས་སྐུ་མདོག་དམར་པོ། ཨེ་ནི་ཆེ་ཆུང་སྣ་ཚོགས་པ་དང་། ཨེ་ནི་གསུང་གི་ས་བོན་ཨེ་ནི་ཡིག་འབྲུ་ཨ་ཡི་རྣམ་པ་དཔག་ཏུ་མེད་པ་ཚུར་བྱུང་སྟེ་སློབ་མ་རྣམས་ཀྱི་མགྲིན་པར་ཐིམ། ཨེ་ནི་ངག་གི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དག། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གསུང་གི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་མ་ཎི་པདྨེ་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 ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཝརྒ་ཨ་ཏི་ཏྲ་ན་ཨ་བྷི་ཥ་ཡ་ཨ་ཨ་ཨ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཝརྒ་ཨ་ཏི་ཏྲ་ན་ཨ་བྷི་ཥ་ཡ་ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཝརྒ་ཨ་ཏི་ཏྲ་ན་ཨ་བྷི་ཥ་ཡ་ཨ་ཨ་ཨ། ད་དེ་ནས་ཐུགས་ཀྱི་བྱིན་རླབས་ཀྱི་དོན་དུ་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛོད། ངན་སོང་ཀུན་ལས་བདག་སྒྲོལ་ཕྱིར། དམ་ཚིག་མ་ལུས་བསྲུང་ལགས་ན། བླ་མ་ཐུགས་རྗེ་ཆེན་པོ་ཡིས། ཐུགས་ཀྱི་བྱིན་རླབས་མཛད་དུ་གསོལ། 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 ཡང་སློབ་མ་རྣམས་ཀྱིས་ཨེ་ནི་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས་བླ་མ་སྤྱན་རས་གཟིགས་དང་མདུན་བསྐྱེད་སྤྱན་རས་གཟིགས་སུ་གསལ་བའི་ཐུགས་ཀའི་ ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཨེ་ནི་ཐུགས་ཀྱི་བྱིན་རླབས་མ་ལུས་པ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མདོག་སྔོན་པོ་ཆེ་ཆུང་སྣ་ཚོགས་པ་དང་ཨེ་ནི། ས་བོན་ཨེ་ནི་ཧཱུྃ་ཡིག་གི་རྣམ་པ་དཔག་ཏུ་མེད་པ་ཚུར་བྱུང་སྟེ། བྱུང་སྟེ། ཨེ་ནི་ཁྱེད་རང་སློབ་མ་རྣམས་ལ་མར་སློབ་མའི་སྙིང་གར་མར་ཐིམ་པའི་རྐྱེན་གྱིས་ཨེ་ནི། བདུད་རྩིའི་རྒྱུན་བྱུང་ནས་ཚེ་འཁོར་བ་ཐོག་མེད་ནས་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་དག་སོང་སྙམ་པ་དང་། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་བྱིན་རླབས་སྤྱི་དང་ལྷག་པར་སྙིང་རྗེ་ཆེན་པོའི་ད་ཡོན་ཏན་ཨེ་ནི་རང་གི་རྒྱུད་ལ་ཞུགས་ནས་རང་གི་རྒྱུད་དེ་ཨེ་ནི་ཕར་རྒྱུད་ཞི་ཞིང་དུལ་བ་པའི་སྙིང་རྗེའི་གཞན་དབང་དུ་གྱུར་སོང་སྙམ་པ་གནང་ཤོག་ཨ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཙིཏྟ་ཨ་ཏི་ཤྭ་ན་ཨམ་བེ་ཤ་ཡ། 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 ད་དེ་ཨེ་ནི་ཐུགས་ཀྱི་བྱིན་རླབས་དེ་སོང་། ད་དེའི་རྗེས་ལ་ཡང་སྐུ་གསུང་ཐུགས་ཐུན་མོང་གི་ད་བྱིན་རླབས། ཞུ་བའི་དོན་དུ་འདི་ཡི་རྗེས་ཟློས་མཛད་པར་ཞུ། ངན་སོང་ཀུན་ལས་བདག་སྒྲོལ་ཕྱིར། དམ་ཚིག་མ་ལུས་བསྲུང་གནང་རྣམས། བླ་མ་ཐུགས་རྗེ་ཆེན་པོ་ཡིས། བྱིན་རླབས་ཐམས་ཅད་སྩལ་དུ་གསོལ། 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 འོ་ད་དེ་ལྟར་གསོལ་བ་བཏབ་པས་བླ་མ་དང་མདུན་བསྐྱེད་ཀྱི་ཐུགས་རྒྱུད་བསྐུལ། ཨེ་ནི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པའི་བྱིན་རླབས་ཐམས་ཅད་སྤྱན་རས་གཟིགས་སྐུ་མདོག་སྣ་ཚོགས་པ། ཨེ་ནི་ཆེ་ཆུང་སྣ་ཚོགས་པ་དཔག་ཏུ་མེད་པ་ཚུར་བྱུང་། ད་ག་ནང་བཞིན་གྱི་ཨེ་ནི་ས་བོན་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཟེར་ཡག་གི་ཨེ་ནི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ཨེ་ནི་ད་ས་བོན་སྔགས་ཟེར་བ་རེད་པས། སྔགས་དང་། དེ་ནས་དབྱངས་གསལ་ཡི་གེ་རྣམས་དཔག་ཏུ་མེད་པ་ཚུར་བྱུང་སྟེ། སློབ་མ་རྣམས་ལ་སློབ་མའི་གནས་གསུམ་དུ་ཐིམ་པ་ལ་བརྟེན་ནས་ཨེ་ནི་ལུས་ངག་ཡིད་གསུམ་གྱི་པའི་སྒྲིབ་པ་བག་ཆགས་དང་བཅས་པ་སྦྱངས། མཐར་ད་གིན་ཞུ་ཡག་གི་གསང་གསུམ་དབྱེར་མི་ཕྱེད་པ། དེ་ལུས་ངག་ཡིད་གསུམ་ཤིན་ཏུ་ཕྲ་བ་དེ་ལ་བྱིན་རླབས་ཞུགས་ནས་ལུས་ངག་ཡིད་གསུམ་ཤིན་ཏུ་ཕྲ་བ་དེ་ཉིད་སྒྲིབ་བྲལ་དུ་གྱུར་ནས་མཐར་ཨེ་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་ཨེ་ནི་སྐུ་གསུང་ཐུགས་སུ་དབྱེར་མི་ཕྱེད་པར་འགྱུར་ཡག་གི་ཨེ་ནི་བྱིན་རླབས་ཐོབ་སོང་སྙམ་པ་སྐལ་བ་ཅན་དུ་གྱུར་སོང་སྙམ་པ་གནང་ཤོག་ཨ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་སརྦ་ཨ་ཏི་ཊ་ན་ཨམ་བེ་ཤ་ཡ། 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 དེའི་བྱིན་རླབས་མ་ལུས་པ་ཐོབ། ད་དེ་ནས། འོ་ད་དེ་ནས་ནི་ཡིན་པ་རེད་ད། གཏོར་བུང་སྦྱོར་བ། དེ་ནས་ནི་ངས་ད་གཏོར་མ་དེ་འདུག་ཁྱེད་རང་ཚོ་དབུ་ཐོག་ལ་མར་འདུག་བཞག་བཞག་པའི་སྟངས་ཀ་རུ་བྱེད་བྱེད་ཡོད་དུས་ཙ་ནས་ཨེ་ནི། འོ་དེ་བཞག་ནས་ཨེ་ནི། སྤྱན་རས་གཟིགས་གཙོ་འཁོར་གསུམ་ལ་ཡང་ངས་གསོལ་བ་བཏབ། གསོལ་བ་བཏབ་པའི་རྐྱེན་གྱིས་ཨེ་ནི་ད་བ་དེ་རྩ་བརྒྱུད་ཀྱི་བླ་མ་བ་ཐམས་ཅད་ལ་བ་ཐོ་བརྩེགས་སུ་བ་གསལ་ནས་ཨེ་ནི་བ་དེ་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱི་མཚན་ནས་སྨོས་ནས་གསོལ་བ་བཏབ་པའི་རྐྱེན་གྱིས་བླ་མ་རྣམས་གཅིག་ལ་གཅིག་ཐིམ། མཐར་སྤྱན་རས་གཟིགས་གཙོ་འཁོར་གསུམ་པོ་དེ་ལ་ཐིམ། དེ་ཉིད་ཨེ་ནི་སློབ་མ་རང་རང་ལ་མར་སྤྱན་རས་གཟིགས་གཙོ་འཁོར་གསུམ་པོ་རེ་རེ་མར་ཐིམ་བྱས། དེ་སོང་བ། ཨེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། འདིའི་བརྒྱུད་པ་འོ་ད་དེ་འདྲ་ཅིག་འདྲ། ཡ། མགོན་པོ་ཐུགས་རྗེ་ཆེན་པོ་དང་ནི་ཕྱོགས་ཀྱི་དབུ་ཕྱོགས་མི་ཏྲ་ཛོ་ཀི་མི་གང་བ་པདྨ་ཤྭ་ར། གང་བ་པདྨ་ཤྭ་ར་ར་སྐུ་ཆེན་བློ་བཟང་བསྟན་པའི་དངོས་གྲུབ་ར་སྐུ་ཆེན་བློ་བཟང་བྱམས་པ་བསྟན་པའི་མདོ་སྨད་བྱམས་མཁན་ཟུར་བཟོད་པ་རྒྱ་མཚོ་སྟག་ཚང་ཡོན་ཏན་དགེ་འདུན་རྒྱ་མཚོ། ཡོངས་འཛིན་ལྷོ་སྤྲུལ་རྡོ་རྗེ་འཆང་ངག་དབང་མཁྱེན་རབ། བསྟན་པའི་དབང་ཕྱུག་དཔལ་བཟང་པོ། ཉེ་བར་བསྡུས་པའི་དྲིན་ཅན་རྩ་བའི་བླ་མ་རྗེ་བཙུན་ངག་དབང་བསོད་ནམས་མཐུ་སྟོབས་བསྟན་པའི་ཉི་ཟླ་དཔལ་བཟང་པོའི་ཞལ་སྔ་ནས་ཀྱི་བར་གྱི་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག། ཕྱོགས་བཅུའི་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་ཡི་དམ་སངས་རྒྱས་རྗེ་བཙུན་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག། རྡོ་རྗེ་སློབ་མ་འདི་རྣམས་ཀྱིས་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སྟེ་རྡོ་རྗེ་འཆང་གི་གོ་འཕང་ཚེ་འདི་ཉིད་ལ་ངེས་པར་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། གུ་རུ་མི་ཏྲ་ཛོ་ཀི་དང་དབྱེར་མེད་དཔལ་ལྡན། དབྱེར་མེད་དཔལ་ལྡན་འཇིག་རྟེན་དབང་། མགོན་པོས་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག། ཨོཾ་མ་ཎི་པདྨེ་ཧཱུྃ། འཇིགས་བརྒྱད་མ་ལུས་སེལ་མཛད་ཅིང་། འགྲོ་དྲུག་སྡུག་བསྔལ་སྒྲོལ་མཛད་མ། ཇོ་མོས་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག། ཨོཾ་ཨཱརྱ་ཏཱ་རེ་ཏམ་སྭཱ་ཧཱ། དུས་གསུམ་རྒྱལ་བ་དགྱེས་པའི་ཡུམ། བདེ་ཆེན་ཡེ་ཤེས་གཏེར་གྱུར་པ། ཇོ་མོས་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག། ཨོཾ་ཨེ་ཀ་ཛཱ་ཏི་ཧཱུྃ་སྭཱ་ཧཱ། འོ་ཡ། ཛཿཧཱུྃ་བཾ་ཛཿཧཱུྃ་བཾ་ཛཿཧཱུྃ་བཾ་ཛཿཧཱུྃ་བཾ། ཧོ། ཏི་ཏྲ་བཛྲ་ཏི་ཏྲ་བཛྲ་ཏི་ཏྲ་བཛྲ་ཏི་ཏྲ་བཛྲ། ད་དེའི་རྗེས་ལ་ཡང་བཟླས་ལུང་བྱ་དེ་ཡིན་པ་རེད། ད་སློབ་མ་རྣམས་སྤྱན་རས་གཟིགས་སུ་གསལ་བའམ་ཡང་ན་སྤྱི་བོ་ལ་ཡང་སྤྱན་རས་གཟིགས་མཛོད་ཁང་གསུམ་གསལ་བཏབ་ནས་ཡོད་པ་དེ་ལས་ད་རེད་ད། སོ་སོ་སྤྱན་རས་གཟིགས་སུ་གསལ་ནས་ཡོད་པ་ཡིན་ན་སྙིང་ག་ལ་ཡང་སྔགས་འཁོར་དེ་རྗེས་ཟློས་བྱེད་པའི་ཁ་ཐུག་ལ་བླ་མའི་ཞལ་ནས་མར་སྔགས་འཁོར་བྱུང་ནས་སྔགས་འཁོར་འཁོད་པའི་མོས་པ་བྱས་བྱས། ད་དེ་མེད་ན། ད་མི་ད་འགྲིག་མི་འགྲོ། ཨ་ནི་ད་གང་ལྟར་སྤྱི་བོ་ལ་ཡ། བླ་མ་ཙོང་ཁ་ས་སྤྱན་རས་གཟིགས་མཛོད་ཁང་གསུམ་པོ་དེ་གསལ་བཏབ། ཨ་ནི་དེ་ནས་མར་བཟླས་ལུང་བྱས་ཡོང་དུས་ཙ་ནས་ཡས་ནས་མར་བདུད་རྩིའི་རྒྱུན་བྱུང་ནས་ཨ་ནི་རང་གི་སྙིང་ག་ལ་ཡ་སྔགས་འཁོར་དང་པོས་འཁོད། གཉིས་པས་དབྱེར་མེད་དུ་གྱུར། གསུམ་པས་བརྟན་པར་བྱས་ཏེ་སྔགས་ཀྱི་ཆོས་རྣམས་མ་ལུས་པ་ཐོབ་བྱུང་ནས་མོས་པ་དང་བཅས་ཏེ་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཨཱརྱ་ཏེ་རེ་ཏམ་སྭཱ་ཧཱ། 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 ཨོཾ་ཨེ་ཀ་ཛ་ཏི་ཧཱུྃ་སྭཱ་ཧཱ། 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 ད་དེ་གི་བཟླས་ལུང་འདི་ཟིན་པ་བྱས། ད་དེ་ཡན་ཆད་ཀྱི། ཆུ་མིག་འདི་ལ་དེ་ལ་འདི་ལ་འགོད་པར་མཛད་དུ་གསོལ། ཨོཾ་སུ་པྲ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། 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 འོ་ད་གྲུབ་སོང་ད། ད་དེ་མི་དག་སྣང་བྱུང་བའི་ཁ་ཐུག་རྩ་ཚིག་དེ་འདུག་བ། དེ་ཡིས་མཚམས་མེད་ལྔ་སྤྱད་ཅིང་། ཇི་ལྟར་སྡིག་པ་ཅི་བསགས་ཀྱང་། བྱིན་རླབས་ལན་རེ་ཐོབ་པ་ཡིས། སྐྱེ་བ་རེ་རེ་ངན་སོང་ལྡོག་ཟེར་ནས། ད་ཁོ་རྩ་ཚིག་ནང་ལ་བས་ད་མི་ལྷག་པའི་ལྷ་ཡིས་བས་དངོས་སུ་བས་ཞལ་བཞེས་གནང་ནས་བས་དམ་ཚིག་ད་གཙོ་བོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨེ་ནི་དད་མོས་དེ་ཡག་པོ་ཅིག་ཡོད་པ་ཡིན་ན་བྱིན་རླབས་ལན་རེ་ཐོབ་པས་ཨེ་ནི་སྐྱེ་བ་ཕྱི་མ་དེ་མི་ལུས་ཐོབ་ཡ་ཐག་ཆོད་པ་སོང་བ་ཡིན་པ་རེད། དེ་འདྲ་འདུག་བ། འོ་དེ་འདྲ་ཅིག་རེད་ཤག་ཨེ་ནི་གཞན་གང་མི་འདུག་འོ་དེ་ཡིན་ཅིག་གི་ངན་སོང་ཀུན་རིག་ན་ཚར་བྱས།